སོ། དེ་ནི། ངའི་དྲ་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་གི་ཡོད། དེ་ནི་རྣམ་པ་ཚོ་ལ་ཡང་ད་དེ་རིང་ཡང་ང་ཚོ་གཟའ་པ་སངས་ཀྱི་འཕྲོད་བསྟེན་གྱི་ཉིན་མོ་དེ་ལ་ཡང་དེ་ནི་འཕྲོད་བསྟེན་སྐོར་ཕྲ་ལ་ཕྲན་བུ་ཅིག་དེ་ནི་མར་ཞུ་དགོས་བསམ་ནས་བཅར་བསྡད་ཡོད། དེ་ནི་རྣམ་པ་ཚོ་དེ་འདྲ་སྒྲ་དེ་གོ་གི་འདུག་གས། ཁྱེད་རང་ཚོ་ང་ལ་དེ་གསན་གྱི་འདུག་གས། གསན་གྱི་འདུག་གས། གསན་གྱི་འདུག་གས། གསན་གྱི་འདུག་ན་ཅིག་གསན་གྱི་འདུག་གསུངས་བཞག་ན། ཡེས་གསུངས་ན་རེད། ཅིག་གསུངས་བཞག་རོགས་གནང་། ག་རུ་ག་རུ་ཡང་མི་ཁྱོན་ནས་མ་ཁེབས་བྱས་རང་གིས་བཤད་དེ་ཡ་དེ་འདྲ་ཆགས་བསྡད་ཀྱི་འདུག་ཨ། འོ་དེ་བཞིན་དུ་གསན་གྱི་འདུག་གས། རྣམ་པ་ཚོ་དེ་ཡེས་གསུངས་ན་རེད། ཡང་ན་འདུག་གསུངས་ན་ཅིག་བྲིས་བཞག་རོགས་གནང་། འོ་ལགས་སོ། ད་དེ་རིང་ང་ཚོ་འདི་ཡིན། གཟའ་པ་སངས་ཀྱི་འཕྲོད་བསྟེན་གྱི་ཉིན་མོ་དེ། གསན་གྱི་འདུག་གས་རྣམ་པ་ཚོ། ཅིག་གསུངས་ཤོག་རོགས་གནང་། དེ་ནས་ད་གསན་གྱི་ཡོད་རེ་བ་ཡོད་ཞུ་བ། འོ་ཡ། ད་གསན་གྱི་ཡོད་པའི་རེ་བ་རང་བྱས་ནས་ཞུས་བཞག་གིན་ད། རྣམ་པ་ཚོ་ལ་ཡ་ཐོག་མར་འདི་ངས་ཞུ་ཡ་ཡིན། ཐོག་མར་འདི་ལ་ཡ། ད་རིང་གཟའ་པ་སངས་འདི་ལ་ཡ་དམིགས་བསལ་གྱི་བརྗོད་གཞི་ག་རེ་ཟེར་དགོས་རེད། ཅིག་གང་མེད་པ་བྱས་ང་ཚོ་བགྲོ་གླེང་ཟེར་ནའི་རེད། ཡང་ན་མིན་ན་དྲི་བ་དྲིས་ལན་གྱི་ཐོག་ནས་ཞུས་བཞག་ན་དེ་འདྲ་བསམ་བྱུང་། སྤྱིར་བཏང་མང་ཆེ་དྲི་བ་དྲིས་ལན་གྱི་རིགས་དེ་ད་ཅིག་རྣམ་པ་ཚོ་ལ་ཡ་མགོ་ཚོས་དགོས་ཡ་དང་ཧ་གོ་དགོས་ཡ་རིགས་དེ་ཅིག་ག་རེ་ཟེར་དགོས་རེད། ཕན་ཐོགས་ཆེ་རུ་བྱུང་འདུག་སྐབས་རེ་སྐབས་རེ་ཡང་འདི་འདྲ་ང་ཚོ་འདི་འདྲ་མ་ཅིག་བཤད་དེ་ཨ་ནི་ཕ་གི་ལ་གོ་ཡ་དེ་མེད་པ་ཡིན་ན། འདི་ཞུ་ཡ་ཡིན། ད་ཁ་སང་ང་ཚོ་བགྲོ་གླེང་བཤད་པའི་ནང་ལ་ཡ། བགྲོ་གླེང་བྱས་པའི་ནང་ལ་ཡ་ད་ང་ཚོ་འཕྲོད་བསྟེན་གྱི་སྐོར་ད་སྣ་རུ་སྤུ་ཚོགས་རབ་དང་རིམ་པ་མང་པོ་ཅིག་བྱུང་བ་རེད། ད་དེ་རིང་ངས་རྣམ་པ་ཚོའི་དྲི་བ་དེ་འདྲ་ཡོད་པ་ཡིན་ན། ཨ་ནི་དྲི་བ་དེ་འདྲ་ལེན་འདོད་ཅིག་བྱུང་། དེ་སྔོན་བཤད་ཚར་བ་རེད། ཡང་མ་བཤད་པ་རེད། ཡང་ན་ཅིག་བོད་ཀྱི་གསོ་བ་རིག་པའི་ཐོག་ནས་རེད། ནད་དང་ན་ཚའི་སྐོར་ནས་རེད། དེ་འདྲ་གི་ཐོག་ལ་ཡང་དྲི་བ་དང་དེ་འདྲ་ཡོད་པ་ཡིན་ན། ཨ་ནི་དྲི་བ་དྲིས་ལན་འདྲ་བོ་ཅིག་བྱས་བསྡད་ན་བསམ་དེ་འདྲ་བསམ་བྱུང་། ད་བྱས་ཙང་སྔོན་ལ་དེ་འདྲ་མི་སླེབས་མི་འདུག་བ། མང་པོ་ཅིག་སླེབས་མི་འདུག་བ། བྱས་ཙང་སྔོན་ལ་ངས་བརྗོད་གཞི་འདྲ་བོ་བྱས་ནས་ཅིག་དེ་འདྲ་མར་ཞུས་བཞག་ན། ཨ་ནི་ཞུ་གི་ཞུ་གི་བྱས། ཨ་ནི་དྲི་བ་ཡོད་ན་ཡིན་གཅིག་མིན་གཅིག་བཏང་བཞག་རོགས་གནང་། འོ་དེ་ལ་རེད་བ། དྲི་བ་དེའི་ནང་ལ་ཡི་གེ་བོད་ཡིག་དབྱིན་ཇི་ག་རེ་བྲིས་པ་ཡིན་ན་འགྲིག་གི་རེད། བྲིས་རོགས་གནང་ཟེར་ནས་ཞུ་ཡ་བྱས། ད་ཁ་སང་ང་ཚོ་བགྲོ་གླེང་བྱེད་པའི་ཁ་ཐུག་ལ་ཡ། ལན་རྒྱབ་མ་ཐུབ་པ་ཟེར་ནའི་རེད། ལན་རྒྱབ་རྒྱུ་མ་བྱུང་བ་ག་རེ་བྱུང་ཡིན་ན་དེ་ངས་བསམ་བློ་ཞིག་བཏང་བྱས་ཅིག་ཞུ་གི་ཡིན། ཐོག་མར། ཁ་སང་ང་ཚོ་དེ་རེད། སྐེད་པའི་ན་ཚ་དང་མཁལ་མའི་ན་ཚ་དང་བྲང་གཞིའི་ན་ཚ་དང་དེ་འདྲ་འབྲེལ་བ་ཡོད་པའི་སྐོར་ལ་ཞུས་པ་རེད་པ། སྐེད་པའི་གི་ན་ཚ་ལ་ཡ་ད་དབྱེ་བ་དང་མ་སོང་ནས་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། སྐེད་པ་ན་མཁན་གྱི་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། ང་རང་ཚོ་བོད་རིགས་ཀྱི་ནང་ལ་ཡོད་བསྡད་པ་རེད། བོད་རིགས་མ་ཡིན་པའི་ནང་ལ་ཡོད་བསྡད་པ་རེད། ལས་ཀ་དང་འབྲེལ་བ་ཡོད་པའི་ཐོག་ནས་སྐེད་པ་ན་མཁན་གྱི་ཡོད་བསྡད་པ་རེད། ཁ་ཤས་ཡང་བྲང་གཞི་གི་ན་ཚའི་རྐྱེན་བྱས་བྱས་སྐེད་པ་ན་མཁན་གྱི་ཡོད་བསྡད་པ་རེད། ཁ་ཤས་ཡང་མཁལ་མའི་གི་ནུས་པ་ཤོར་ནས་ཡང་སྐེད་པ་ན་མཁན་གྱི་དེ་འདྲ་ཡོད་བསྡད་པ་རེད། ད་སྐེད་པ་ན་མཁན་ལ་ཡང་རིགས་མང་པོ་ཅིག་ཡོད་རེད། ཁ་སང་ངས་ཞུས་པ་ཡིན་པ། འོ་དེ་རེད། ད་དེ་ན་དེ་ད་རེས་ངས་དེ་སའི་ཡ་ཊི་ཀ་ཟེར་ཡག་གི་ན་ཚ་ཅིག་ཡོད་རེད། དེའི་སྐོར་ལ་ཡང་རོབ་ཙམ་ཅིག་ཞུས་བཞག་ཡིན། སའི་ཡ་ཊི་ཀ་དེ་ད་ག་སོང་ན་ང་ཚོ་དེ་ན་མཁན་གྱི་མང་པོ་ཞེ་པོ་ཅིག་འདུག་བ། མང་པོ་ཞེ་པོ་ཅིག་འདུག་དེ་ན་མཁན་གྱི་རྒྱུ་མཚན་འདྲ་པོ་དེ་ག་རེ་ཞུས་པ་ཡིན་ན། ཨ་ནི་ང་ཚོ་དེ་རེད་པ། ག་རེ་ཟེར་ད། ལས་ཀ་དང་འབྲེལ་བ་ཡོད་པའི་ཐོག་ནས། ལྷག་པར་དུ་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ། ད་ང་ཚོ་ད་ལྟ་ནིའུ་ཡོག་ལ་ཡིན་ནའི་དེ་ཧོ་ཊེལ་ལ་ལས་ཀ་བྱེད་བསྡད་མཁན་རེད། ཨུ་བར་ཌ་རའི་བར་ཟེར་གྱི་རེད་པ། ཨུ་བར་ཌ་རའི་བར་དེ་འདྲ་ཡིན་ནའི་རེད། ཊེག་སི་ཌ་རའི་བར་ཡིན་ནའི་རེད། དེ་འདྲ་རེད། ཡང་ནེ་ནི་བེ་བི་སི་ཊར་སྤུ་གུ་ལྟ་བསྡད་མཁན་ཡིན་པ་ཡིན་ནའི་དེ་འདྲ་དེ་བཞིན་སྐེད་པ་གི་རྩ་འཆུས་བསྡད་པ་དང་སྐེད་པ་ནད་པ་ཆགས་བསྡད་མཁན། དཔུང་པ་ནད་པ་ཆགས་བསྡད་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། དེ་འདྲ་ལ་ཡང་ངས་ཅིག་རྒྱུན་ལྡན་གྱི་ཤེས་བྱ་འདྲ་པོ་ཅིག་ཞུས་བཞག་ན་ཕན་ཐོགས་ཡོད་མེད་འགྲོ་བསམ་བསམ་འདྲ་པོ་དེ་འདྲ་བསམ་བྱུང་། འདི་ང་འདི་ལ་ཡང་ནམ་རྒྱུན་བསྟན་བསྡད་མཁན་མང་པོ་ཡོང་གི་ཡོད་རེད། ཨེམ་ཆི་ལགས་སྐེད་པ་རྩ་འཆུས་སོང་། སྐེད་པ་ན་གི་འདུག་ཟེར་དེ་ངས། ད་དེ་ང་ཚོས་འདི་ལ་ཡང་སྨན་བཅོས་དུ་མ་སོང་ནས་སྨན་བཅོས་དེ་ནམ་རྒྱུན་བྱས་པའི་བརྒྱུད་རིམ་གྱི་ནང་ལ་ཡང་ད་ཅིག་སྨན་བཅོས་དུ་མ་སོང་ནས་ཏོག་ཙམ་ཡག་པོ་འདྲ་པོ་ཅིག་བྱེད་ཐུབ་ཀྱི་ཡོད་རེད། ང་ཚོ་འདི་ལ་ཡང་ད་ན་ཚ་ཁ་ཤས་སྐེད་པ་ནད་པ་དེ་འདྲ་ཅིག་ལོ་གསུམ་བཞི་ལྔ་དེ་འདྲ་ཕྱིན་སོང་། རྩ་བ་ཉིད་ནས་དྲག་གི་མི་འདུག་ཟེར་ལབ་བསྡད་མཁན་དེ་འདྲ་ཡང་ང་ཚོ་འདིར་ཡོང་རྗེས་སྨན་བཅོས་བྱས་ནས་དྲག་བསྡད་པ་དེ་འདྲ་མང་པོ་བྱུང་ཡོད་རེད། ད་འདི་འདི་རེད། ག་རེ་ཟེར། སོ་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 གི་ཉམས་མྱོང་དང་འབྲེལ་བ་ཡོད་པའི་གི་ཐོག་ནས་རེད་པ། དམིགས་བསལ་ལ་ཡང་དམིགས་བསལ་གྱི་དེ་འདྲ་སའི་ཡ་ཊིག་ནར་ཝི་ཟེར་ཡག་གི་དཀའ་ངལ་ཅིག་ཡོད་རེད་པ། སའི་ཡ་ཊི་ཀ་ཟེར་ཡག་སྐེད་པ་གི་རྩ་བཙིར་རེད། མཁལ་རྩ་འཆུས་པ་ཟེར་ནའི་རེད། ཡང་ན་སྐེད་པའི་གི་རྩ་མནན་པ་ཟེར་ནའི་རེད། དེ་འདྲའི་གི་རྐྱེན་བྱས་བྱས་ན་བསྡད་མཁན་དེ་འདྲ་མང་པོ་ཅིག་རེད། ད་ག་ནང་བཞིན་དཔུང་པའི་གི་ཡང་ཅིག་ག་རེ་ཟེར་དགོས་རེད། དེ་འདྲ་ཕོ་རོ་ཛན་ཤོལ་ཌར་ཟེར་ལབ་བསྡད་མཁན་རེད། ཡིན་ད་ག་ནང་བཞིན་ཡང་ཁ་ཤས་ལ་ཡང་དཔུང་པ་ཁོ་རང་ལ་ཡང་དཔུང་པའི་གི་ཅིག་ག་རེ་ཟེར་དགོས་རེད། དཀའ་ངལ་མང་པོ་ཅིག་ཡོད་རེད། ད་དཔུང་པ་ལ་རྩ་དཔེར་ན་ཆ་བཞག་ན་ང་ཚོ་བྷི་ར་ཁི་ཡོ་པི་ལེག་སི་ལྟ་བུ་འདྲ་དང་། ཡང་ན་ཀར་པལ་ཊ་ནལ་སིན་ཌོམ་ཟེར་ཡག་དེ་འདྲ་དང་། དེ་འདྲ་དེ་ཚོའི་རིགས་དེ་ཚོ་ཡང་ང་ཚོ་སྨན་བཅོས་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། དེ་རེད། ད་ག་ནང་བཞིན་ད་རྐང་པ་རེད། སྐེད་པ་ག་ས་དཔུང་པ་རེད། སྐེད་པ་རེད། དེ་འདྲ་གི་ཐོག་ལ་ཡང་ན་བསྡད་མཁན། དེ་ཚོ་ལས་ཀ་དང་འབྲེལ་བ་ཡོད་པའི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེའི་ནང་ནས་རྣམ་པ་ཚོ་ལ་ཡང་ངས་འདི་ཅིག་ཞུས་བཞག་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། རྣམ་པ་ཚོ་མང་པོ་ཞེ་པོ་ཅིག་སྐེད་པའི་གི་རྩ་འཆུས་པ། སྐེ་རྩ་འཆུས་པ་ཟེར་ཡ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ད་སྐེ་རྩ་འཆུས་པ་ཟེར་འདི་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། རྣམ་པ་ཚོ་ལ་ངོ་སྤྲོད་ཅིག་ངས་བྱས། ཨ་ནི་འདི་མ་འཆུས་པ་བྱེད་ཡག་གི་ཐབས་ལམ་ག་རེ་ག་རེ་ཡོད་རེད། འཆུས་ཚར་ན་སྨན་བཅོས་ག་རེ་ག་རེ་ཡོད་རེད། འདི་རོབ་ཙམ་ཅིག་ཞུས་བཞག་ན་བསམ་བསམ་རེ་བྱུང་། ག་ཅི་ན་ད་འདིའི་ཐོག་ལ་ཡང་ང་རང་དེ་སྔོན་ནས་དོ་སྣང་མང་པོ་རོབ་ཅིག་བྱས་བསྡད་ཀྱི་ཡོད་རེད་ལ། སྨན་བཅོས་མང་པོ་བྱས་བསྡད་ཀྱི་ཡོད་རེད། ཕན་པོ་རོབ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་དེ་ནས་ཅིག་ལོ་གཉིས་གསུམ་དེ་འདྲ་ག་ས་ག་ལ་བསྟེན་ན་མ་ཕན་པ་དེ་འདྲ། ཕི་ཟི་ཀལ་ཐེ་ར་པི་20་30་ཕྱིན་པ་ཡིན། རྩ་བ་ཉིད་ནས་ཕན་མ་སོང་ཟེར་མཁན་དེ་འདྲ་ཡང་ང་ཚོ་ཕན་ཐབས་མང་པོ་ཡོད། ད་དེ་ཡང་ཁོ་ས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 ོའི་ཅིག་ལས་རིགས་སོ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 ་བྱས་པའི་ཉམས་མྱོང་དང་འབྲེལ་བ་ཆེན་པོ་ཆགས་བསྡད་ཀྱི་འདུག་བ། འོ་དེ་བྱས་བྱས་ད་ངས་རྣམ་པ་ཚོ་ལ་ཡང་ངས་ལ་ངས་སའི་ཡ་ཊི་ཀ་སའི་ཡ་ཊི་ཀ་ཟེར་ནི་རེད། སའི་ཡ་ཊིག་ནར་བྷ་ཟེར་ནི་རེད། དེ་གི་ན་ཚ་དེ་ག་འདྲས་ཅིག་ལ་ངོས་འཛིན་ཞུ་གི་ཡོད་མེད། ཨ་ནི་སྐེད་པ་རྩ་འཆུས་པ་ཟེར་ནི་རེད། མཁལ་རྩ་འགྲམས་པ་ཟེར་ནི་རེད། ད་དེ་ག་འདྲས་ཅིག་ལ་ངོས་འཛིན་ཞུ་གི་ཡོད་མེད། དེ་ངས་ལ་ངས་འགྲེལ་བཤད་ཅིག་བརྒྱབ་བཞག་གི་ཡིན་རྣམ་པ་ཚོ་ལ་རེད་བ། ད་ངས་ལ་ངས་རི་མོ་ཅིག་བསྟན་བཞག་གི་ཡིན། ད་རྣམ་པ་ཚོ་ལ་པར་རིས་ཅིག་རེད་བ། པར་རིས་ཅིག་རི་མོ་ཅིག་བསྟན་གྱི་ཡིན་ད་ཞུ་བ། ཨོ་ད་ངས་འདུག་བསྟན་གྱི་ཡིན་ད་དེ། ད་རྣམ་པ་ཚོ་འདི་གཟིགས་པ་ཡིན་ན། དེ། རྣམ་པ་ཚོ་གཟིགས་ཀྱི་འདུག་བ་དེ། དེ་གཟིགས་ཀྱི་འདུག་བ། ད་དེ་མིའི་གཟུགས་པོ་གི་འདི་རེད་བ། རུས་སྒྲོམ་རེད་བ། ད་འདི་ནི་མ་ང་ཚོ་སྒལ་ཚིགས་དེ་ཡོད་རེད་བ། སི་པའི་ནལ་ཀོཌ་ཟེར་ཡ་དེ་ཡོད་རེད་བ། དེ་ནི་མ་རེད་བ། ད་སི་པའི་ནལ་ཀོཌ་དེ་འདི་ནས་འགོ་ཚུགས་ཀྱི་ཡོད་རེད། ད་དེ་ནས་ང་ཚོ་སར་ཝི་ཀལ་ལབ་ཀྱི་རེད་བ། སར་ཝི་ཀལ་ཝར་ཊི་བྷ་ར་ལབ་ཀྱི་རེད་བ། འདི་ཁ་ཐུག་ལ། དེ་ནས་ཐོ་ར་སིག་ཝར་ཊི་བྷ་ར་ལབ་ཀྱི་རེད། དེ་ནས་འདི་འོག་ལ་མར་ལ་ཡིན་དུས་ལམ་བར་ཝར་ཊི་བྷ་ར་ལབ་ཀྱི་རེད། ད་CTL། ནམ་རྒྱུན་ང་ཚོ་ཨེག་སི་རེ་དང་དེ་འདྲ་བརྒྱབ་ཡིན་དུས་ཙམ་པ་ནི་ཁྱེད་རང་ཚོ་མང་པོ་ཅིག་ལ་ག་རེ་ཐོན་གྱི་རེད་ཟེར་ན། སྐེད་པའི་གི་རྩ་འཆུས་བསྡད་པ་དང་སྐེ་རྩ་འགྲམས་བསྡད་པ་དང་དེ་ཚོ་ལ་ཡང་ཨ་ནི་L4 L5 S1་དེ་འདྲ་ལ་ཡང་ཨ་ནི་ཧར་ནི་ཡེ་ཊེཌ་ཌིསྐ་ཌིསྐ་ཧར་ནི་ཡེ་ཤན་ཆགས་ཤག་ཟེར་ཡ་དེ་འདྲ་དང་། ཡང་ན་མིན་ན་འདི་ར་ནར་བྷ་ཨིམ་པིན་ཇི་མེན་ཊི་ཟེར་ཡ་དེ་འདྲ་དང་དེ་འདྲའི་ཐ་སྙད་འདྲ་གླེང་ཡོང་གི་རེད། ད་ཡང་ཁོ་རང་ནི་ཡང་སྐེད་པའི་གི་སྤྱིར་བཏང་གི་དེ་རུས་ཁོག་གི་དེ་འདྲ་མ་ན་ཚ་ཆགས་བསྡད་མཁན་མང་པོ་ཡོད་རེད། ཡང་ཁ་ཤས་ལ་ཡང་གྲུམ་བུ་རྐྱེན་བྱས་རེད་བ། གྲུམ་བུ་ཟེར་བ་ང་ཚོ་ཨར་ཐི་རའི་ཊིས། ཨར་ཐི་རའི་ཊིས་རྐྱེན་བྱས་བྱས་ཡང་སྐེད་པའི་གི་དེ་འདྲ་རུས་པ་དེ་གི་ཚིགས་དེ་རུས་ཚིགས་དེ་གི་ཚང་མ་ཀྱོག་ཀྱོག་བྱས་པ་དང་། སྐེད་པའི་རུས་ཚིགས་དེ་ལ་ཡ་ཅིག་ག་ཚོད་རེད། རུས་པ་དེ་ཏོག་ཙམ་ཐོད་པ་སྐྱེས་པའི་བཟོ་འདྲ་དེ་འདྲ་བྱུང་བ་དང་། རུས་པའི་ཚིགས་ཀྱོག་པ་དང་། ཡང་ན་རུས་པའི་ཚིགས་དེ་ཚོ་ཚང་མ་ཟད་པ་དང་། དེ་འདྲ་འདྲ་མ་འདྲ་བྱས་ནས་ཨ་ནི་ཡང་རྩ་དེ་ནེམ་བྱས་ན་དེ་གི་དེ་འདྲ་ཡོང་གི། དེ་ཚོ་གནས་ཚུལ་ལོགས་ཀ་རེད། མཁྱེན་སོང་ཨ། དེ་བྱས་ད་དེ་འདྲ་ང་ཚོ་སའི་ཡ་ཊི་ཀ་ལབ་ཀྱི་རེད་བ། སའི་ཡ་ཊི་ཀ་ལབ་ནའི་རེད། སའི་ཡ་ཊིག་ལབ་ནའི་རེད། སའི་ཡ་ཊིག་ནར་བྷ་ལབ་ཡིན་ནའི་རེད། གང་ལྟར་འདི་ག་འདྲ་ཅིག་ཡོད་རེད་ཞུས་པ་ཡིན་ན། ད་ཟིན་ད་འདི་ཁག་པོ་རེད་ཞུ་ཐུབ་ཞུ་བ་ལ་དེ། འོ་འདི་ཡིན་དུས་ཙམ་པ་ད་འདི་ག་འདྲ་ཞིག་རེད་ཞུས་པ་ཡིན་ན། ད་རྣམ་པ་ཚོ་ལ་འདི་ནས་མར་སྟོན་པ་ཡིན་ན་སྒལ་ཚིགས་འདི་ནས་མར་འདུག་བ། རེད་པ། སྒལ་ཚིགས་འདི་གས་ཀྱི་གསེབ་གསེབ་ལ་གསེང་གསེང་ལ་ཡང་འཕང་ལོ་ཡོད་རེད། འཕང་ལོ། འཕང་ལོ་ཟེར་ལབ་ཡིན་ན་ཌིསྐ་ལབ་ཀྱི་འདུག་བ། ཝར་ཊི་བྷ་རལ་ཌིསྐ་ལབ་ཀྱི་འདུག་བ། ད་ཌིསྐ་ཟེར་ན་ང་ཚོ་རྩབ་ལབ་ཀྱི་རེད་པ། རྩབ། སྒལ་ཚིགས་རེ་རེ་གསེང་ལ་རྩབ། རྩབ་འདི་ཚོ་ད་ང་ཚོ་འདུག་ད་དེ་འདྲ་རྩ་འདི་འདུག་སེ་ཡོད་པའི་ཁ་ཐུག་ལ་ཡ། ལས་ཀ་བྱེད་པའི་ཁ་ཐུག་ལ་ཡ་གཟབ་གཟབ་མ་བྱས་པའི་རྐྱེན། ཡང་ན་ང་ཚོ་ཐོལ་རྒྱག་ལ་ཡ་ཅིག་གཟུགས་པོ་ལ་ཡ། ང་ཚོའི་གཟུགས་པོ་ཟེར་ཡ་དེ་ལས་ཀ་བྱེད་པའི་ཁ་ཐུག་ལ་ཡ་ག་རེ་དགོས་ཀྱི་ཡོད་ལབ་པ་ཡིན་ན། འདི་དགོས་ཀྱི་ཡོད་རེད། དབང་རྩ་དང་འབྲེལ་བསྡད་ཡོད་རེད་པ། ལས་ཀ་བྱེད་པའི་ཁ་ཐུག་ལ་ལས་ཀ་དེ་གྲ་སྒྲིག་ཡོད་པ་དང་། གཟུགས་པོ་དེ་ལ་ཡ་གྲ་སྒྲིག་ཡོད་བསྡད་པ། རྐང་པ་ལག་པ་དེ་གྲ་སྒྲིག་ཡོད་བསྡད་པ། ནར་ཝས་སིས་ཊམ་ཟེར་བ་དབང་རྩ་ལ་གྲ་སྒྲིག་ཡོད་བསྡད་པ་དེ་འདྲ་ཞིག་དགོས་རེད། སྐབས་རེ་སྐབས་རེ་ང་ཚོ་གྲ་སྒྲིག་མེད་པའི་ཁ་ཐུག་ཨོ་འདི་ཅ་ལག་དེ་ཡ་ཅིག་བཀྱག་རོགས་བྱེད་དང་། མགྱོགས་པོ་བྱེད་དང་། མགྱོགས་པོ་བྱེད་དང་། ཐོལ་རྒྱག་ཧོབ་རྒྱག་ལ་ཅ་ལག་ཡ་ཅིག་བཀྱག་སོང་ན་སྐེད་པ་ལ་ཚ་ཏིང་ཅིག་རེད་དེ་ལ། སྐེད་པ་ལ་ཚ་ཏིང་བྱས་སོང་། ཨེམ་ཆི་ལགས་ཁ་སང་ང་ཅ་ལག་ལྗིད་ཁོག་ལྗིད་ཁོག་ཞིག་བཀྱགས་པ་ཡིན། སྐེད་པ་དེ་ཚ་ཏིང་བྱས་སོང་། ད་དེ་ནས་ད་རང་ཞོགས་པ་ལངས་ཡ་ཁོ་རང་མི་འདུག་ཟེར། འོ་འདི་ག་རེ་རེད་ཟེར་ན། དང་པོ་ང་ཚོའི་གཟུགས་པོ་དེ་ལ་ཡ་ག་དུས་ཡིན་ན་ལས་ཀ་ག་འདྲས་ཅིག་བྱེད་ཀྱི་ཡོད་ན་དེ་ལ་ཡ་རེ་ཌི་ནེས་ལབ་ཀྱི་འདུག་ཨིན་ཇི་ནང་ལ་ཡིན་ན། ང་ཚོ་བོད་སྐད་ནང་ཟེར་ན་གྲ་སྒྲིག་ཡོད་པ་ཞིག་དགོས་ཀྱི་རེད། གྲ་སྒྲིག་མེད་པ་ཐོལ་རྒྱག་ཧོབ་རྒྱག་ལ་ལས་ཀ་དེ་འདྲ་བྱས་པ་ཡིན་ན་ག་དུས་ཡིན་ནའི་སྐྱོན་ཤོར་གྱི་ཡོད་རེད། ག་དུས་ཡིན་ནའི་ཨིན་ཇུ་རིས་ལབ་ཀྱི་འདུག་ཨིན་ཇི་ནང་ལ་ཨིན་ཇུ་རིས། ཨིན་ཇུ་རིས་ལབ་ཡིན་དུས་ཙམ་པ་ཁོ་ག་ཚོད་རེད། གནས་པ་དང་འགྲམས་པ་དང་བརྡབས་པ་དང་ཆད་པ་དང་ཨ་ནི་གཉན་ཁ་ཆགས་པ་དང་དེ་འདྲ་འདྲ་མ་འདྲ་ཡོང་གི་རེད། མཁྱེན་སོང་ང་། བྱས་ཙང་དེ་འདྲ་ཡིན་དུས་དཔེར་ན་ཆ་བཞག་ན་འཛམ་བུ་གླིང་སྒང་ལ་ལུས་རྩལ་རྩེད་མཁན་མི་དེ་ཚོས་རྒྱུག་ཤར་མ་གློད་གོང་སྔོན་ལ་ཡ་ག་རེ་བྱེད་དགོས་རེད་ཟེར་ན། དང་པོ་ཡར་རྒྱུག་མར་རྒྱུག་ཡར་རྒྱུག་མར་རྒྱུག་གཟུགས་པོ་དེ་ལ་ཝོམ་ཨབ་ལབ་ཀྱི་འདུག་ཨིན་ཇི་ནང་ལ་ཝོམ་ཨབ་ལབ་དུས་གཟུགས་པོ་དེ་ལ་དྲོད་བཟོ་གི་ཡོད་རེད། ཚ་པོ། གཟུགས་པོ་དེ་ལ་ཡ་དྲོད་གཅིག་པོ་མ་རེད། གཟུགས་པོ་གི་དབང་རྩ་དེ་གས་ལ་ཡ་ད་རེ་ཌི་ནེས་ལབ་ཡིན་དུས་ཙམ་པ་གྲ་སྒྲིག་བཟོ་གི་ཡོད་རེད། མཁྱེན་སོང་ང་། ང་ཚོའི་མིའི་གཟུགས་པོ་ཟེར་ཡ་དེ་ཁྱད་མཚར་པོ་ཞེ་པོ་ཅིག་ཡོད་རེད། ཡ་མཚན་པོ་ཡོད་རེད། ཁོ་གྲ་སྒྲིག་ཅིག་བྱས། ལས་ཀ་ག་རེ་ཡིན་ནའི་གྲ་སྒྲིག་ཨང་གསར་བྱས་ནས་བྱས་པ་ཡིན་ན་གཟུགས་པོ་དེ་ལ་སྐྱོན་ཤོར་གི་མ་རེད། མཁྱེན་སོང་ང་། བྱས་ཙང་ཁྱེད་རང་ཚོ་ཧོ་ཊེལ་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་རེད། བེ་བི་སི་ཊར་ཡིན་པ་ཡིན་ནའི་རེད། ཊེག་སི་ཌ་རའི་ཝར་ཡིན་ནའི་ཞོགས་པ་ལས་ཀ་མ་གནང་སྔོན་ལ་ཡ་ཏོག་ཙམ་ཅིག་ཡར་མར་ལུས་རྩལ་ཅིག་རྩེ། སི་ཊྲེ་ཆིང་ལབ་ཀྱི་རེད་པ། དམིགས་བསལ་སི་ཊྲེ་ཆིང་ལབ་ཀྱི་རེད་པ། གཟུགས་པོ་ཡར་ནར་ནར་དང་ལུས་རྩལ་རྩེ་གི་ཡིན་ན་འདི་དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ་ཡོད་རེད། དཔེར་ན་དཔུང་པ། ང་ཚོ་ཧོ་ཊེལ་ལས་ཀ་བྱེད་མཁན་རེད། ནེ་ནི་ཟེར་གྱི་རེད་པ། བེ་བི་སི་ཊར། དཔུང་པ་ནད་པ་མང་པོ་ཡོད་རེད། དཔུང་པ་དེ་ལ་ན་བསྡད་མཁན། དེ་ཚོ་ག་རེ་ཟེར་ན་མང་ཆེ་ལས་ཀ་ལ་ཧོབ་རྒྱག་མ་རྒྱག་མ་བྱེད། མི་ག་སླེབས་ད་སྤུ་གུ་དང་བེ་བི་སི་ཊྲོ་ལར་ཟེར་གྱི་རེད་པ། སྤུ་གུ་བླུགས་སའི་གི་ད་ ཐེར་ཀ་ཟེར་བའི་བོད་སྐད་ཐེར་ཀ་ལབ་འགྲིག་འདུག་དེ་འདྲ་ཧོབ་སྟེ་ཡར་བཀྱག་པ་དང་ཧོབ་སྟེ་ཅ་ལག་བཀྱག་པ་དང་དེ་འདྲ་བྱེད་ཀྱི་འདུག་ཨ་ནི་དཔུང་པའི་གི་རྩ་ལ་གནོད་ཀྱི་ཡོད་རེད། དཔུང་པའི་གི་རུས་པ་ལ་གནོད་ཀྱི་ཡོད་རེད། དཔུང་པའི་གི་ཤ་འགྲིམ་མ་སལ་མ་སལ་ཕུལ་ཆགས་ཡ་དང་དེ་ཚོ་ཆ་ཚང་ཡོང་གི་ཡོད་རེད། དེ་ཚོ་ཐམས་ཅད་ག་རེ་ཟེར་བ་ཡིན་ན་གཟུགས་པོ་དེ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། གྲ་སྒྲིག་མེད་པ། ཡང་ན་ཝོམ་ཨབ་མ་བྱས་པ། ད་དེང་སང་སྐད་ཆ་འདྲ་བོ་བཤད་པ་ཡིན་ན་རེད་པ། ཝོམ་ཨབ་ཟེར་གྱི་རེད་པ། ཝོམ་ཨབ་ལབ་དུས་གཟུགས་པོ་དེ་ཡར་ཚ་པོ་བཟོ་ཡ་དང་གཟུགས་པོ་དེ་ལ་ལས་ཀ་བྱེད་ཡ་ལ་གྲ་སྒྲིག་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོ་ཞོགས་པ་ལས་ཀ་མ་བྱས་སྔོན་ལ་ཤུགས་ལས་བྱེད་མཁན་ཡིན་པ་ཡིན་ན་ཅ་ལག་ཡར་བཀྱག་མར་བཀྱག་བྱེད་མཁན། སྤུ་གུ་ཡར་བཀྱག་མར་བཀྱག་བྱེད་མཁན། དང་པོ་ཏོག་ཙམ་ཅིག་ལུས་རྩལ་རོབ་ཙམ་ཅིག་གཟུགས་པོ་དེ་ཡར་ཚ་པོ་ཅིག་བཟོ་གི་ཡིན་ན་དཔེ་མ་སྲིད་པའི་ཁྱད་པར་ཆེན་པོ་ཡོད་རེད། ད་ག་ནང་བཞིན་ང་ཚོ་ཨུ་བར་ཌྲའི་ཝར་རེད། ཊེག་སི་ཌྲའི་ཝར་རེད། དེ་འདྲ་ཡིན་པ་ཡིན་ནའི་ཁྱེད་རང་ཚོ་ཅ་ལག་ཨེར་པོར་ལ་ཡ་མི་པེ་སེན་ཇར་སྐྱེལ་ག་འགྲོ་གི་རེད་པ། སྐྱེལ་ག་འགྲོ་དུས་ཙམ་པ་ཅ་ལག་པིག་ཨབ་ཡར་བྱེད་དགོས་ཡིན་ནའི་རེད། མར་བཞག་དགོས་ཡིན་ནའི་རེད། ཅ་ལག་ཕར་ཚུར་འཐེན་ཏེ་བྱེད་དགོས་ཡིན་ནའི་རེད། ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཡར་མར་གཟུགས་པོ་དེ་ལ་ཏོག་ཙམ་ལུས་རྩལ་འདྲ་པོ་བྱས། སི་ཊྲེ་ཆིང་འདྲ་པོ་བྱས། ཡར་མར་གོམ་པ་ཏོག་ཙམ་རྒྱབ་ཕར་ཚུར་བྱེད་ཀྱི་ཡིན་ན། འདི་གིས་དང་པོ་ན་ཚ་དེའི་རིགས་དེ་སྔོན་འགོག་བྱེད་ཡ་ལ་ཞེ་པོ་ཅིག་ཕན་ཐོགས་ཡོད་རེད། དེ་ངས་ད་ག་སེ་ལབ་བཞག་པ་མ་རེད། ཁྱེད་རང་ཚོ་དཔེར་ན་ཆ་བཞག་ང་ཚོ་ཚང་མས་འཛམ་བུ་གླིང་སྒང་ལ་ཡ་སོ་ཀར་བཏང་མྱོང་ཡོད་རེད་པ། སོ་ཀར་ཟེར་གྱི་རེད་པ། ང་ཚོ་ཨ་རི་ལ་ཡིན་ན་སོ་ཀར་ཟེར་གྱི་རེད་པ། རྒྱ་གར་ཡིན་ན་ཕུཊ་བོལ་ཟེར་གྱི་རེད་པ། ཕུཊ་བོལ་བཏང་མཁན་དེ་ཚོ་ཐང་ལ་མར་ཐོན་མ་ཐོན་སྔོན་ལ་དང་པོ་ཐོན་ཚར་སོང་ན་ཡར་རྒྱུག་མར་རྒྱུག་ཕར་རྒྱུག་ཚུར་རྒྱུག་ལག་པ་ཡར་བརྐྱངས་མར་བརྐྱངས་མཆོང་མཆོང་བྱས་བྱེད་ཀྱི་འདུག་པ་རེད་པ། དེ་ག་ཅང་བྱེད་དགོས་ལབ་ན། གཟུགས་པོ་གི་ནར་ཝས་སིས་ཊམ་དབང་རྩའི་མ་ལག་དེ་གའི་ལ་ཡ་རེ་ཌི་ནེས་ལབ་ཀྱི་རེད་པ། གྲ་སྒྲིག་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གཟུགས་པོའི་མ་སལ་དེ་གའི་ཚང་མ་ལ་ཡ་མཉེན་ཆ་སླེབས་པ་བཟོ་གི་ཡོད་རེད། མ་སལ་དེ་གའི་ཚ་པོ་བཟོ་གི་ཡོད་རེད། ཁྲག་གི་འཁོར་རྒྱུག་དེ་གའི་ཡག་པོ་ཡར་རྒྱུག་ཡ་བཟོ་གི་ཡོད་རེད། དེ་གའི་ཚང་མ་བྱས་ཚར་ཡོང་དུས་ཨ་ནི་ང་ཚོ་ལས་ཀ་བྱས་ཡོང་དུས་ད་དེ་ལ་ཡ་ཅིག་ཆག་པ་དང་གནོན་པ་དང་བཙིར་བ་དང་གཉན་ཁ་རྒྱག་པ་དང་དེ་རིགས་དེ་ཡོང་གི་ཡོད་མ་རེད། ཨིན་ཇུ་རི་སི་ལབ་དགོས་རེད་པ། ཨིན་ཇི་ནང་ལ་ཨིན་ཇུ་རི་སི་ཡོང་གི་ཡོད་མ་རེད། བྱས་ཙང་དང་པོ་དེ་ཁྱེད་རང་ཚོ་ག་དུས་ཡིན་པ་ཡིན་ན་ལས་ཀ་མ་བྱས་སྔོན་ལ། དཔེར་ན་ཅ་ལག་ཞིག་མ་བཀྱག་སྔོན་ལ་ལག་པ་ཅིག་འདུག་སེ་དཔུང་པ་ཡར་འདུག་སེ་གཡུག་གཡུག་ཅིག་བཏང་པ་ཡིན་ནའི་ཕན་གྱི་རེད། དཔུང་པ་གཉིས་ཆར་འདུག་སེ་གཡུག་ཨོ་ཏིས་གུ་ཨ་ཟ་བྱས་མི་ཁ་ཤས་བྱེད་ཀྱི་འདུག་བ། ཏིས་གུ་ཨ་ལེ་ཏིས་གུ་ཨ་ཟ་བྱས་ལག་པ་དེ་ཡར་བཀྱག་མར་བཀྱག་དཔུང་པ་གཡུག་གཡུག་བཏང་བྱེད་ཀྱི་འདུག་བ། དེ་གིས་ཞེ་པོ་ཅིག་ཕན་གྱི་རེད། བྱས་ཙང་འདི་དང་པོ་དེ་རེད། ད་འདི་འདྲ་མ་ཡོང་ཡག་ད་སའི་ཡ་ཊི་ཀ་ཟེར་དེ་ག་ནས་ཡོང་གི་ཡོད་ལབ་པ་ཡིན་ན། སའི་ཡ་ཊིག་ནར་བྷ་ཟེར་དེ་འདི་ནས་ཡོང་གི་ཡོད་རེད། ངས་མཛུབ་གུ་བཙུགས་ས་ཞིག་འདུག་བ། རྣམ་པ་ཚོ་གཟིགས་ཀྱི་འདུག་བ། འདི་ལ་མང་ཆེ་དེ་L4 L5 S1་ནས་ཡོང་གི་རེད། ད་འདི་ཡས་ག་འདྲས་ཡོང་གི་རེད་ཞུས་པ་ཡིན་ན། ཧར་ནི་ཡེ་ཊེཌ་ཌིསཀ་ལབ་ཡིན་འདུག་ད་ངས་ད་ལྟ་རྣམ་པ་ཚོ་ལ་ཡ་འདི་བྱེད་ཐུབ་ཀྱི་མི་འདུག་གས་ཞུ་ཨ། ངས་འདི་ན་རི་མོ་ཅིག་བྲིས་བྱས་བསྟན་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་འདུག་སེ་ཡོད་རེད་པ། ད་ང་ཚོ་ད་སྒལ་ཚིགས་འདུག་སེ་ཡོད་རེད་པ། སྒལ་ཚིགས་འདུག་སེ་ཡོད་རེད་པ། སྒལ་ཚིགས། སྒལ་པའི་ཚིགས་འདིར་ད་ང་ཚོ་སྒལ་ཚིགས་སི་པའི་ནལ་ཀོཌ་རེད་པ། སི་པའི་ནལ་འདི་འདིར་མ་ཡིན་དགོས་རེད་པ། ད་འདིར་མ་འདི་ལ་ཡིན་རེད་པ། ཝར་ཊི་བྷ་རལ་ལབ་རེད་པ། ཝར་ཊི་བྷ་རལ་ཌིསཀ། ད་འདི་སྟེང་ལ་ཌིསཀ་ཆུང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 ་རེ་རེ་ཡོད་རེད། ཌིསཀ། སྒལ་ཚིགས་རེ་རེའི་སྟེང་ལ་ཌིསཀ་འདི་འདྲ་རེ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 ་ཡོད་རེད། འདི་འདྲ། ཌིསཀ་འདི་དམར་པོ་འདི་བྲིས་ཡིན་ད་ཞུ་བ། ཌིསཀ་འདི་འདྲ་རེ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 ་ཡོད་འདུག་སྟེ། སྒལ་ཚིགས་འདི་འདྲ་སྟེང་ལ་ཌིསཀ་རེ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 ་ཡོད་རེད། འདུག་སེ་ཌིསཀ། ཌིསཀ་ལབ་ན་རྩ་བརྟན། སྒལ་ཚིགས་དེ་གཉིས་རུས་པ་རེད་པ། རུས་ཁོག་རེད་པ། རུས་ཁོག་གཉིས་ཐུག་པ་ཡིན་ན་ན་གི་རེད་པ། བྱས་ཙང་འདི་མ་ན་ཡག་གི་ཆེད་དུ་དེའི་སྟེང་དུ་རྩབ་རེ་རེ་ཡོད་རེད། སྒལ་ཚིགས་རེ་རེའི་གསེབ་ལ་རྩབ་རེ་རེ་རེ་ཡོད་འདུག་སེ། སྒལ་ཚིགས་འདུག་སེ། འདུག་སེ་ཡོད་རེད་པ། ད་འདུག་སེ་ཡོད་པ་ཡིན་ན་ཡོད་དུས་ད་འདིའི་སྟེང་ལ་རྩ་བརྟན་རེ་རེ་ཡོད་རེད། རྩབ། རྩབ་འདི་ག་རེ་ཟེར་ན་ཤ་ཡང་མ་ཡིན་པ་རྒྱུས་པ་ཡང་མ་ཡིན་པ་རེད་པ། ཀར་ཊི་ལེཇ་ཟེར་གི་འདུག་པ། འོ་དེ་འདྲས་ཅིག་ཡོད་རེད་དེ། ད་ཁྱེད་རང་གི་ཅ་ལག་འདི་ང་ཚོ་སྒལ་པ་རེད་ད་སྒལ་པ། ད་L4 L5 S1་དེ་འདི་པ་ཡིན་པ་ཡིན་ན། ད་ང་ཚོས་ག་དུས་ཡིན་ནའི་ནམ་ཞག་རྒྱུན་ལྡན་གྱི་ཅ་ལག་ཡར་བཀྱག་མར་བཀྱག་ཀེ་ཀེ་གུག་གུག་བྱེད་པའི་ཁ་ཐུག་ལ། L4 L5 S1་འདི་གས་མང་ཤོས་གུག་གུག་བྱེད་ཀྱི་ཡོད་རེད། འདིའི་སྒང་གི་སྒལ་ཚིགས་འདི་གས་ཞེ་དྲག་གུག་གུག་བྱེད་ཀྱི་ཡོད་མ་རེད། སྟོད་སྒལ་གྱི་སྒལ་ཚིགས་འདི་གས། མཇིང་པ་གི་ཚིགས་འདི་གས་མཇིང་ཚིགས་རེད་པ། C་ལབ་ཀྱི་རེད་པ། C1 C2 C3 C3་ནས་བྱས་ནས་C7་བར་དུ་ཀེ་ཀེ་གུག་གུག་མང་པོ་བྱེད་ཀྱི་རེད། ང་ཚོ་མགོ་གུག་གུག་བྱས་ཡར་ཀེ་ཀེ་བྱས་བྱེད་ཀྱི་རེད་པ། མགོ་དེ་བྱེད་ཀྱི་རེད། ཡིན་ན་ཡང་དེ་འདྲ་C1 2་དེ་གཉིས་ཞེ་དྲག་གུག་གུག་བྱེད་ཡ་ཡོད་མ་རེད། མང་ཆེ་ཡི་གེ་ལ་ཡ་འདི་ག་སུ་རེད། མགོ་ལ་ཐུག་དེ་མགོ་ལ་མིའི་མགོ་ཟེར་གྱི་རེད་པ། མགོ་འདུག་བྱས་ད་མགོ་འདུག་སེ་ཡོད་ན་འདི་མགོ་རེད་པ། ད་C1 C2་དེ་ཧ་ལམ་འདི་ནང་འདྲ་པོ་ཡོད་རེད་ཡ། C1 C2། ད་C3 C4 C5 C6 C7་བྱས་ཨ་ནི་T1་དེ་སླེབས་ཀྱི་རེད་པ། ད་འདི་གས་འགུལ་སྐྱོད་མང་པོ་བསྟན་གྱི་རེད། ང་ཚོ་དཔེར་ན་མིག་བསྡད་ཡོད་པ་བྱས། སྣ་ཁུང་འདུག་སེ་ཡོད་པ་བྱས། ཁ་འདུག་སེ་ཡོད་པ་ཡིན་ན་ད་འདི་གས་མར་གུག་གུག་བྱེད་དུས་ཙམ་པ་འགུལ་སྐྱོད་ཐེབས་ཀྱི་རེད་ཡ། ཀེ་ཀེ་བྱེད་དུས་འགུལ་སྐྱོད་མང་པོ་ཐེབས་ཀྱི་རེད། འདི་ལ་ཡང་སར་ཝི་ཀལ་ཌིསཀ་དེ་ཡང་སི་ལིབ་ཆགས་རྒྱུ་དེ་འདྲ་མང་པོ་ཡོང་གི་རེད། ད་འདི་ལ་ཌིསཀ་སི་ལིབ་ཆགས་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན་ཐོ་ར་སིག་ཨའུཊ་ལེཊ་སིན་ཌྲོམ་ཟེར་ཡ་དེ་མང་ཆེ་ཡོང་གི་རེད། རེད་པ། ད་ག་ནང་བཞིན་ཡང་ན་མེད་ན་དེ་མ་དེ་ག་རེ་ཟེར་དགོས་རེད། ང་ཚོ་རེ་ཌི་ཡལ་ནར་བྷ་ཟེར་ཡ་དང་ཨོལ་ནར་ནར་བྷ་ཟེར་ཡ་དང་ཡང་ན་མེད་ན་ལག་པ་ཕྱོགས་ལ་མར་འབུར་ཡོང་མཁན་དེ་མང་པོ་ཡོང་གི་རེད། ད་འདི་ནི་མ་དཔུང་པ་རེད་པ། དཔུང་པ་བྱས་ལག་པ་འདུག་སེ་འགྲོ་གི་ཡོད་རེད་པ། ལག་པ་ཕྱོགས་ལ་འདུག་སེ་འབུར་ཡོང་མཁན་དེ་གས་ཡོང་གི་རེད་པ། ད་དེ་འདྲ་འདི་L4 L5 S1་འདི་ནས་ཐོན་པ་ཡིན་ན་ད་འདི་ག་ཟེར་ན་འདི་ནི་མ་འདུག་སེ་རྐང་པ་འགྲོ་གི་རེད་པ། རྐང་པ་འདུག་སེ་མི་ད་འདུག་སེ་རྐང་པ་འདུག་སེ་འགྲོ་གི་ཡོད་རེད་པ། ད་རྐང་པ་འདུག་སེ་འགྲོ་གི་ཡོད་རེད་པ། འདི་སྐེད་པ་རེད་པ། རེད་པ། དེ་ནས་ཡང་སྐེད་པ་བྱས་འདུག་སེ་འགྲོ་གི་ཡོད་རེད་པ། སྐེད་པ་འདུག་སེ་འགྲོ་གི་ཡོད་རེད་པ། རེད་པ། དེ་བྱས་ཡོང་དུས་ཙམ་པ་ད་འདི་ནས་ཨ་ནི་ཌིསཀ་ཧར་ནི་ཨེ་ཤན་ཟེར་དུས་ཌིསཀ་དེ་ཕྱི་ལ་ཕར་ལུག་པ་ཡིན་ན། ཕྱི་ལ་ཕར་ཐོན་པ་ཡིན་ན་ད་ག་འདྲ་ཞིག་ཐོན་དགོས་རེད་ཟེར་ན། ང་ཚོས་མདུན་ལ་སྒུར་སྒུར་བྱས་བྱས་ཅ་ལག་ཧོབ་དེ་ཤུགས་ཆེན་པོ་བཀྱག་ཡོང་དུས་ཙམ་པ་འདི་ཌིསི་དེ་གི་སི་ལིབ་ཨའུཊ་ལབ་ཀྱི་རེད་པ། སི་ལིབ་ཨའུཊ་ལབ་དུས་ཕར་ཕྱི་ལ་ལུག་ཡོང་དགོས། ཌིསི་ཕྱི་ལ་ཚུར་ཐོན་ཡོང་དགོས་འདུག་ཕྱི་ལ་ཚུར་ཐོན་ཡོང་དགོས་ཏེ། གང་ཟེར་ན་མདུན་ལ་སྒུར་སྒུར་བྱས་ཤུགས་ཆེན་པོ་ཅ་ལག་བཀྱག་དུས་ཁོ་ཚུར་ཕྱི་ལ་ཚུར་ལུག་ཡོང་དགོས་རེད། ལུག་པ་ཟེར་གྱི་རེད་པ། ཕྱི་ལ་ཐོན་པ། ཕྱི་ལ་ཐོན་ཡོང་པའི་ཁ་ཐུག་ལ་ག་རེ་བྱེད་དགོས་རེད་ལབ་ཡིན་ན། ཨ་ནི་ང་ཚོས་འདི་ན་མ་ད་ང་ཚོ་འདི་ཡོད་རེད། དེ་འདྲ་འདི་ཟེར་གྱི་རེད་པ། སཱ་ཡ་ཊི་ཀ་ཟེར་ཡག་གི་ནར་བྷ་ཅིག་དབང་རྩ་ཅིག་དབང་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་ནས་འདུག་འདུག་ཟེར་འདི་ནས་མ་ཚང་མ་ནས་ལིག་ཡོད་འདུག་ཟེར། འདིའི་ཁ་ཐུག་འདི་ནས་དབང་རྩ་ཅིག་སཱ་ཡ་ཊིག་ནར་བྷ་ཟེར་དེ་འདུག་སེ་འགྲོ། འདི་ནས་འདུག་ཟེར་ནས་གྲམ་འགྲོ་གི་ཡོད་རེད། རྐང་པ་དང་དེ་གའི་ཚང་མ་འདུག་སེ་མར་གྲམ་འགྲོ་གི་རེད། འདུག་སེ་གྲམ་འགྲོ་གི་དེ་སཱ་ཡ་ཊིག་ནར་བྷ་ཟེར། ད་འདི་ནར་བྷ་གི་སྡོང་པོ་ཆེ་ཤོས་དེ་རེད། ནར་བྷ་ཟེར་ན་དབང་རྩ། རྩ་དཀར། རྩ་དཀར་གྱི་སྡོང་པོ་གཟུགས་པོའི་ནང་ནས་རིང་ཤོས་འམ་སྦོམ་ཤོས་ཆེ་ཤོས་དེ་སཱ་ཡ་ཊིག་ནར་བྷ་ཟེར་འདི་རེད། ད་ད་ཅི་འདི་ཌིསི་གི་ཕྱི་ལ་ཐོན་པའི་རྒྱུ་མཚན་ལ་ལྟ་ནས། འདི་ཌིསི་དེ་འདུག་སེ་ཕྱི་ལ་ཐོན་པའི་རྒྱུ་མཚན་ལ་ལྟ་ནས་འདིའི་ནར་བྷ་དེ་ནེམ་གྱི་ཡོད་རེད། རྩ་དེ། མཁྱེན་སོང་ང་། རྩ་དེ་ནེམ་གྱི་ཡོད་རེད། ཌིསི་དེ་ཕྱི་ལ་ག་ཅི་ཐོན་རེད་ཟེར་ན། ཁྱེད་རང་སྒུར་སྒུར་བྱས་ནས་ཅ་ལག་ཧོབ་དེ་ཡར་བཀྱག་ཡོང་དུས་འདི་ཕྱི་ལ་ཚུར་ཐོན་གྱི་ཡོད་རེད། ཕྱི་ལ་ཚུར། ཕྱི་ལ་ལུག་པ་ཟེར་གྱི་རེད་པ། འདི་ཕྱི་ལ་ཚུར་ལུག་གི་ཡོད་རེད། འདི་ཕྱི་ལ་ཚུར་འདུག་སེ་ལུག་པའི་རྒྱུ་མཚན་ལ་ལྟ་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ཨ་ནི་འདིའི་ཌིསི་གི་དེ་གི་རྩ་དཀར་དེ་ནེམ་གྱི་ཡོད་རེད། རྩ་དཀར་དེ་ནེམ་ཟེར་ན་བཙིར་བ་ཟེར་གྱི་རེད་པ། འདུག་སེ་བཙིར་བ། འདུག་སེ་བཙིར་བ། ད་འདི་དེ་སྡུག་ས་ཟེར་གྱི་རེད། ང་ཚོ་ཕྲུ་གུ་ཆུང་ཆུང་སྒང་རེད་པ། འདུག་སེ་བྱེད་མ་དགོས་བྱས། ད་ང་དེ་ལག་པ་གཅིག་གིས་བསྟན་ཤེས་ཀྱི་མི་འདུག་ད་ག་འདྲ་རྩ་དཀར་དེ་འདུག་སེ་ཕར་ནེམ་བཞག་གི་ཡོད་རེད་པ། རྩ་དཀར་དེ་ནེམ་བཞག་གི་ཡོད་རེད་པ། དེ་འདྲའི་འདྲ་བོ་བཙིར་བཞག་གི་རེད་པ། རྩ་དཀར་དེ་འདུག་སེ་བཙིར་བཞག་གི་རེད་པ། ད་རྩ་དཀར་དེ་འདུག་སེ་བཙིར་ཡོང་དུས་དེ་ནི་སྐེད་པ་འདི་འདྲ་ཞེ་པོ་ཅིག་ན་ཡོང་གི་རེད། ད་ཁྱེད་རང་ཚོ་དཔེར་ན་སྐེད་པ་རྩ་ཆུད་པའི་ཁ་ཐུག་ལ་ཡ་ཁ་སང་ཅ་ལག་ཅིག་བཀྱག་ག་བྱས་ཀེ་ཀེ་གུ་གུ་བྱས་འདི་ལ་ཚ་གྲང་བྱས་སོང་། ད་ད་རང་ཁྱོན་ནས་ན་ཡག་ཁོ་རང་མི་འདུག་ཡར་ལངས་པ་མ་ཟད་གློ་བརྒྱབ་ནས་ཀྱི་ཟུག་རྒྱག་གི་འདུག་ཧབ་དྲི་བརྒྱབ་ནས། ཧབ་ཅི་ཟེར་གྱི་རེད་པ། ཧབ་ཅི་ཟེར་ན་ང་ཚོ་སི་ནི་ཛིང་ལབ་ཀྱི་རེད་པ། ཨིན་ཇི་ནང་། ཁོ་ཕིང་སི་ནི་ཛིང་ལབ་ཀྱི་རེད་པ། ཧབ་དྲི་བརྒྱབ་པ་དང་གློ་བརྒྱབ་པ་དེ་འདྲ་བྱས་ནས་ཟུག་ཞེ་པོ་རྒྱག་གི་འདུག་སྐེད་པ་ལ་དཔེ། ད་འདི་ཉི་མ་གཅིག་སོང་གཉིས་སོང་གསུམ་སོང་ཕྱིན་ཆད་རྗེས་ལ་འདི་ནས་མར་འབུར་ཡོང་གི་རེད། རྐང་པ། རྐང་པ་དེ་གའི་ཆ་ཚང་འབུར་ཡོང་གི་རེད། འབུར་བས་མ་ཚད་འདི་ནས་མར་ཚོར་བ་མེད་པ་ཆགས་འགྲོ་ཡ། གྲང་མོ་གི་ཚོར་བ་ལེན་ཡ། འཁྱུག་ཡོང་ཡ། གློག་འཁྱུག་པ་ནང་བཞིན་རེད་པ། ང་ཚོ་དེ་ལབ་ཀྱི་རེད་པ། ཨི་ལེག་ཊོ་ཁིའུཊ་ལབ་ཀྱི་འདུག་པ། གློག་འཁྱུག་པ་ནང་བཞིན་འཁྱུག་བྱས་ཡོང་ཡ། འབུར་ཡོང་ཡ། ཚ་ཤ་རྒྱབ་ཡོང་ཡ། འདྲ་མ་འདྲ་ཡོང་གི་རེད། ཚོར་བ་འདྲ་མ་འདྲ། གང་ཡིན་ཟེར་ན་དེ་རྩ་དཀར་དེ་བཙིར་གྱི་ཡོད་ཙང་ན་ཟུག་ཚ་པོ་ཡོད་རེད། ཚོར་བ་འདྲ་མ་འདྲ། ཁ་ཤས་ལ་འདི་ནས་མར་ཚོར་བ་ཁོ་རང་མེད་པ་ཆགས་འགྲོ་གི་རེད། མཁྱེན་སོང་ང་། འོ་དེ་འདྲ་ཡིན་དུས་ཙམ་པ་ད་འདི་ལ་ཡང་སཱ་ཡ་ཊིག་ཟེར་ཡ་དང་སཱ་ཡ་ཊི་ཀ་ཟེར་ཡ་ན་ཚ་འདི་ཆགས་ཀྱི་ཡོད་རེད། མཁྱེན་སོང་ང་། བྱེད་དུས་ཙམ་པ་ད་འདིའི་ན་ཚ་འདི་ན་མཁན་དཔེ་མ་སྲིད་པའི་མང་པོ་ཡོད་རེད། ནིའུ་ཡོག་གི་ད་ངས་དེ་འདྲ་ཡང་བསྐྱར་ཚུར་ཁ་འུ་ད་དཔེར་ན་ནིའུ་ཡོག་ནང་ལ་ཡིན་པ་ཡིན་ན་ང་ཚོ་བེ་བི་སི་ཊར་མང་པོ་ཡོད་རེད། སྤུ་གུ་ཡར་བཀྱག་མར་བཀྱག་བྱེད་དགོས་རེད། ཀེ་ཀེ་གུ་གུ་མང་པོ་བྱེད་དུས་སྐེད་པ་རྩ་ཆུད་སོང་། ཨེམ་ཆི་ལ་ལོ་མང་པོ་ཕྱིན་སོང་། ད་སྨན་བཅོས་བྱས་ནས་དྲག་གི་མི་འདུག་རིགས་གཅིག་ལ་ག་རེ་ཡོད་རེད་ཟེར་ན། ཨོ་ལོ་གཉིས་གཉིས་ཐོག་ལ་ཡང་བསྐྱར་ཚུར་སླེབས་ཡོང་གི་འདུག་རྟག་པར་དེ་ན་ཡོང་གི་འདུག་ཡང་ཁ་ཤས་ཅིག་ལ་ཁ་སང་སྔོན་མ་དྲག་སོང་། ཡིན་ན་ཡང་ད་ཁ་སང་སྐེད་པ་ལ་ཨེ་སི་དེ་འདྲ་ཕོག་པ་རེད། སྤང་སྒང་ལ་ཕྱིན། སྤང་གྲང་མོ་སྒང་ལ་བསྡད། ས་གྲང་མོ་སྒང་ལ་བསྡད་ནས་སྐེད་པ་སྡུག་རུ་འགྲོ་སོང་ཟེར། ཡང་རིགས་གཅིག་ལ་ག་རེ་ཡོད་རེད་ཟེར་ན། ཨོ་ཨེམ་ཆི་ལགས་ཁ་སང་སྔོན་མ་དེ་ད་ཏོག་ཙམ་ཡག་པོ་དྲག་སོང་། ཡང་ཁ་སང་ཏོག་ཙམ་ཀེ་ཀེ་གུ་གུ་བྱེད་སྟངས་མ་འགྲིག་པའི་སྐྱོན་ཚ་ནས་ཡང་བསྐྱར་སྐེད་པ་དེ་རྩ་ཆུད་སོང་བྱས་ནས། ད་གང་ལྟར་སྐེད་པ་དེ་རྩ་ཆུད་བྱས་དེ་སྡུག་པོ་ཞེ་པོ་ཞིག་བཏང་གི་རེད། ད་འདི་ལ་ཡང་གནད་འགག་ཁ་ཤས་ཅིག་ཡོད་བསྡད་པ་རེད། སཱ་ཡ་ཊི་ཀ་ཟེར་ཡ་ན་ཚ་དེ་ལ། གནད་འགག་ག་རེ་ཡོད་ཟེར་ན། རིགས་གཅིག་གིས་ཨ་གས་མ་རེད་དེ། སྐེ་རྩ་ཆུད་པ་དེ་ཉི་མ་གཉིས་གསུམ་ངལ་གསོ་བརྒྱབ་ད་དྲག་འགྲོ་གི་རེད་ཟེར་མཁན་འདྲ་ཡོད་རེད། དེ་དེ་འདྲ་ཞིག་རྩ་བ་ཉིད་ནས་མ་རེད། རིགས་གཅིག་གཉིས་ཅིག་ལ་ངལ་གསོ་བརྒྱབ་ན་དྲག་འགྲོ་གི་རེད། རེད་པ། བརྒྱ་ཆ་ཕལ་ཆེར་5་ནས་10། 15། མང་ན་20། དེ་འདྲ་ཅིག་ལ་ངལ་གསོ་བརྒྱབ་ན་དྲག་འགྲོ་གི་རེད། ཡིན་ནའང་མང་པོ་ཅིག་ལ་ངལ་གསོ་བརྒྱབ་ན་དྲག་གི་མ་རེད། དེ་ག་རེ་ཞུས་པ་ཡིན་ན། ཕྱི་ལོགས་ལ་ཡང་ཌིས་ཧར་ནི་ཨེ་ཤན་ཆགས་ཡ་དེ་ག་ཚོད་སྡུག་ཅག་ཆགས་ཡོད་མེད། ད་དེ་ལ་རིམ་པ་གསུམ་ཙམ་ཞིག་ཡོད་རེད། གལ་སྲིད་ཌིས་ཧར་ནི་ཨེ་ཤན་ཏིག་ཙམ་ཆགས་བྱས་རྩ་དེ་བཙིར་གྱི་ཡོད་པ་ཡིན་ན་ཉི་མ་གཉིས་གསུམ་བྱས་ནས་དྲག་འགྲོ་གི་རེད། ཤུགས་ཆེན་པོ་ཆགས་ཡོད་ན་དྲག་གི་མ་རེད། སྨན་བཅོས་བྱེད་དགོས་རེད། ཡིན་གཅིག་མིན་གཅིག་སྨན་བཅོས་མ་བྱས་ན་དེ་ཕྱི་ལ་བསྡད་བསྡད་ཀྱི་རེད། ཕྱི་ལ་བསྡད་བསྡད་པ་ཡིན་ན་རྩ་དེ་ནེམ་ནེམ་པ་བསྡད་དུས་རྩ་ལ་གཉན་ཁ་བརྒྱབ་ཡོང་གི་རེད། རྩ་ལ་གཉན་ཁ་བརྒྱབ་པས་མ་ཚད་མ་འོངས་པ་ལ་རྩ་ལ་ག་རེ་བྱེད་ཀྱི་རེད་ཟེར་ན། རྩ་དེ་ལ་རྦད་དེ་པར་མ་ནེན་ཊི་ཌེ་མེ་ཇི་ལབ་ཀྱི་འདུག་བ། རྦད་དེ་གཏན་དུ་རྩ་དེ་ལ་ཡང་གནོད་སྐྱོན་བཏང་ཡག་གི་ཉེན་ཁ་ཆེན་པོ་དཔེ་ཡོད་རེད། མཁྱེན་སོང་ང་། དེ་འདྲ་ཡིན་དུས་ཙམ་པ་སྨན་བཅོས་ཡིན་གཅིག་མིན་གཅིག་བྱེད་དགོས་རེད། གཉིས་པ་དེ་ལ་རིམ་པ། ད་རིམ་པ་གསུམ་པ་དེ་ག་རེ་ཡོད་ཟེར་ན་ཌིས་རོབ་ཅར། ཌིས་རོབ་ཅར་ཟེར་ཡོང་དུས་དེ་ཌིས་དེ་ཕར་ཐོན་པ་ཙམ་མ་ཟད་རྦད་དེ་གས་ནས་ལུག་ནས་འཕྲོ་བརླག་བྱས་ནས་རྦད་དེ་ཁོ་རང་རྦད་དེ་ད་གང་ལྟར་ཌེ་མེ་ཇི་ལབ་ཀྱི་རེད་པ། དེ་ཆགས་སོང་ན་ད་དེ་ལ་སར་ཇུ་རི་མ་གཏོགས་ཐབས་ཤེས་ཡོད་མ་རེད། གཤག་བཅོས་བྱས་ན་མ་གཏོགས་ཐབས་ཤེས་ཡོད་མ་རེད། མཁྱེན་སོང་ང་། བྱས་ཙང་མི་མང་ཆེ་ཅིག་ལ་བརྒྱ་ཆ་70 80 ཧ་ལམ་90་ལ་ཡང་དེ་འདྲ་རིམ་པ་གཉིས་པ་དེ་ཆགས་ཀྱི་ཡོད་རེད། སྨན་བཅོས་ཁྱོན་ནས་མ་བྱས་ན་དེ་བསྡད་བསྡད་ཀྱི་རེད། སྐེད་པ་ན་བསྡད་ཀྱི་རེད། ཡང་སེ་ཡང་སེ་ཏོག་ཙམ་འཁྱག་ན་ན་ཡོང་གི་རེད། སྤང་སྒང་ལ་བསྡད་ན་ན་ཡོང་གི་རེད། ཨེ་སི་སྐེད་པ་ལ་ཕོག་སོང་ན་ཡོང་གི་རེད། ཅ་ལག་ལྗིད་ཁོག་ལྗིད་པོ་ཡར་བཀྱག་མར་བཀྱག་ཀེ་ཀེ་གུ་གུ་ཏོག་ཙམ་བྱས་ན་ན་ཡོང་གི་རེད། རེད་པ། ཨ་ནི་རིགས་གཅིག་ལ་ད་ལོ་དྲག་གི་རེད། ཡང་ལོ་གཉིས་ལོ་གཅིག་ཙམ་ལ་ཡང་ཏག་ཏག་ལོག་རྒྱབ་ཡོང་གི་རེད། བྱེད་དུས་ཙམ་པ་དེ་ལ་སྨན་བཅོས་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡག་བྱས། ད་དེ་ལ་ཡང་ ད་ལྟ་ངས་ཞུས་པ་ནང་བཞིན་ད་དང་པོ་འདི་མ་ཡོང་ཡ་ལ་འདི་དང་དཔུང་པའི་ན་ཚ་ལ་སོགས་པ་མ་ཡོང་ཡ་ལ་ག་དུས་ཡིན་ན་ལས་ཀ་མ་བྱས་སྔོན་ལ་གཟུགས་པོ་ཝོམ་ཨབ་བྱེད་ཡ། གཟུགས་པོ་ཚ་པོ་བཟོ་ཡ། ལུས་རྩལ་ཏོག་ཙམ་ཏོག་ཙམ་རྩེ་ཡ། སི་ཊེ་རེ་ཅིང་བྱེད་ཡ་དེ་ཚོ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཨ་ནི་གཉིས་པ་འདི་ཡང་དེ་ཚོ་མང་པོ་ཞེ་པོ་ཅིག་ལ་སྐེ་གུག་གུག་གཅིག་པོ་ཙམ་མ་ཡིན་པ་མ་སལ་དང་འབྲེལ་བ་ཡོད་རེད། གལ་སྲིད་ཁྱེད་རང་སྐེད་པའི་གི་ཤ་སྒྲིམ་འདི་ནུས་པ་ཤོར་བསྡད་ཡོད་ན། རེད་པ། སྐེད་པ་ལ་ཡང་ད་དཔེར་ན་ཆ་བཞག་ན་མ་སལ་མང་པོ་ཡོད་རེད། ངས་ཡང་རྣམ་པ་ཚོར་མ་སལ་སྟོན་གྱི་ཡིན་ན། སྐེད་པ་ལ་ཡང་ཐོག་མར་དེ་ལ་ཡང་ང་ཚོ་སྦུག་དེ་ལ་ཡང་མ་སལ་ཅིག་སྐེད་པའི་གི་ད་ཅི་ཚིགས་ཅིག་སྟོན་སོང་ན་ཚིགས་དེ་གི་འཁྲིས་ཁོ་རང་ལ་ཡོད་རེད། དཔེར་ན་ཆ་བཞག་ན་སྐེད་པའི་མ་སལ་བསྡད་སའི་ཡང་བསྐྱར་ངས་ཅིག་སྟོན་གྱི་ཡིན་ད། དེ་དཔེར་ན་ཆ་བཞག་ན་སྐེད་པའི་མ་སལ་ཡིན་པས་ན་སྐེད་པའི་མ་སལ་དེ་བསྡད་སའི་ད་སྐེད་པའི་གི་སྒལ་ཚིགས་ཀྱི་ཟུར་ཁོ་རང་ལ་འདུག་པ་དེ། རེད་པ། དེ་ལ་ཡང་རོ་ཊེ་ཊར་བྲིས་བཞག་འདུག་པ། རོ་ཊེ་ཊར་མ་སལ། ཆུང་ཆུང་འདི་རེད་འདུག་པ། ད་མལ་ཊི་ཕི་ཌས་ལ་བྲིས་བཞག་འདུག་པ། འདི་རེད། དེ་ཚོ་རེད། དེ་ཚོ་ཆ་ཚང་ཅིག་ག་རེ་ཡོད་རེད་ཟེར་ན། ད་ཅི་ངའི་སྒལ་ཚིགས་ཡོད་སའི་གི་གསེང་ཁོ་རང་སྒལ་ཚིགས་འདུག་སེ་ཡོད་པ་ཡིན་ན་སྒལ་ཚིགས་ཁོ་རང་གི་འཁྲིས་ཁོ་རང་ལ་ཡོད་རེད། ཆུང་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 ཡོད་རེད། མ་སལ་དེ་ག་ག་རེ་ཟེར་ན་འདུག་སེ་ཕར་ཚུར་རོ་ཊེ་ཊར་ལབ་དུས་ཙམ་པ་རོ་ཊེ་ཊ་ལབ་དུས་ཙམ་པ་འདུག་སེ་འདུག་སེ་སྐོར་ར་རྒྱབ་པ་ཟེར་གྱི་རེད་པ། འདུག་སེ་ཕར་ཚུར་སྒལ་ཚིགས་འདུག་སེ་སྐོར་ར་རྒྱབ། དེ་ཡིན་དུས་ཙམ་ཁོ་སྒལ་ཚིགས་དེ་འདུག་སེ་འདུག་སེ་འདུག་སེ་གཅུ་གི་རེད་པ། ང་ཚོ་དེ་དུས་གཅུ་དུས་མ་སལ་དེ་གི་རོགས་པ་བྱེད་དགོས་རེད། ཤ་སྒྲིམ་དེ་གི་མཁྱེན་སོང་བ་དེ། ད་དེ་ཌིབ་མ་སལ་ད་གི་དེ་ཌི་པེསི་མ་སལ། ཌིབ་རེད། དེ་དཔེ་གཏིང་གཏིང་ལ་ཡོད་རེད། མ་སལ་ཁོ་རང་འཁྲིས་ལ་ཡོད་རེད། མཁྱེན་སོང་བ། དེ་བྱས་ད་དེ་ནས་དེའི་སྒང་ལ་ཡང་ཨི་རེག་ཊར་མ་སལ། ད་ཨི་རེག་ཊར་མ་སལ་འདྲ་བ་ཡིན་ན་དཔེར་ན་ཞུ་རོགས། Erector muscles, erector spinae. Erector spinae. དེ་ད་དེ་ཡང་བསྐྱར་དེ་གསལ་རུ་ཅིག་བསྟན་གྱི། ད་དཔེར་ན་མཇིང་པ་ལ་ལྟ་གི། ད་ང་ཚོ་དེ་མཇིང་པ་རེད། ད་མཇིང་པ་མིའི་མཇིང་པ་ཟེར་བ། ཧེཌ། མཇིང་པ་ལ་ཡང་རོ་ཊེ་ཊར་ཟེར་གྱི་དེ་འདུག་བ། རོ་ཊེ་ཊར་ཟེར་འདུག་བ། དེ་གས་ག་རེ་ཟེར་ན་མཇིང་པ་ཕར་ཚུར་སྒལ་ཚིགས་དེ་སྐོར་ར་རྒྱག་དུས་འདུག་མཇིང་པ་ཕར་ཚུར་མགོ་འདུག་སེ་ཡིན་ན་འདུག་སེ་འདུག་སེ་འདུག་སེ་བྱེད་དུས་ཙམ་པ་འདི་མཇིང་ཚིགས་དེ་སྐོར་ར་རྒྱག་ཡག་འདི་སྐོར་ར་རྒྱག་ཡག་འདི་རེད། ཕར་ཚུར་འཐེན་ཡག་དེ་རེད། ད་དེ་འདིའི་འཁྲིས་ནས་མར་རིང་པོ་བྱས་ལ་ཡོད་རེད། འདི་erector spinae ཟེར་གྱི་རེད། ད་འདི་ག་པར་ཡོད་རེད་ཞུས་པ་ཡིན་ན། ད་འདི་འདུག་བ། དེ་མ་སལ་དེ་འདུག་བ། སྒལ་ཚིགས་འདི་དཀྱིལ་འདུག་བ། སྒལ་ཚིགས་ཀྱི་ཟུར་ནས་ཡང་མ་སལ་རིང་པོ་བྱས་འདི་ནས་ཟེར་འདིའི་འོག་ལ་ད་དུང་ཡོད་རེད། འདི་ལ་ཡང་ཀོ་ཊ་སི་ལམ་བྷ་རམ་ལབ་ཀྱི་རེད་བ། འདི་ལ་ད་འདིའི་འོག་ནས་མར་ཕྲ་བོ་བྱས་ནས་འདི་བར་དུ་མཐུད་བསྡད་ཡོད་རེད། འདི་ནས་བྱས་ནས་འདི་བར་དུ་མཐུད་བསྡད་ཡོད་རེད། མཁྱེན་སོང་ང་། དེ་ནས་བྱས་ནས་འདི་བར་དུ་མཐུད་བསྡད་ཡོད་དུས་ད་འདི་གཏིང་གཏིང་གི་མ་སལ་དེ་སྐྱོ་པོ་ཆགས་པ་ཡིན་ན། ཨ་ནི་ཁྱེད་རང་གི་སྒལ་ཚིགས་དེ་འདྲ་ཕྱི་ལ་ལུག་ཡག་དེ་ལས་སླ་པོ་ཞེ་པོ་བྱས་ནས་ལུག་ཡོང་གི་རེད། ག་ཟེར་ན་འདི་ཕྱི་གི་མ་སལ་འདི་མ་སལ་གྱི་ག་ཟེར་རེད། དེ་འདྲ་སྒལ་ཚིགས་ཀྱི་གཡས་གཡོན་གྱི་ཤ་སྒྲིམ་དེ་ནུས་པ་སྐྱོ་པོ་ཆགས་བསྡད་ཡོད་རེད་བ། ནུས་པ་སྐྱོ་པོ་ཆགས་ཡིན་དུས་ཙམ་པ་ཨ་ནི་ཁོས་ཚིགས་དེ་གའི་ཚུར་ཟིན་ཐུབ་ཀྱི་ཡོད་མ་རེད། ཡག་པོ་བྱས། ཁོ་ལ་ཤུགས་ཡོད་མ་རེད། བྱས་ཙང་ཅ་ལག་དང་དེ་འདྲ་བཀྱག་ཡོང་པའི་སྐབས་དུ་ཐད་ཀར་ཚིགས་ཀྱི་སྒང་ལ་སླེབས་ཀྱི་ཡོད་རེད། ཅ་ལག་བཀྱག་པའི་གི་ཤུགས་ཅིག་ཡོད་རེད་བ། ཅ་ལག་བཀྱག་པའི་པྲེ་ཤར་ཟེར་གྱི་རེད་བ། ཨིན་ཇི་ནང་ལ་ཡིན་ན་ཅ་ལག་བཀྱག་པའི་གི་གནོན་ཤུགས་ཅིག་ཡོད་རེད་བ། དེ་ཐད་ཀར་དེ་ཚིགས་ཀྱི་སྒང་ལ་སླེབས་ཡིན་དུས་ཨ་ནི་ཚིགས་ཀྱི་ནང་ནས་ཚིགས་ཀྱི་རྩ་བ་དེ་མར་ལུག་འགྲོ་གི་རེད། ཚིགས་རྩ་བ་དེ་མར་ལུག་འགྲོ་གི་རེད། མཁྱེན་སོང་ང་། དེ་ན་ང་ཚོ་འདི་ལབ་ཀྱི་རེད་བ། དེ་ཧར་ནི་ཨེ་ཊེཌ་ཌིསཀ་ལབ་ཀྱི་འདུག་བ། ཌིསཀ་དེ་ཕྱི་ལ་མར་འདུག་སེ་ལུག་གི་ཡོད་རེད་བ། ད་ཌིསཀ་དེ་འདུག་ནམ་རྒྱུན་འདུག་སེ་བསྡད་ན་ད་ཕྱི་ལ་མར་འདུག་སེ་ལུག་གི་ཡོད་རེད་བ། བྱས་ཙང་མ་ཕྱི་ལ་མར་ལུག་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དེ་འདྲ་འདིའི་མ་སལ་དེ་གས། མ་སལ་ཟེར་བ་ཤ་སྒྲིམ་དེ་གས་ཤུགས་མེད་པ་ཡིན་ན། ཤ་སྒྲིམ་དེ་གས་བདེ་ཐང་མེད་པ་ཡིན་ན། ཤ་སྒྲིམ་དེ་གས་ཕི་ལེག་སི་བལ་དེ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཁོ་ལ་ཡ་ནུས་པ་ཡག་པོ་མེད་པ་ཡིན་ན་ཨ་ནི་འདི་སྒལ་ཚིགས་དེ་གས་རང་བཞིན་གྱིས་སྐྱོ་པོ་ཆགས་འགྲོ་གི་རེད། བྱས་ཙང་སྐེད་པ་ལ་ཡ་ལུས་རྩལ་མང་པོ་རྩེ་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། སྐེད་པའི་ལུས་རྩལ། སྐེད་པའི་གི་མ་སལ་དེ་གས་དམ་པོ་བཟོ་ཡ་དང་སྐེད་པའི་གི་མ་སལ་དེ་གས་ནུས་པ་ལྡན་པ་དེ་བཟོ་དགོས་ཡ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ད་དེ་ནས་དེའི་སྒང་ལ་ཡང་བརྩིས་པ་ཡིན་ན་ད་དེ་མ་སལ་རིགས་འདྲ་མ་འདྲ་སྒང་ལ་ཡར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 ་སླེབས་ཡོང་། ཐུར་ཐུར་ཐུར། མ་སལ་ཟེར་མཁན་དེ་ང་ཚོ་བཙོང་གཏུབ་པ་ནང་བཞིན་རེད་བ། བཙོང་གཏུབ་ན་ཁོ་ལ་ལེ་ཡར་མང་པོ་ཞིག་འདུག་བ། ལེ་ཡར་བཟོས་དུས་ཙམ་པ་ཁོ་རང་རིམ་པ་མང་པོ་ཞིག་འདུག་དེ་ནས་ད་དེ་ནས་ཡར་ཡར་ཡར་སླེབས་ཡོང་དུས་མ་སལ་མང་པོ་ཞིག་ཅིག་སླེབས་ཡོང་གི་རེད། ད་དེ་ནས་ཡར་སླེབས་ཡོང་དུས་ད་དེ་འདྲ་མ་སལ་མི་འདུག་བ། འོ་ད་དེ་འདྲས་བྱས་བྱས་གང་ལྟར་གནད་འགག་འདྲ་བོ་དེ་དེ་འདྲས་རེད། ཡིན་དུས་ཙམ་པ་ད་ང་ཚོ་གི་དེ་འདྲའི་གི་ང་ཚོ་སྐེད་པ་རྩ་ཆུད་པ་དེ་མ་ཡོང་བར་བྱེད་པ་ལ་ཐབས་ལམ་ག་རེ་ཡོད་རེད་ཟེར་ན། ནམ་ཞག་རྒྱུན་ལྡན་གྱི་སྐེད་པ་ལ་ཡང་ཨེག་སར་སའིཛ་མང་པོ་རྩེ་ཡ་དེ་གལ་ཆེན་པོ་རེད། སྐེད་པའི་དེ་འདྲ་ཨི་རེག་ཊར་མ་སལ་ཟེར་ཡ་དེ་གི་ཚང་མ་ནུས་པ་ལྡན་པ་བཟོ་ཡ་དེ་གལ་ཆེན་པོ་རེད། མཁྱེན་སོང་ང་། སྐེད་པའི་གི་མ་སལ་གྱི་ནུས་པ་ཤོར་སོང་ན་ཨ་ནི་སྐེད་པ་ཡང་སེ་ཡང་སེ་ན་ཡ་དེ་སླེབས་ཡོང་གི་རེད། ཨ་ནི་འདིའི་སྒང་ལ་དེ་འདྲ་ག་རེ་ཟ། སའི་ཡ་ཊི་ཀ། སའི་ཡ་ཊི་ཀ་དེ་ན་ཡ་དེ་ཉེན་ཁ་དཔེ་ཆེན་པོ་ཡོད་རེད། གང་ཡིན་ཟེར་ན་ཁྱེད་རང་གི་ཅ་ལག་བཀྱག་ཡོང་པའི་ཁ་ཐུག་ལ་ཅ་ལག་གི་དཔེར་ན་ཆ་བཞག་ན་རྣམ་པ་ཚོ་ཞུས་པ་ཡིན་ན། ང་ཚོ་འཛམ་བུ་གླིང་སྒང་ལ་ལྕགས་ལྗིད་ཁོག་ལྗིད་ཁོག་བཀྱག་མཁན་དེ་རེད་འདུག་བ། འདུག་ལྕགས་བཀྱག་མཁན། ད་དེ་ཚོ་གི་དཀོན་མཆོག་གསུམ། པའུན་དེ་འདྲའི་པའུན་ག་ཚོད་རེད། 200 300་དེ་འདྲ་བཀྱག་ཡོང་གི་འདུག་རེད་བ། ང་ཚོ་པའུན་25ངས་30བཀྱག་ཐུབ་ཀྱི་ཡོད་ད། དགའ་རོ་ཨོ་ཤུགས་ལས་དུས་ལུས་རྩལ་ཆེན་ཇིམ་ལ་འགྲོ་དུས་30བཀྱག་ཐུབ། གཞན་པ་བཀྱག་ཐུབ་མ་རེད། ང་ཚོས་འདུག་ཅ་ལག་བཀྱག་པ་དང་ཏིག་ཙི་བཀྱག་པ་ཡིན་ན་སྐེད་པའི་གི་རྩ་ཆུད་འགྲོ་གི་འདུག་བ། རེད་བ། ཡིན་ན་ཡང་མི་ཁ་ཤས་ཀྱིས་པའུན་དེ་འདྲ་200 300ཡར་བཀྱགས་པ་ཡིན་ནའི་སྐེད་པ་རྩ་ཆོད་ཀྱི་མི་འདུག་ག་ཅི་ན་ཁོང་ཚོའི་སྐེད་པའི་མ་སལ་དེ་གས་དཔེ་མ་སྲིད་པའི་བདེ་ཐང་ཡོད་རེད། སྐེད་པའི་མ་སལ་དེ་གས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱེད་དུས་ཙམ་པ་སྐེད་པའི་མ་སལ་དེ་གས་དང་པོ་ནས་ཅིག་ནུས་པ་ལྡན་པ་བཟོ་ཡ་དེ་ཨང་ཀི་དང་པོ་གཅིག་བྱས། ནམ་ཞག་རྒྱུན་ལྡན་གྱི་ལས་ཀ་མ་བྱས་སྔོན་ལ་ཝོམ་ཨབ་ཟེར་ཡ་ཡར་མར་ཚ་པོ་བཟོ་ཡ་གཟུགས་པོ་ཚ་པོ་བཟོ་ཡ་འདི་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་བྱས། ད་འདི་དེ་གས་བྱུང་སོང་འདུག་ན་ཨ་ནི་ནམ་རྒྱུན་མ་ན་ཡག་གི་ཁྱད་ཆོས་ཟེར་ནས་རེད། ད་ཁྱད་པར་དུ་མ་སོང་ན་ས་ཡ་ཊིག་ཟེར་ཡ་ས་ཡ་ཊི་ཀ་ཟེར་ཡ་དེ་མ་ན་ཡག་གི་ཁྱད་པར་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ན་ཚར་སོང་འདུག་ན་ཡིན་གཅིག་མིན་གཅིག་ད་5དང་10། མང་ན་15དེ་གས་ལ་ཡང་སྨན་བཅོས་བྱེད་མ་དགོས་པར་ཁོ་རང་དྲག་འགྲོ་གི་ཡོང་གི་རེད། ཡིན་ན་ཡང་བརྒྱ་ཆ་མང་ཤོས་དེ་སྨན་བཅོས་མ་བྱས་པ་ཡིན་ན་རྗེས་ལ་འདི་གི་སྐེད་པའི་གི་རྩ་ལ་སྐྱོན་བརྒྱབ་བྱས་ལོང་རན་ཟེར་གྱི་འདུག་ཨིན་ཇི་ནང་ལ་ཡང་ཕུགས་རྒྱང་རིང་པོ་གི་ཨ་ནི་རྐང་པ་དེ་གཅིག་ག་ཚོད་རེད་བེ་རི་ཡོང་གི་ཡིན་ད་རྐང་པ་ཕྱོགས་གཉིས་རིང་ཐུང་ཆགས་འགྲོ་རེད། ས་ཡ་ཊི་ཀ་རྒྱུན་རིང་པོ་ནང་སྨན་བཅོས་མ་བྱས་ན་བྱས་སོང་ན་ཨ་ནི་གཟུགས་པོ་ཁོ་རང་ཏོག་ཙམ་ཀྱོག་ཀྱོག་ཆགས་འགྲོ་འདུག་ཟེར་ནས་རྐང་པ་གཅིག་ཐུང་ང་ཆགས་རྐང་པ་གཅིག་རིང་ང་ཆགས་འགྲོ་དེ་འདྲ་ཡོང་གི་རེད་མི། བྱས་ཙང་འདི་སྨན་བཅོས་བྱེད་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ད་སྨན་བཅོས་གཉིས་པ་དེ་མང་ཤོས་དེ་ལ་ཡང་དཀའ་ངལ་ཆེན་པོ་ཡོད་མ་རེད། སྨན་བཅོས་ཀྱི་ཐབས་ལམ་ཁོ་ཡག་པོ་ཤེས་པ་ཡིན་ན། སྨན་བཅོས་ཀྱི་ཐབས་ལམ་དེ་ད་འདི་ལ་སྨན་ཟ་ཨེ་འདྲ་བྱས་ན་ཞེ་དྲག་ཞེ་དྲག་ཕན་ཐོགས་ཀྱི་མ་རེད། སྨན་དེ་ཟུག་བཅག་གི་སྨན་ཟ་སོང་ན་ཁོ་གནས་སྐབས་རིང་ག་ཟུག་བཅག་འགྲོ་གི་རེད་མ་གཏོགས་ཁོ་ཌིསི་དེ་ཕར་བླུག་ཐུབ་ཀྱི་ཡོད་མ་རེད་པ། གཙོ་བོ་དེ་ཌིསི་དེ་བླུག་དགོས་ཀྱི་རེད། ད་ཌིསི་ནང་ལ་ཕར་བླུག་དགོས་ཀྱི་ཡ་ཚུར་ཕྱི་ལ་ཐོན་པ་དེ། ད་དེ་ཕར་བླུག་ཡ་ལ་ཡ་དང་པོ་མ་སལ་དེ་ག་ལ་བསམ་བློ་ཅིག་བཏང་དགོས་ཀྱི་རེད་པ། མ་སལ་དེ་ག་ཨིན་ཕ་ལེམ་ལབ་དུས་གཉན་ཁ་བརྒྱབ་བསྡད་ཡོད་ན་སྐྲངས་བསྡད་ཡོད་ན་ཁོ་ལམ་སང་བླུག་ཐུབ་ཀྱི་མ་རེད་པ། ད་ག་ནང་བཞིན་ཁོ་ལ་ཡང་སི་ཊེ་ཆིང་ཊེག་ནིག་ཟེར་བ་ཅིག་ཡར་མར་སི་ཊེ་ཆི་བྱེད་སྟངས་དང་དེ་འདྲའི་ཊེག་ནིག་ཅིག་དགོས་ཀྱི་རེད་པ། ད་ག་ནང་བཞིན་ཟུག་ཡོད་བསྡད་པ་དེ་བཅག་དགོས་ཀྱི་ཡོད་རེད་པ་དེ་འདྲ། ཨོ་ཁེ། ད་ག་ནང་བཞིན་ཟུག་ཡོད་པ་དེ་བཅག་དགོས་ཀྱི་ཡོད་རེད། བའུན་ཌི་རི་ཤ་ཟེར་གི་དེ་གང་དེ་ལ་ཡོད་གང་། ད་ག་ནང་བཞིན་ཟུག་ཡོད་པ་དེ་མར་བཅག་དགོས་ཀྱི་རེད། གཉན་ཁ་ཡོད་པ་དེ་མར་བཅག་དགོས་རེད། རྩ་ལ་གཉན་ཁ་བརྒྱབ་ཡོད་ན་རྩའི་གཉན་ཁ་དེ་མར་བཅག་དགོས་རེད། དེ་མ་བཅག་པ་ཡིན་ན་འདི་ནས་མར་རྐང་པ་དང་རྐུབ་དང་སྐེད་པ་དང་འདི་ནས་མར་ན་བསྡད་ཡ་དེ་རྦད་དེ་ན་བསྡད་ཀྱི་རེད། བྱས་ཙང་འདིའི་སྨན་བཅོས་དེ་ཚུལ་བཞིན་ལྡན་པ་ཅིག་བྱེད་མ་ཐུབ་པ་ཡིན་ན་ཕུགས་རྒྱང་རིང་པོ་གི་སྐེད་པ་ཞ་བོ་ཆགས་ཡ་དང་རྐང་པ་དེ་དཀའ་ངལ་ཆགས་ཡོང་ཡ་དང་གཟུགས་པོ་རིང་ཐུང་ཆགས་འགྲོ་ཡ་དང་དེ་འདྲ་གི་དཀའ་ངལ་མང་པོ་ཆགས་འགྲོ་གི་རེད། ད་ཌིསི་དེ་རོབ་ཅར་ཆགས་ནས་རྦད་དེ་ཌིསི་ཕན་མེད་ཆགས་པ་ཡིན་ན་འཕྲོ་བརླག་ཕྱིན་པ་ཡིན་ན་ད་སར་ཇུ་རི་བྱས་བྱས་ཌིསི་ཁོ་རང་བརྗེ་པོ་རྒྱག་ཡ་མ་གཏོགས་ཐབས་ཤེས་ཡོད་མ་རེད། མཁྱེན་སོང་ང་། འོ་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཡ་དེ་གལ་ཆེན་པོ་འདུག་ད་དེ་རིང་ང་ཚོ་སའི་ཡ་ཊིག་ནརབ་ཟེར་ཡ་དེ་གི་སའི་ཡ་ཊི་ཀ་ཟེར་ཡ་དེ་གི་དེ་ཡིན། ད་སའི་ཡ་ཊི་ཀ་ཡིན་མ་ཡིན་དེ་ཁྱེད་རང་ཚོ་བརྟག་དཔྱད་ག་འདྲ་བྱེད་དགོས་རེད་ཟེར་ན། མར་ཉལ། མར་གན་རྐྱལ་ལོག་བྱས་ཉལ། ཨ་ནི་རྐང་པ་དེ་འདུག་སེ་གནམ་ལ་ཡར་འདུག་སེ་བཀྱག་ད་རེད་པ། རྐང་པ་གནམ་ལ་བཀྱག་བྱས་རྐང་པ་དེ་70 80 degrees ཡར་སླེབས་ཡོང་གི་རེད་པ། ད་90 degree རང་ད་དགོས་མ་རེད། དེ་འདྲའི་ཡར་སླེབས་ཡོང་གི་རེད་པ། 60 70 80 degrees སླེབས་ཡོང་དུས་ཨ་ནི་སྐེད་པ་ན་ཡང་འགོ་ཚུགས་ཡོང་གི་རེད། དེ་ཡིན་ན་མང་ཆེ་སའི་ཡ་ཊི་ཀ་རེད། རྐང་པ་གཡས་གཡོན་གཉིས་ཆོ། མཁྱེན་སོང་ང་། འོ་དེ་སའི་ཡ་ཊི་ཀ་བརྟག་དཔྱད་བྱེད་སྟངས་ཀྱི་ཐབས་ཤེས་ད་གང་ལྟར་ཡག་ཤོས་གཅིག་བརྩི་གི་ཡོད་རེད། དེ་འདྲ་བར་དུ་མཁྱེན་སོང་ང་། འོ་དེ་ཡིན་དུས་ད་སའི་ཡ་ཊི་ཀ་གི་ན་ཚ་དེ་ན་ཚར་སོང་འདུག་ན་སྨན་བཅོས་མ་བྱས་སྔོན་ལ་ཅ་ལག་ལྗིད་པོ་ལྗིད་པོ་མང་པོ་བཀྱག་ཡ་དང་ལྷག་པར་དུ་མདུན་ལ་གུག་གུག་བྱས་བྱས་ཅ་ལག་འདུག་སེ་ཧོབ་སྟེ་བཀྱག་ཡ་དང་དེ་ཚོའི་རིགས་དེ་རྩ་བ་ཉིད་ནས་བཀྱག་རྒྱུ་ཡོད་མ་རེད། དེ་བཀྱག་སོང་ན་ལམ་སང་སྡུག་རུ་འགྲོ་གི་རེད་སྐེད་པ་དེ། སྤྱིར་བཏང་གུག་གུག་བྱེད་ཐུབ་ཀྱི་མ་རེད། ཧང་ཀོང་འཇུ་འགྲོ་དེ་ཚོ་རྒྱབ་ཐུབ་ཀྱི་མ་རེད། སའི་ཡ་ཊི་ཀ་ན་སོང་འདུག་ན། མཁྱེན་སོང་ང་། དེ་གཅིག་བྱས་ཅ་ལག་ལྗིད་པོ་ལྗིད་པོ་ལག་པར་འཁྱེར་བྱས་དང་སྒལ་པར་འཁྱེར་བྱས་རྒྱུན་རིང་པོ་ལངས་བསྡད་ཡ་དང་དེ་ཚོའི་རིགས་དེ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། དེ་ཚོ་བྱས་ན་སྡུག་རུ་འགྲོ་གི་རེད། སའི་ཡ་ཊི་ཀ་ན་ཚ་སྐེད་པའི་ན་ཚ་དེ་རེད་པ། ད་ད་ག་ནང་བཞིན་ང་ཚོ་སྐེད་པ་འཁྱག་རྒྱུ་ཡོད་མ་རེད། ས་གྲང་མོ་སྒང་ལ་ཉལ་ཡ་རེད། སྤང་སྒང་ལ་ཉལ་ཡ་རེད། ཨེ་སི་དང་ཕེན་རྒྱ་གར་ཡིན་ན་ང་ཚོ་རླུང་འཁོར་འོག་ལ་ཉལ་གི་རེད་པ། གྲང་མོ་དེ་འདྲ་བྱས་སོང་ན་སྐེད་པ་ལམ་སང་སྡུག་རུ་འགྲོ་གི་རེད། སྐེད་པ་དེ་ག་དུས་ཡིན་ན་དྲོ་པོ་བྱས་ཉལ་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཨ་ནི་ང་ཚོ་བོད་སྨན་གྱི་ནང་ནས་ཟེར་ན་རིན་ཆེན་བྱུ་མ་25། རིན་ཆེན་བྱུ་མ་25དེ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། རྩ་དཀར་རྩ་དཀར་སྐེད་པའི་གི་རྩ་དཀར་རེད་པ། རྩ་དཀར་གི་ན་ཚ་རེད་པ། དེ་ཚོ་མར་ཟ་བཞག་པ་ཡིན་ན་རིན་ཆེན་བྱུ་མ་25ཕན་པོ་ཡོང་གི་རེད། དེ་ནས་སྨན་བཅོས་བྱེད་ཡ་ཟེར་ན་ད་སྨན་པས་གི་བྱེད་ཀྱི་རེད་པ། ད་ང་ཚོ་ཡིན་པས་ན་དེ་ལ་སྨན་བཅོས་དེའི་རིགས་ལ་མང་པོ་བྱས་བསྡད་ཀྱི་ཡོད་རེད། འོ་འདི་ང་ཚོ་སའི་ཡ་ཊི་ཀ་ཟེར་རེད། སྐེད་པའི་སྐེད་པ་ན་ཡ་སྐེད་པ་རྩ་ཆུད་པ་ཟེར་ནས་རེད། ཡང་ན་མཁལ་རྩ་ཆུད་པ་ཟེར་ནས་རེད། འོ་འདི་གི་སྨན་བཅོས་རེད། ཨ་ནི་མཁལ་རྩ་ཆུད་སོང་འདུག་ན་ཡང་མཁལ་རྩ་འགྲམས་པ་ཟེར་ཡ་དེ་ཆགས་ཀྱི་རེད། མཁལ་རྩ་ཆུད་ནས་སྨན་བཅོས་མ་བྱས་ན་རྒྱུན་རིང་པོ་ཕྱིན་ན་མཁལ་རྩ་འགྲམས་པ་ཟེར་དུས་ཨ་ནི་སྐེད་པའི་གི་རྩ་དེ་ན་ཚ་རྙིང་པ་ཆགས་བྱས་རྗེས་མ་བཅོས་ཡ་ལ་དཀའ་ལས་ཁག་པོ་ཆགས་འགྲོ་ཡ་དེ་འདྲ་ཡོང་གི་རེད། རྣམ་པ་ཚོ་དྲི་བ་ཡོད་ན་འདི་ནང་ལ་བསྐུར་གནང་ཤོག་ཨ། དེའི་བྱས་ད་དེ་ནས་ད་དཔུང་པ་གི་ན་ཚ་རེད་པ། དཔུང་པ་ལ་ཡིན་པས་ན་ག་དུས་ཡིན་ན་ད་ང་ཚོ་མི་མང་པོ་ཅིག་ལ་ཡང་ལོ་40 50ཟེར་སླེབས་ཡོང་དུས་ཕོ་རོ་ཛིན་ཤོལ་ཌར་སླེབས་ཡོང་དུས་དཔུང་པ་ཡང་བཀྱག་ཡ་མེད་པ་དེ་འདྲ་ཆགས་ཡོང་གི་རེད། རེད་པ། དེ་མང་ཆེ་ཅིག་ག་རེ་ཟེར་ན་དཔུང་པའི་གི་ཚིགས་དང་དཔུང་པའི་གི་ཤ་འགྲིམ་གི་ནང་ལ་ཡང་རང་བཞིན་གྱི་གཉན་ཁ་སྐྱེ་ཡོང་ཡག་གི་ཁོ་ལོ་ཚོད་ཅིག་ཡོད་རེད། ད་འདི་ལ་ཡང་དེ་འདྲ་ཕོ་རོ་ཛིན་ཤོལ་ཌར་འདི་གི་ཅིག་ཁ་སོ་རེད། ད་ཁོ་རའི་རྒྱུ་རྐྱེན་འདྲ་པོ་དེ་ཞིབ་པོ་ཞིབ་པོ་ཅིག་དེང་སང་ཚན་རིག་གི་ཐོག་ནས་ཡིན་པས་ན་ག་པར་ཡིན་ན་བཤད་ཐུབ་ཀྱི་ཡོད་མ་རེད། མང་པོ་ཅིག་ཡིན་ན་ཡང་ལོ་40ཙམ་ཡར་སླེབས་ཡོང་དུས་40དང་50བར་མཚམས་སླེབས་ཡོང་དུས་མི་མང་ཆེ་ལ་ཕོ་རོ་ཛིན་ཤོལ་ཌར་ཆགས་ཡོང་གི་རེད། མཁྱེན་སོང་ང་། ད་ད་ག་ནང་བཞིན་ཡང་ང་ཚོ་བྷི་ར་ཁྱོ་པི་ལེག་སི་ལབ་དུས་དེ་འདྲ་འདི་ནས་མར་ཡོང་བའི་གི་རྩ་ཅིག་ཡོད་རེད་པ། རྩ་དཀར་ཞིག་འདུག་བྱས་ལག་པ་ལ་མར་འགྲོ་གི་ཡང་འདི་མནན་པའི་གི་ཡང་རིགས་ཅིག་ཡོང་གི་རེད། དེ་ལ་ཡ་Thoracic Outlet Syndrome ཟེར་ལབ་ཀྱི་རེད། Thoracic Outlet Syndrome, TOS ལབ་ཀྱི་རེད་པ། ད་ཡང་མི་གཅིག་འདི་རུ་མར་ནེམ་འདི་རུ་མར་ན་ལག་པ་ཚང་མ་འབེར་ཡོང་གི་འདུག་རྩ་ཚང་མ་ནེམ་ཡོང་གི་འདུག་ལག་པ་འབེར་ཚོར་བ་མེད་པ་ཆགས་འགྲོ་གི་འདུག་འབེར་ཡོང་གི་འདུག་ཟེར། འོ་འདི་ཡང་ག་རེ་ཟེར་ན་འདིའི་སྒང་གི་མ་སལ་དང་ཤ་འགྲིམ་དང་དེ་གའི་དམ་པོ་ཆགས་ནས་ནེམ་བསྡད་པ་གཅིག་རིགས་གཅིག་ལ་ཡང་འདིའི་ནང་ལ་ང་ཚོ་གི་དེ་འདྲ་དེ་ནི་མ་ཁ་སོག་རེད། ཁོ་རང་རྩ་འགྲོ་ས་གི་དེའི་ནང་ལ་ཡང་གུ་དོག་པོ་ཆགས་བྱས་ནེམ་བསྡད་མཁན་གཉིས། རིགས་གཅིག་ཡང་གཟུགས་པོའི་བསྡད་སྟངས། དཔེར་ན་ཀམ་པུ་ཊར་དང་དེ་འདྲ་མང་པོ་ལྟ་བྱས་གཟུགས་པོ་འདུག་སེ་བསྡད་བསྡད་པ། རིགས་གཅིག་ཅ་ལག་ལ་སོགས་པ་དེ་འདྲ་མང་པོ་འཁྱེར་བྱས་འདུག་སེ་བྱས་བསྡད་པ་ལ་སོགས་པ། རིགས་གཅིག་མཇིང་པའི་གི་ད་ཅིག་ང་ཚོ་སྐེད་པ་ལ་ཡ་དེ་ག་རེ་ཟེར་རེད། ཌིསི་དེ་ཧར་ནི་ཨེ་ཤན་ཆགས་སོང་བ་མར་ལུག་སོང་བ། དེ་ནང་བཞིན་མཇིང་པའི་གི་ཌིསི་དེ་ཡང་ཕྱི་ལ་ལུག་ནས་རེད་བ། ལུག་ནས་ཡང་རྩ་དཀར་དེ་བཙིར་བསྡད་པ་རིགས་ཡོང་གི་རེད། འོ་ད་དེ་ཚོའི་རིགས་དེ་ཚོ་ཚང་མ་ལ་ཡང་ང་ཚོ་ད་བོད་སྨན་ནང་བྱས་པ་རིན་ཆེན་བྱུ་མ་25་དང་། ཁ་སང་མུ་ཏིག་25་དང་བསམ་ཁྱུང་དང་བསམ་འཕེལ་ནོར་བུ་དང་དེ་ཚོ་དཔེ་མ་སྲིད་པའི་ཕན་པོ་ཡོད་རེད། དེ་བྱས་ནམ་ཞག་རྒྱུན་ལྡན་གྱི་ང་ཚོས་འདི་ལ་སྨན་བཅོས་བྱས་ཏེ་ཡག་དེ་ཚོ་ད་བཟང་པོ་དང་། ཁོ་གང་ལ་གང་དགོས་རེད། བརྒྱ་ཆ་100་གཅིག་ལ་འདི་རེད་ཟེར་ངེས་པ་ཡོད་མ་རེད། གལ་སྲིད་ཤ་འགྲིམ་དམ་པོ་ཆགས་བྱས་མནན་པ་དེ་འདྲ་ཡིན་ན་བཟང་པོ་དང་དེ་ཚོ་དཔེ་མ་སྲིད་པའི་ཕན་ཐོགས་པོ་ཡོད་རེད། བཟང་པོ་ཀ་པིང་ལབ་ཀྱི་འདུག་བ། ཀ་པིང་ཐེ་ར་པི། ཡང་ད་ག་ནང་བཞིན་རྩ་ལ་གཉན་ཁ་བརྒྱབ་བསྡད་པ་དང་གཏིང་ལ་ཟུག་ཡོད་བསྡད་པ་དང་ན་ཟུག་ཡོད་བསྡད་པ་གཉན་ཁའི་གི་རྐྱེན་བྱས་ནས་ཡིན་པས་ན་ཨ་ཁུ་པང་ཅར་དེ་ཚོ་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་རིགས་གཅིག་ལ་མ་སཱཇ་ཐེ་ར་པི་གིས་ཕན་གྱི་རེད། བྱས་ཙང་ད་དེ་ན་ང་ཚོས་འདི་ལ་སྨན་བཅོས་བྱས་བསྡད་ཡ་དེ་ཚང་མ་ཁམ་པི་ནེ་ཤན་བྱེད་ཀྱི་ཡོད་རེད། ཚང་མ་ཚུར་བསྡོམས་བྱས་བྱས་བསྡད་ཡ་དེ་འདྲ་བྱས་བསྡད་ཀྱི་ཡོད་རེད། བྱེད་དུས་ཙམ་པ་ད་ང་ཚོ་མཇིང་པའི་གི་ན་ཚ་རེད། དཔུང་པའི་གི་ན་ཚ་རེད། ལྷག་པར་དུ་ང་ཚོ་དཔུང་པ་frozen shoulder དེ་ཚོ་ལ་ཡ་ད་frozen shoulder དེ་ཚོ་མང་ཆེ་སྨན་ཟ་ནས་ཞེ་དྲག་ཞེ་དྲག་ཅིག་ཕན་གྱི་མ་རེད། སྨན་ཟ་ནས་ཞེ་དྲག་ཕན་གྱི་མ་རེད། དེ་ཚོ་ལ་ཡ་དཔྱད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དཔྱད་བྱས་ནས་དཔྱད་བྱས་སོང་ན་ཡག་པོ་ཕན་འགྲོ་གི་རེད། frozen shoulder བྱས། ད་དེ་ནས་མར་ཡོང་རྗེས་ང་ཚོ་ལག་པའི་འདི་ལ་པར་ཡིན་ན་ཚ་གཅིག་ཡོང་གི་རེད། རིགས་གཅིག་ལ། ད་འདི་ལ་ཡང་ག་རེ་ཟེར་གྱི་རེད་ལབ་ན་ཁོང་ཚོ་carpal tunnel syndrome ཟེར་གྱི་རེད། carpal tunnel syndrome ལབ་ཡོང་དུས་ང་ཚོ་གི་ལག་པའི་འདི་ནས་མར་རྩ་དཀར་ཆེན་པོ་གཉིས་ཡོང་གི་རེད། ulnar nerve ཟེར་ཡ་གཅིག་བྱས། radial nerve ཟེར་ཡ་གཅིག་གཉིས་ཡོང་གི་རེད། ད་ulnar nerve ཟེར་ཡ་དེ་འདི་ནས་མར་ཡོང་རྗེས་འདིའི་ཁ་ཐུག་ལ་སླེབས་ཡོང་དུས་འདིའི་ནང་ལོགས་ལ་ཡ། ཊ་ནལ་ཟེར་གྱི་རེད་བ། ཊ་ནལ་ཟེར་དུས་དེ་ང་ཚོ་མོ་ཊ་དང་དེ་འདྲ་འཛུལ་འགྲོ་ས་རེད་བ། ཁུང་བུ་དེ་འདྲ་ལབ་ཀྱི་རེད་བ། ས་ཁུང་དེ་འདྲ་ལབ་ཀྱི་རེད་བ། འོ་དེ་འདྲ་འདི་ནང་ལ་ཡ་ཁུང་འདི་ནང་ལ་ཡ་འཛུལ་ནས་འདི་ལག་པས་མཛུབ་གུ་བྱས་མཛུབ་གུ་དེ་ཡ་འདུག་སེ་འགུལ་སྐྱོད་རྒྱག་གི་ཡོད་རེད་བ། བྱེད་དུས་འདི་གི་ཁུང་བུ་དེ་དམ་པོ་ཆགས་ནས། ད་རྒྱུ་མཚན་ན་རུ་བུ་ཚོ་བྱོས་ར། ཁ་ཤས་ལས་ཀ་ལག་པ་འདུག་ཕྱག་འཚལ་མཁན་འདྲ་བོ་ལག་པ་མར་མང་པོ་མནན་བསྡད་མཁན་དེ་ཡོང་གི་རེད། ཁ་ཤས་ལག་པ་འདུག་སེ་འགུལ་སྐྱོད་རྒྱག་ཡ་ལས་ཀ་མང་པོ་ཡོད་པ་ཡིན་ན་carpal tunnel syndrome ན་ཡ་གི་གོ་སྐབས་མང་པོ་ཡོད་རེད། དཔེར་ན་ཧོ་ཊེལ་ལས་ཀ་བྱས་བསྡད་མཁན་དང་ཟ་ཁང་ལས་ཀ་བྱས་བསྡད་མཁན་དང་མ་བྱན་བྱས་བསྡད་མཁན་རེད་བ། དེ་ལག་པ་མང་པོ་གཡུག་བསྡད་མཁན། ཌ་རའི་ཝིང་བྱས་བསྡད་མཁན། ཌ་རའི་ཝར་བྱས་བསྡད་མཁན་ཚོ་ལག་པ་མང་པོ། འོ་དེ་འདྲ་ལ་སོགས་པ་ན་ཚ་གི་རེད། ཡང་ཕྱག་འཚལ་བསྡད་མཁན་མང་པོ་ཡོང་སྲིད་རེད། ཡང་ང་ཚོ་མ་ཎི་སྐོར་བསྡད་མཁན་དེ་འདྲ་མང་པོ་ཡོང་སྲིད་རེད། གང་ལྟར་ཡང་ལས་ཀའི་འདི་གི་ལས་ཀ་ཧ་ཅང་མང་དྲགས་པ་དང་གནོན་ཤུགས་བཙིར་ཡ་གནོན་བཙིར་མང་པོ་བྱས་དྲགས་པ་ཡིན་ན་ཨ་ནི་དེ་ལ་ཡ་carpal tunnel syndrome ཟེར་ཡ་དེ་ན་ཡོང་གི་རེད། ད་carpal tunnel syndrome ཟེར་ཡ་དེ་ན་ཡོང་དུས་ཙམ་པ་ག་རེ་བྱེད་ཀྱི་རེད་ཟེར་ན་ལག་པའི་འདི་འདི་གའི་ཆ་ཚང་འབེར་ཡོང་གི་རེད། འདི་འདི་ཕྱེད་ཀ་འབེར་ཡོང་གི་རེད། འདི་ཕྱོགས་ཤུ་གཉིས་འདི་འབེར་ཡོང་གི་རེད། འདི་གཉིས་གཉིས། མཛུབ་གུ་གཉིས་འདི་གཉིས་རེད་ད། འདི་ཨི་ཆུ་མ་ཟེར་གི་ར། མཛུབ་གུ་ཆུང་བ་དེ་དང་འདི་གཉིས་འདི་ཡའི་ཕྱེད་ཀ་ཅིག་མ་གཏོགས་འབེར་གི་མ་རེད། འདི་ག་རེ་ཟེར་ན་དེ་འདྲ་ulnar nerve ཟེར་ཡ་དེ་བཙིར་གི་ཡོད་རེད། ulnar nerve དེ་དེ་ནས་བཙིར་དམ་སུ་ན་འདི་གཉིས་འབེར་ཡོང་གི་རེད། དེ་གའི་ཆ་ཚང་འབེར་ནས་དཔེ་མ་བདེ་བ་ཞིག་ཚོར་བ་མེད་པ་ཆགས་འགྲོ་གི་འདུག་ཞོགས་པ་ལངས་ནང་ཡོང་དུས་ཙམ་པ་ན་གི་འདུག་ཟེར། ད་radial nerve དེ་བཙིར་སོང་ན་འདི་འབེར་ཡོང་གི་རེད། འདི་འབེར་ཡོང་གི་རེད། འདི་མཛུབ་གུ་དེ་འབེར་ཡོང་གི་རེད། འདི་རེད། འདི་ཕྱེད་ཀ་ཅིག་འབེར་ཡོང་གི་རེད། མཛུབ་གུ་དེའི་ཕྱེད་ཀ་ཅིག་མཛུབ་གུ་གཅིག་མཛུབ་གུ་གཉིས། མཛུབ་གུ་གསུམ། མཛུབ་གུ་དེ་ཕྱེད་ཀ་གསུམ་དང་ཕྱེད་ཀ་ཅེས་སོང་བ་འདི་ནེམ་ཡོང་ས་དེ་འདི་ནས་ནེམ་གི་ཡོད་རེད། radial nerve དེ་འདི་ནས་ཡོང་གི་རེད་བ། ulnar nerve དེ་ནས་ཡོང་གི་རེད་བ། བྱས་ཙང་ད་འདི་ག་རེ་ལབ་ན་carpal tunnel syndrome ཟེར་ཡ་དེ་རེད། འདི་ལས་ཀ་བྱེད་མཁན་ལ་མང་པོ་ཡོང་གི་རེད། ད་འདི་ལ་ཡ་དང་པོ་ག་རེ་ཟེར་ན་ཁྱེད་རང་དགོང་དག་ཉལ་བའི་ཁ་ཐུག་ལ་ཡིན་གཅིག་མིན་གཅིག་wrist band གོན་ཡ་དཔེ་གལ་ཆེན་པོ་རེད། wrist band ཟེར་འདུག་གོན་ཡ་ཅིག་འདུག་བ། མང་ཆེ་ཅིག་ལ་ཡ་དཔེར་ན་carpal tunnel syndrome གི་ན་ཚ་ཡོད་པ་ཡིན་ན་ཨེམ་ཆི་ལགས་ང་ཞོགས་པ་ཡར་ལངས་ཡོང་དུས་ལག་པ་ཚང་མ་རྦད་དེ་འབེར་བསྡད་ཀྱི་འདུག་ལག་པ་འདི་གའི་ཚང་མ་རྦད་དེ་ཚོར་བ་མེད་པ་ཆགས་བསྡད་ཀྱི་འདུག་ཟེར་གི་རེད། འདི་ག་རེ་ལབ་ཡིན་ན། འདི་རྒྱུ་མཚན་ག་རེ་ལབ་ཡིན་ན། ད་དགོང་དག་མར་ཉལ་དུས་ཡོད་མ་རེད། ཞོགས་པ་ཡར་ལངས་དུས་ག་རེ་ཡོད་རེད་ཟེར་ན། ང་ཚོ་འགྲོ་བ་མི་ཟེར་མཁན་དེ་ཨ་མའི་ཁོག་པའི་ནང་ལ་བསྡད་དུས་སྤུ་གུ་ཆུང་ཆུང་སྒང་ལ་རེད་བ། ཁོག་པའི་ནང་ཆགས་ཀྱི་རེད་བ། དང་པོ་ཕ་མའི་ཁོག་པའི་ནང་ཆགས་ཀྱི་རེད་བ། ཆགས་དུས་དེ་འདུག་སེ་བསྡད་བསྡད་ཀྱི་ཡོད་རེད། འདུག་སེ་ནས་སྤུ་གུ་དེ་ཚོ་འདུག་སེ་བསྡད་བསྡད་ཀྱི་འདུག་བ། རེད་བ། ང་ཚོ་ཨེགས་རེ་པར་དེ་འདྲ་ལྟ་དུས་ང་ཚོ་འདུག་སེ་བསྡད་བསྡད་ཡོད་རེད། གོམས་གཤིས་ཁོ་རང་འདི་འདྲ་ཆགས་འདུག་རེད་བ། བྱས་ཙང་ང་ཚོ་གཉིད་ཁུག་ཡོང་དུས་ཙམ་པ། གདོད་མའི་གི་གོམས་གཤིས་ཅིག་ང་རང་ཚོ་ཨ་མའི་ཁོག་པའི་ནང་ལ་ཆགས་པའི་ཁ་ཐུག་ནས་གོམས་གཤིས་ཡོད་པ་དེ་རང་ཆ་ཕར་ལོག་འགྲོ་གི་ཡོད་རེད། ནམ་རྒྱུན་ང་ཚོ་འདུག་སེ་བསྡད་དུས་ཙམ་པ་ད་ཡིན་མདོག་ཁ་པོ་དེ་ཨ་ཅེ་ར་བ་ཟིག་མདོག་ཁ་པོ་ཞིག་དེ་ཨ་ཅེ་ར་བ་ཅིག་པ་སོ་སོ་ཅེ་སོ་ད་སོ་སྐྲ་དེ་ཚོ་བཟོས་ཏེ་ཨ་ནི་ཡིན་མདོག་ཁ་པོ་རེ་ཞིག་དེ་ཨ་ཅེ་ར་བ་ཁ་ཤས་ཡང་པ་ཉམས་ཅན་འདུག་སེ་བསྡད་ཡ་དགའ་པོ་འདུག་འདུག་སེ་ནི་པ་ཙིག་པོ་ཅན་དེ་འདྲ་ཨ་ཅེ་ར་བ་ད་དེ་བཅོས་མ་རེད་བ། ཡིན་མདོག་ཁ་པོ་བཟོ་ཨ་ཅེ་ར་མི་ལ་ཡ་ཡིན་མདོག་ཁ་པོ་མཐོང་ཡ་ཅིག་རེད་བ། ད་ང་ཚོ་གཉིད་ཁུག་སེ་འདུག་ན་ཨ་ནི་ང་ཚོ་ཡིན་མདོག་ཁ་པོ་བྱེད་ཡ་དང་འཇིག་རྟེན་ཆོས་བརྒྱད་དེ་ཡ་ཅིག་ཡོད་མ་རེད་བ། ད་ང་ཚོ་ཚོར་བ་མེད་པ་ཆགས་ར། ཨ་ནི་ངས་མ་ད་ག་རང་འདུག་བྱས་སྤུ་གུ་ཆུང་ཆུང་ཁོག་པའི་ནང་འདུག་སེ་ཉལ་འདུག་སེ་ཉལ་བའི་སྐབས་དུ་ལག་པ་འདུག་སེ་གུག་བསྡད་ཡོད་རེད། མཁྱེན་སོང་ང་། གཉིད་ཁུག་དུས་མང་ཆེ་ལག་པ་འདུག་སེ་གུག་གི་རེད། ཡང་ན་འདུག་སེ་ཚུར་གུག་སྲིད་ཀྱི་རེད། ཡང་ན་ནི་འདུག་སེ་ཚུར་འདུག་སེ་གུག་སྲིད་ཀྱི་རེད། གང་ལྟར་ལག་པ་དེ་གུག་བསྡད་ཡོད་རེད། གཉིད་ཁུག་དུས་ལག་པ་འདུག་སེ་ཀྲང་ཀྲང་བྱས་ནས་བརྐྱངས་ནས་འདུག་སེ་གཉིད་ཉལ་དེ་དཔེ་དཀོན་པོ་རེད། ལག་པ་འདུག་སེ་གུག་ཡོང་པའི་ཁ་ཐུག་ལ་ཡ་ཨ་ནི་འདི་བཙིར་འགྲོ་རྒྱག་གི་ཡོད་རེད། carpal tunnel syndrome དེ་བཙིར་འགྲོ་རྒྱག་གི་ཡོད་རེད། མནན་འགྲོ་རྒྱག་གི་ཡོད་རེད། གནོན་བཙིར་རྒྱབ་ཡོང་དུས་ཞོགས་པ་རྦད་དེ་འབེར་བསྡད་ཀྱི་ཡོད་རེད། མཁྱེན་སོང་ང་། བྱས་ཙང་ཁྱེད་རང་གིས་wrist band ཟེར་ཡ་དེ་འདུག་སེ་གོན་སོང་ན། རིས་མེད་དམ་པོ་དམ་པོ་ཁྲག་མ་འགྲོ་བ་དེ་འདྲ་མིན་པ་བྱས་ལྷོབ་ལྷོབ་ཅིག་འདུག་སེ་གོན་སུ་འདུག་ན་ག་རེ་བྱེད་ཀྱི་ཟེར་ན་དགོང་དག་འདུག་སེ་མར་གུག་ཡ་དེ་གུག་གི་མ་རེད་ལག་པ། ཞོགས་པ་ཡར་ལངས་ཡོང་དུས་དཔེ་མ་སྲིད་པའི་ཁྱད་པར་ཆེན་པོ་ཡོད་རེད། ན་གི་མ་རེད། མཁྱེན་སོང་བ། ད་ཡིན་ནའི་འདི་ཊེམ་པོ་ར་རི་ཟེར་གི་རེད་པ། ཊེམ་པོ་ར་རི་ཟེར་དུས་ད་གནས་སྐབས་རིང་གི་འདི་རེད་པ། ག་རེ་ཟེར་བ་སྨན་བཅོས་རེད་པ། གནས་སྐབས་རིང་སྨན་བཅོས་ཡིན་ན་རིགས་གཅིག་ལ་འདི་གོན་སུ་འདུག་ན་ཨ་ནི་ཡུན་ཙམ་ཅིག་ལ་དྲག་འགྲོ་གི་རེད། ཁོའི་འདི་ན་གཉན་ཁ་དེ་གི་མེད་པ་ཆགས་སུ་འདུག་ན། མཁྱེན་སོང་བ། ད་ག་རེ་བྱེད་དགོས་རེད། གཉན་ཁ་རྒྱབ་དམར་པོ་ཆགས་སྨུག་པོ་ཆགས་འདི་ན་ན་ཡོང་གི་འདུག་ན་འཁྱག་པ་བྱེད་དགོས་རེད། མཁྱེན་སོང་བ། ག་དུས་ཡིན་ན་མི་མང་པོ་ཅིག་ལ་ཨེམ་ཆི་ལགས་ཁ་ཤས་ཀྱིས་ནི་སྐྲངས་གཉན་ཁ་རྒྱབ་ཟུག་རྒྱབ་སོང་ན་འཁྱག་པ་བྱེད་དགོས་རེད་ཟེར་གི་འདུག་ཁ་ཤས་ཀྱིས་ནི་ཚ་པོ་བཟོ་དགོས་རེད་ཟེར་གི་འདུག་ད་ཚ་པོ་དང་འཁྱག་པ་གཉིས་རྦད་དེ་ལོགས་ཀ་རེད་པ། ད་ག་རེ་བྱེད་དགོས་རེད་ཧ་གོ་མི་འདུག་ཟེར་གི་འདུག་པ། དེ་ངས་རྣམ་པ་ཚོར་གནད་འགག་ཞུ་དགོས་ཨ། ངས་མན་ངག་ཚང་མ་འདི་ནས་མར་ཞུ་དགོས་ད་རྣམ་པ་ཚོ་ལ། མན་ངག་དེ་ཚོ་གནའ་སྔ་མོ་ཡིན་ན་ཨ་ནི་བོད་ལ་ཨེམ་ཆི་སྦྱངས་པའི་ཁ་ཐུག་ལ་མན་ངག་ཨ་ནི་ལས་སླ་པོ་བསླབ་ཀྱི་མ་རེད་ཟེར་གི་རེད། ལག་ཤེས་པ་དེ་ཚོས། སྔས་མ་བོད་པའི་ལོ་རྒྱུས་ཀྱི་ནང་ལ་ཡང་པ་ཕ་གཅིག་དང་བུ་གཅིག་ཡོད་རེད་ལབ་རེད། ད་ལྟ་པ་ཕས་ཡིན་ནའི་མན་ངག་གཙོ་བོ་དེ་སྤུ་གུ་བསླབ་ཀྱི་ཡོད་མ་རེད། གནའ་སྔ་མོའི་བོད་པའི་ལུགས་སྲོལ་རེད་ད། ཨ་ནི་པ་ཕ་ཤིང་བཟོ་གཅིག་དང་བུ་ཤིང་བཟོ་གཅིག་ཡོད་རེད། ཨ་ནི་བུ་དེ་པ་ཕ་མཉམ་དུ་ལས་ཀ་བྱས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 ་ད་པ་ཕས་ག་རེ་བསམ་གྱི་ཡོད་རེད། ངས་མན་ངག་དེ་གས་མན་ངག་ཟེར་ན་ད་གནད་འགག་དེ་ལབ་དགོས་རེད། གནད་འགག་དེ་རེད་པ། གནད་འགག་དེ་ད་མེན་དེ་རེད་པ། མེན་ཊེག་ནིག་ཟེར་བ་དེ། ད་དེ་བསླབ་སོང་འདུག་ན་ཨ་ནི་པ་ཕ་ལས་བུ་འཇོན་པ་ཆགས་སོང་འདུག་ན་སང་ཉིན་ནས་བུ་གིས་པ་ཕ་ལ་རྩིས་མེད་བཏང་གི་རེད་བསམ་ནས་བརྩི་གི་མ་རེད་བསམ་ནས་ཨ་ནི་ཤིང་བཟོ་བྱེད་སྟངས་ཚང་མ་བསླབ་ཡོད་རེད། ཡིན་ནའི་ཤིང་བཟོ་བྱེད་པའི་སྐབས་དུ་ལ་འཛེར་པ་ཟེར་ཡ་ཅིག་ཡོད་རེད་པ། རྣམ་པ་ཚོ་མཁྱེན་གྱི་ཡོད་པས། ཤིང་ལ་འཛེར་པ་ཟེར་ཡ་ཅིག་ཡོད་རེད། ཤིང་ལ་འཛེར་པ་ཟེར་ན་ད་ཤིང་འདུག་སེ་ཡོད་རེད་པ། ཤིང་འདུག་སེ་ཡོད་རེད་པ། ཤིང་གི་དཀྱིལ་ལ་སྒོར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 ་དེ་འདྲ་ཡོད་རེད། འཛེར་པ་ཟེར། འཛེར་པ། དེ་ཤིང་འདུག་སེ་ཡོད་ན་ཤིང་གི་སྒོར་སྒོར་དེ་འདུག་འོ་ད་འཛེར་པ། ད་ཤིང་འདུག་སེ་སྤང་ལེབ་གཤག་ཤིང་བཟོ་ལྟ་བཟོས་པའི་སྐབས་དུ་དཀྱིལ་མ་དེ་ལ་འཛེར་པ་ཡོད་ན་ཤིང་དེ་གཏུབ་ཡ་དཔེ་དཀའ་ལས་ཁག་པོ་ཡོད་རེད་པ། འཛེར་པ། ད་འཛེར་པ་དེ་ལ་ཁ་ཐུག་འདུག་སེ་གཞུས་བསྡད་ན་ཤིང་ཁོ་རང་གས་འགྲོ་གི་རེད། ཆག་འགྲོ་གི་རེད། ཡང་ན་འཛེར་པ་མར་ཐོན་འགྲོ་གི་རེད། འཛེར་པ་ཕྱི་ལ་མར་ཐོན་སོང་ན་ཤིང་ཨི་ཁུང་ཡོད་ཀྱོག་ཆགས་ཀྱི་རེད་པ། ཕན་ཐོགས་མ་རེད། ད་འཛེར་པ་དེ་འདུག་སེ་ནས་གཏུབ་དགོས་ཀྱི་ཡོད་རེད་པ། འཛེར་པ་དེ་ཁོ་རང་སྙིང་རྗེ་པོ་བྱས་ནས་མར་མ་ཐོན་པ་མ་ཆག་པ་མ་གས་པ། འཛེར་པ་ཏག་ཏག་གཏུབ་དགོས་དུས་འཛེར་པ་དེ་གཞོགས་བརྒྱབ་པ་ཟེར་གི་རེད། ཤིང་མར་གཤག་ཡོང་དུས་གཞོགས་བརྒྱབ་པ་ཟེར་གི་རེད། ཤིང་གཤག་པ་དེ་ཤིང་གཤག་ཟེར་མ་ཤིང་གཞོགས་བརྒྱབ་པ་ཟེར་གི་གཞོགས། ཤིང་བཟོ་ལ་ཤིང་བཟོ་ཁོ་རང་ཚོ་ཐ་སྙད་ཡོད་རེད་ད། འདུག་སེ་གཞུ་ཡ་ཞིག་འདུག་ག་ཙག་ཙག་ཙག་ཟེར་བ་དེ་ལ་ལྟེབ་ཙག་ཟེར། ལྟེབ་ཙག་འདུག་སེ་བག་ཡ་དེ་ད་སོག་ལེ་ཟེར་བ་ང་ཚོ་ཤེས་ཀྱི་རེད་པ། ཐོ་བ། སྟེའུ། ལྟེབ་ཙག་འོ་དེ་ཚོ་དེ་མིང་པོ་ཡོད་རེད། ཨ་ནི་གཤག་པ་དེ་ལ་གཞོགས་བརྒྱབ་པ་ཟེར་རེད། གཞོགས་བརྒྱབ་པ། གཤག་པ་ལབ་ཀྱི་མ་རེད། རེད་པ། བག་ལེབ་ཡིན་ན་བག་ལེབ་མར་ཁ་གཤག་ཟེར་གྱི་རེད་པ། རེད་པ། ང་ཚོ་ཤོག་གུ་ཡིན་ན་ཤོག་གུ་དེ་མར་རས་ཤོག་ཟེར་གྱི་རེད་པ། འོ་དེ་ནང་བཞིན་ཤིང་གཤག་པ་དེ་ལ་ཡང་ཤིང་གཞོགས་བརྒྱབ་པ་ལབ་རེད། ད་འཛེར་པ་ཟེར་མཁན་དེ་སྒོར་གཞོགས་རྒྱག་དགོས་རེད་ཟེར་བ། ད་ཡིན་ནའི་པ་ཕ་དེ་ལབ་ཡོད་མ་རེད། སྤུ་གུ་དེ་ལ་ལབ་ཡོད་མ་རེད། ཁྱོན་ནས་ལབ་ཡོད་མ་རེད། ད་ཁོ་ལ་ལབ་སོང་ད་རྗེས་མ་ཡང་པ་ཕ་ལ་རྩིས་མེད་བཏང་གི་རེད་ཟེར་བ། ཕ་མ་ལ་ཡག་པོ་བྱེད་ཀྱི་མ་རེད། ད་འདི་ལབ་ཀྱི་མེད། ཤིང་བཟོ་ཆ་ཚང་ལབ་རེད། ད་ཡིན་ནའི་འཛེར་པ་མར་གཞོགས་རྒྱག་སྟངས་ཁྱོན་ནས་ལབ་ཡོད་མ་རེད། འཛེར་པ་དེ་འདི་ག་ས་གཞོགས་རྒྱག་དུས་སྒོར་སྒོར་བྱས་ནས་གཞོགས་རྒྱག་དགོས་རེད། སྒོར་སྒོར་བྱས་ནས་ཟེར་ན་སྒོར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 ་བྱས་ནས་གཡས་ནས་གཞོགས་རྒྱབ། གཡོན་ནས་གཞོགས་རྒྱབ། སྒང་ནས་གཞོགས་རྒྱབ། འོག་ནས་གཞོགས་རྒྱབ། འདི་འདྲའི་གཞོགས་རྒྱབ། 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 འཛེར་པ་ཕར་གཡུག་བཞག་ན་དཔེ་ཡག་པོ་ཐོན་གྱི་རེད། འཛེར་པ་གཞོགས་རྒྱབ་གཅིག་གཅིག་ལ་རྒྱབ་འགྲོ་ན་ཡང་ན་འཛེར་པ་མར་བུད་འགྲོ་གི་རེད། ཨི་ཁུང་ནང་ནས་མར་ཐོན་འགྲོ་གི་རེད། ཡང་ན་ཆག་འགྲོ་གི་རེད། ཡང་ན་ཤིང་གས་འགྲོ། དེ་སྒང་ལ་ལྟེབ་ཙག་གཞུས་ན་ཤིང་ཆག་འགྲོ་གི་རེད། ད་པ་ཕས་འཛེར་པ་དེ་སྒོར་གཞོགས་རྒྱག་གི་ཡོད་དུས་པ་ཕས་ཤེས་ཀྱི་ཡོད་རེད། ཡིན་ནའི་བུ་ལ་ཕྱི་ནས་ལབ་ཀྱི་ཡོད་མ་རེད་ད། རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད། ད་ག་རེ་བྱས་རེད་ཟེར། པ་ཕ་དང་ཁོ་གཉིས་ཉི་མ་གཅིག་ཁང་པ་རྒྱག་ག་ཕྱིན། མི་ནང་ལ་ཕྱིན་རེད་པ། ཤིང་བཟོ་བྱེད་ག་ཕྱིན། དགོང་དག་ཤིང་བཟོ་ཚང་མ་ཚར། ཚང་མ་ཚར་ནས་ད་མི་ཆང་བླུག་དགོས་རེད་པ། བོད་ད་ལྟ་བ་ཡིན་ན་ཆང་བླུག་དགོས་རེད། ད་ལས་ཀ་ཚང་མ་འགྲིག་སོང་། ད་ཆང་རྒྱག་རྟེན་འབྲེལ་བྱས་ཆང་རྒྱག་དེ་ནི་ཁོང་ཚོ་ལ་ཡང་ཁོ་རང་ཚོའི་གླ་ཆ་དེ་དགོས་ཚང་མ། ད་པ་ཕ་དང་བུ་ལོག་སླེབས་འདུག་པ། ཆང་རྒྱག་ཚད་བཏུང་། རྔན་པ་དེ་གས་ཁྱེར། གླ་ཆ་དེ་གས་ཁྱེར། ཨ་ནི་ཆར་པ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བྱས་ཆུ་ཆེན་པོ་ཞེ་པོ་ཅིག་རྒྱས་འདུག་པ། ཆུ་ཆེན་པོ་ཞེ་པོ་ཅིག་རྒྱས་དུས་ཨ་ནི་པ་ཕ་ཁོ་གཉིས་ད་ཆུ་རབ་རྒྱས་པ་ཟེར་གི་རེད། ཆུ་ཟེར་སྲབ་ས་ཉུང་ས་ལས་སླ་ས་ཁ་གྲམ་ས། ཆུ་ཁ་གྲམ་པོ་ཡོད་ས་དེ་ནི་རྒྱས་ན་ཆུ་འཁྱེར་གི་མ་རེད་པ། ཆུ་རུག་རུག་ཡོད་ས་དེ་དཔེ་ཆུ་ཤུགས་ཡོད་རེད་པ། འཁྱེར་འགྲོ་རེད་པ། ཆུ་རབ་རྒྱས་པ་ཟེར། རབ་ལབ་རེད་དེ་བོད་སྐད་ལ། མཁྱེན་སོང་ང་། ངས་བོད་སྐད་དེ་ཟེར་ཞུ་གི་ཡིན། ད་དེ་ན་བོད་སྐད་ད་བོད་པའི་གི་བརྡ་རྙིང་པ། ཆུ་རབ་རྒྱས་པ་ཟེར་ན་ཆུ་རབ་ལབ་ན་ཆུ་ལས་སླ་ས་ཁ་གྲམ་བསྡད་ས་ཤུགས་མེད་ས། མར་འཁྱེར་ན་ཉེན་ཁ་མེད་ས་དེ་ལ་ཆུ་རབ་ཟེར་གི་རེད། ད་ཆུ་རབ་རྒྱས་ག་འགྲོ་འགྲོ་ཡིན་དུས་ཙམ་པ་ནི་པ་ཕ་དེ་ཆུ་རབ་དེ་ནས་ཕར་རྒྱས་འགྲོ་བ་བྱེད་དུས་ཆུ་ཁོ་ཤུགས་ཆེ་ཐག་ཆོད་ནས་པ་ཕ་ཆུ་གིས་འཁྱེར་འགྲོ་འདུག་པ་མ། པ་ཕ་ཆུ་འཁྱེར་འགྲོ་འདུག་པ། ད་པ་ཕ་རྦད་དེ་ཆུ་འཁྱེར་འགྲོ། ད་པ་ཕ་བསམ་ད་ང་ད་རིང་གསོན་ས་མ་རེད། ད་ང་ཤི་འགྲོ་གི་རེད། ད་ཆུ་རྦད་དེ་འཁྱེར་ཚར། ད་ཨ་ཁ་ད་ཕྲུ་གུ་དེ་ལ་ཡང་འཛེར་པ་དེ་གཞོགས་རྒྱག་སྟངས་དེ་བསླབ་མ་སོང་བསམ་བྱས། ཨ་ནི་པ་ཕས་ཆུ་འཁྱེར་ནས་ཡང་པ་ཕ་ལ་ཡང་བུ་བུ་འཛེར་པ་སྒོར་གཞོགས་རྒྱབ་ཨ་ཟེར། འཛེར་པ་སྒོར་གཞོགས་རྒྱབ་ཨ་ཟེར་སྐད་རྒྱག་རེད་ཟེར། འཛེར་པ་ཟེར་དེ་གཞོགས་རྒྱབ་དུས་སྒོར་སྒོར་བྱས་ནས་འདུག་གཞོགས་རྒྱབ་ཨ་ཟེར། འཛེར་པ་སྒོར་གཞོགས་རྒྱབ་ཨ་ཟེར། ཨ་ནི་ཕྲུ་གུ་དེ་ཡིན་མ་འོང་པཱ་ལགས་ཟེར། དེ་པ་ཕ་ལ་པཱ་ལགས་རང་འཁྱེར་རྒྱུགས་ལབ་ཟེར། དེ་པཱ་ལགས་རང་འཁྱེར་རྒྱུགས་ཟེར། ཁོ་ཁྱོན་ནས་ལབ་ཡོད་མ་རེད། མི་ཚེ་གཅིག་ལབ་ཡོད་མ་རེད། ཤི་རན་ཁ་ལྷག་ལ་མ་གཏོགས། པ་ཕ་རེད་པ། པ་ཕ་ཡིན་ནའི་ཁོ་ད་ཁོག་པ་ངན་པ་བྱས་ནས་རེད་པ། ད་ཕྱོགས་གཅིག་ནས་ཁོག་པ་ངན་པ་རེད། ཕྱོགས་གཅིག་ནས་ཡང་པ་ཕ་ལ་རྩིས་མེད་བཏང་གི་རེད་བསམ་དུས། ད་མཐའ་མ་དེ་འཁྱེར་འགྲོ་དུས་བུ་འཛེར་པ་སྒོར་གཞོགས་རྒྱབ་ཨ་ཟེར་ན་ཡིན་དུས་པ་ཕ་བུ་དེ་དེ་པཱ་ལགས་རང་འཁྱེར་ནས་རྒྱུགས་ཨ་ལབ་ཟེར། འོ་དེ་སུ་ར་བྱས་ནས་ངས་གནད་འགག་དེ་གས། ད་རེས་ད་ཤི་རན་ཁ་མི་དགོས་བྱས། ཤི་རན་ཁ་བཤད་ན་ཨ་ནི་ཆོ་མེད་པ་ཆགས་འགྲོ་རེད་པ། སྙིང་པོ་མེད་པ་བྱས་ཙང་ད་ངས་ག་རེ་ཞུ་ཡ་ཡིན་ཟེར་ན། ག་རེ་ཡིན་ཁོ་ང་ཚོ་སྐད་ཆ་དེ་འཁྲུལ་དེ་བྱས་རུ་ད་ཕར་ཚུར་རྒྱུག་འགྲོ་རུ་ད་སྐད་ཆ། ད་ད་ཅི་ང་ཚོས་འདི་རེད་ཨོ། ང་ཚོ་ཚ་པོ་བྱ་དགོས་ཡོད་དང་གྲང་མོ་བྱ་དགོས་ཡོད་ཟེར་ཡ་ཅིག་ཡོད་རེད་པ། ང་ཚོ་བརྡབས་སུ་འདུག་ན་གཉན་ཁ་བྱས་སུ་འདུག་ན་སྐྲངས་སུ་འདུག་ན་ད་ཚ་པོ་བྱ་དགོས་རེད། གྲང་མོ་བྱ་དགོས་རེད། ན་གི་འདུག་ན་རེད་པ། ང་ཚོ་འདི་པ་ནེ་ནི་བེ་བི་སི་ཊར་ཚོ་མང་པོ་ཡོད་ར། ཁོ་ཚོས་སྤུ་གུ་ཚོ་གཅིག་ན་གི་འདུག་ན་ག་རེ་བྱས་ནས་འཁྱག་པ་བྱ་ཞིག་འདུག་ག་རེ་བྱས་ནས་འཁྱག་པ་བྱ་ཞིག་འདུག་ཨེ་འདྲས་མ་རེད། ག་རེ་བྱས་ནས་འཁྱག་པ་བྱ་ཡ་མ་རེད། འཁྱག་པ་བྱ་དང་ཚ་པོ་བྱ་དང་གྲང་མོ་བྱ་ཟེར་ཡ་དེ་ན་ཚ་ཁོ་རོ་ནིག་ཡིན་པ་ཡིན་ན། ཁོ་རོ་ནིག་ཟེར་ན་ན་ཚ་རྙིང་པ་འགྲམས་བསྡད་པ། ལོ་གཅིག་སྔོན་ནས་བརྡབས་པ་དང་ལོ་གཅིག་སྔོན་ནས་རྐྱེན་འཕྲད་པ་དང་ད་དེ་འདྲ་ཡོད་རེད། སྔོན་མ་ང་ལོ་གཅིག་སྔོན་ནས་པུས་མོ་བརྡབས་སོང་། ལོ་གཅིག་སྔོན་ནས་སྐེད་པ་བརྡབས་སོང་། ད་དེང་སང་གནམ་གཤིས་གྲང་མོ་ཆགས་ཡོང་དུས་ན་ཡོང་གི་འདུག་ཟེར་ན། དེ་ཁོ་རོ་ནིག་རེད། ཁོ་རོ་ནིག་རེད་པ། ཁོ་རོ་ནིག་པེན་ཟེར་གི་འདུག་ཁོ་རོ་ནིག་ཟེར་ན་ན་ཚ་རྙིང་པ། ཡང་ན་འགྲམས་པ། དེ་འདྲ་ཡིན་པ་ཡིན་ན་ཚ་པོ་བྱ་དགོས་ཀྱི་ཡོད་རེད། མཁྱེན་སོང་ང་། ད་ག་ནང་བཞིན་གཤག་བཅོས་བྱས་པ། སྤུ་གུ་སྐྱེ་དུས་གཤག་བཅོས་བྱས་བྱས་ད་རྒྱུ་ལག་འོག་དེ་ལ་ཉི་མ་རྒྱུ་མ་འོག་དེ་ལ་གཤག་བཅོས་བྱས། ད་དེང་སང་གནམ་གཤིས་གྲང་མོ་བསྟན་དུས་ན་གི་འདུག་ལབ་འདུག་པ། ཚ་པོ་བྱ་དགོས་རེད་དེ་ཚོ་ལ། མཁྱེན་སོང་ང་། ད་ག་ནང་བཞིན་པུས་མོ་ལོ་ཁ་ཤས་སྔོན་ལ་བརྡབས་ནས་འདི་བྱས་སོང་། པུས་མོ་ད་དྲག་སོང་། ད་དེང་སང་གནམ་གཤིས་གྲང་མོ་བསྟན་དུས་ན་གི་འདུག་ལབ་འདུག་པ། ཚ་པོ་བྱ་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། འདི་ན་དགོས་ཡག་གི་རྒྱུ་མཚན་དེ་ཁོ་བརྡབས་པ་དང་གནས་པ་དང་འགྲམས་པ་དང་དེ་འདྲ་བྱས་ནས་ཚུར་དྲག་ཚར་རེད། ཡིན་ན་ཡང་འདི་ནང་ལོགས་ལ་ཡང་སི་ཀར་ཊི་ཤུ་ཟེར་འདུག་ཨིན་ཇི་ནང་ལ་ཡིན་ན། རྨ་དྲག་ཚར་བའི་རྗེས་ལ་ཡང་རྨ་རྗེས་རྨ་ཤུལ་ལ་སོགས་པ་ཡང་ན་རྩ་དང་ཆུ་བ་དང་རྒྱུས་པ་ཚང་མ་དམ་པོ་བྱས་མཁྲེགས་པོ་བྱས་ནས་བསྡད་བསྡད་རེད་ཁོ། འདི་ཚོ་རྒྱུན་ལྡན་གྱི་ཤ་དང་ཆུ་བ་རྒྱུས་པ་ནང་བཞིན་འདི་འདྲ་ཡོད་མ་རེད། མཁྲེགས་པོ་བྱས། ད་གནམ་གཤིས་གྲང་མོ་ཆགས་དུས་ཁོ་དམ་རུ་ཕྱིན་བྱས་ན་ཡོང་གི་ཡོད་རེད། མཁྱེན་སོང་ང་། དེ་ཡིན་དུས་ཁོ་ལ་ཚ་པོ་བྱས་སོང་ན་ཁོ་ལྷོབ་ལྷོབ་ཆགས་འགྲོ་གི་རེད། ཁོ་གློད་འགྲོ་གི་རེད། ཁོ་འཇམ་པོ་ཆགས་འགྲོ་གི་རེད། ཁོ་འཇམ་པོ་ཆགས་ལྷོབ་ལྷོབ་ཆགས་གློད་སོང་ན་ཨ་ནི་ན་ཚ་དེ་མེད་པ་ཆགས་འགྲོ་གི་རེད། མཁྱེན་སོང་ང་། ད་འདི་ཚད་དེ་ག་ནས་བརྩི་དགོས་རེད་ཟེར་ན་72་hours ལབ་ཀྱི་རེད། ན་ཚ་དེ་ཁོ་རོ་ནིག་ཡིན་དང་ཨེ་ཁིའུ་ཊི་ཡིན། ཨེ་ཁིའུ་ཊི་ལབ་ན་དེ་འདྲ་རང་བྱུང་ཟིན་པ། ཛ་དྲག་གི་དེ་འདྲ་རང་བརྡབས་ཚར་ཟིན། འོ། ཆུ་ཚོད་72་ཀྱི་སྔོན་ལ་ཡང་ཁྱེད་རང་བརྡབས་པ་དང་འགྲམས་པ་དང་རྐང་པ་ལག་པ་བརྡབས་བྱས་སྐྲངས་ཡོང་དམར་པོ་སྨུག་པོ་ཆགས་ཡོང་གི་འདུག་ན་འཁྱག་པ་བྱ་དགོས་རེད། འཁྱག་པ་གིས་ཕན་གྱི་རེད། ཡིན་ན་ཡང་ཆུ་ཚོད་72་འགྲོ་ཚར། ལོ་དང་ཟླ་བ་འགྲོ་ཚར་འགྱོ་ན་ཚ་གནམ་གཤིས་གྲང་མོ་ཆགས་ཡོང་དུས་ན་ཡོང་གི་འདུག་ཟླ་ཉིན་བརྡབས་སོང་ཟེར་ཡ་དེ་འདྲ་ལ་འཁྱག་པ་བྱས་ན་སྡུག་རུ་བཏང་གི་རེད་ད། སྡུག་རུ་བཏང་གི་རེད། མཁྱེན་སོང་ང་། དེ་ཡིན་གཅིག་མིན་གཅིག་དབྱེ་བ་ཕྱེ་ཤེས་པ་དགོས་རེད་ད། མཁྱེན་སོང་ང་། ད་དེ་འདྲ་ལམ་སང་བརྡབས་ནས་སྐྲངས་ཡོང་པ་དང་དམར་པོ་ཆགས་ཡོང་པ་དང་སྨུག་པོ་ཆགས་ཡོང་པ་དང་དེ་འདྲ་ལ་འཁྱག་པ་བྱས་སོང་ན་ག་རེ་ཡོད་ལབ་ལབ་ཡིན་ན། ང་ཚོ་རྐང་པ་བརྡབས་པ་ཡིན་ནའི་རེད། ལག་པ་བརྡབས་པ་ཡིན་ནའི་རེད། མགོ་བརྡབས་པ་ཡིན་ནའི་རེད། པུས་མོ་བརྡབས་པ་ཡིན་ནའི་རེད། ག་རེ་བྱས་ནས་སྐྲངས་ཡོང་གི་རེད་ཟེར་ན། འདི་ང་ཚོའི་གཟུགས་པོ་གི་ཨི་མུན་སིས་ཊེམ་དང་འབྲེལ་བ་ཡོད་རེད། སྐྲངས་ཡོང་ཡ་དེ། སྐྲངས་ཡོང་ཡ་དེ་ག་རེ་བྱས་ནས། སྤྱིར་བཏང་ང་ཚོའི་སྐྲངས་པ་དང་ན་ཟུག་བཏང་པ་དང་སྦོས་པ་དང་དམར་མོ་ཆགས་པ་ཟེར་མཁན་དེ་སྡུག་ག་མ་རེད། དེ་ཡག་ག་རེད། མེ་ཌི་ཀལ་གྱི་ཐོག་ནས་བཤད་པ་ཡིན་ན། གསོ་བ་རིག་པའི་ཐོག་ནས་བཤད་པ་ཡིན་ན། སྐྲངས། སྦོས། དམར་མོ་ཆགས། ཚ་བ་བརྒྱབ། ཟུག་བརྒྱབ། དེ་འདྲ་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། ཁྱེད་རང་ཕ་གིར་འདུག་སེ་ཅིག་བརྡབ་དུས་བརྡབ་ཚར་དུས་ཕ་གི་ནང་ལ་ཡ་ད་ཨིན་ཇི་ནང་ནས་ཌེ་མེཇ་ཟེར་གི་རེད་པ། ང་རང་ཚོ་བོད་སྐད་ནང་ལ་ཡིན་པ་ཡིན་ན་ཕ་གི་ནང་འཕྲོ་བརླག་ཕྱིན་པ་རེད་པ། ཤ་འཕྲོ་བརླག་ཕྱིན་པ་ཡིན་ན། རུས་པ་འཕྲོ་བརླག་ཕྱིན་པ་ཡིན་ན། རྩ་འཕྲོ་བརླག་ཕྱིན་པ། རུས་པ་ཆག་པ་ཡིན་ན་འཕྲོ་བརླག་ཕྱིན་པ་རེད། འཕྲོ་བརླག་ཕྱིན་པའི་ས་ཆ་ད་ག་རང་ལ་ཡ་ཨ་ནི་ང་ཚོ་གི་རེཌ་བྷ་ལཌ་སེལ་ལབ་ཀྱི་འདུག་པ། ཝའིཊ་བྷ་ལཌ་སེལ། ཁྲག་རིལ་དཀར་པོ་དང་ཁྲག་རིལ་དམར་མོ་ལ་སོགས་པ་དེ་འདྲ་མང་པོ་ཞེ་པོ་ཅིག་རྒྱུག་ཡོང་རྗེས་ལམ་སང་འདི་ལ་ཡ་པྲོ་ཊེག་ཊིབ་མེ་ཀ་ནི་ཛམ་ལབ་ཀྱི་རེད། ཨིན་ཇི་ནང་ལ་པྲོ་ཊེག་ཊིབ་མེ་ཀ་ནི་ཛམ་ཟེར་ཡོང་དུས་ཕ་གིའི་རུས་པ་ཆག་ས་དང་རྩ་ཆད་ས་དང་ཤ་འགྲིམ་དེ་ཚོ་གས་ས་དང་འདི་ལ་ལམ་སང་སླེབས་ཡོང་རྗེས་ཁོ་སྐྲངས་པོ་ཆགས་རྗེས་སྦོས་རྗེས་སྐྲངས་རྗེས་ན་ཟུག་བཏང་རྗེས་ཚ་པོ་ཆགས་ཡོང་དུས་དང་པོ་དེ་ག་རེ་ཟེར་ན་ང་ཚོ་ལ་སིག་ནལ་སྤྲད་ཀྱི་ཡོད་རེད། འདི་ལ་ཅིག་བྱས་ཤག་འདི་ལ་འཕྲོ་བརླག་ཕྱིན་ཤག་འདི་ལ་བདག་པོ་རྒྱག་དགོས་འདུག་འདི་ལ་ཡང་སྨན་བཅོས་བྱེད་དགོས་འདུག་ཟེར་ནས་ན་ཟུག་མ་བཏང་ན་ང་ཚོས་ཨ་གས་མི་འདུག་ད་ལྟ་ཞེ་པོ་བརྡབས་སོང་སྟེ་གས་ན་གི་མི་འདུག་ལབ་ནས་ད་དུང་ཨེ་འདྲ་བྱེད་ཀྱི་རེད་བ། ཨ་ནི་ཚང་མ་འཕྲོ་བརླག་བཏང་བཞག་གི་རེད་བ། ནང་ལོགས་ལ་རྩ་ཆད་བསྡད་ཡོད་ན་རེད། རུས་པ་ཆག་བསྡད་ཡོད་ན། རུས་པ་ཆག་ཡིན་ད་དུང་འགུལ་སྐྱོད་བརྒྱབ་སོང་ན་རུས་པ་ཚང་མ་དེ་འདྲ་བཟོས་བཞག་གི་རེད་བ། ང་ཚོ་ན་ཟུག་བཏང་ཙང་ཨ་ད་ང་ན་གི་འདུག་ད་ང་འགུལ་སྐྱོད་བརྒྱབ་ཐུབ་ཀྱི་མི་འདུག་ཙུག་གུ་བསྡད་ཀྱི་རེད་བ། ཨ་ནི་དེ་གིས་ང་ཚོ་ལ་ཡང་པྲོ་ཊེག་ཤན་ཟེར་གྱི་རེད། སྲུང་སྐྱོབ་ལ་ཕན་གྱི་ཡོད་རེད། ད་ག་ནང་བཞིན་ང་ཚོ་སྐྲངས་སུ་འདུག་ན་ཨོ་ད་དེ་ཞེ་པོ་ཅིག་སྐྲངས་ཤག་ལབ་དུས་ཨ་ནི་ཕུར་བུ་བཏང་ཡ་དང་འདྲ་མི་འདྲ་ལག་པ་འཆང་ཡ་དང་བྱེད་ཀྱི་མ་རེད་བ། ཙུག་གུ་བཞག་བཞག་གི་རེད་བ། བཞག་དུས་ཙམ་པ་དེ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། མཁྱེན་སོང་ང་། ད་ག་ནང་བཞིན་དེ་ལ་ཝའིཊ་བྷ་ལཌ་སེལ་དེ་འདྲ་མང་པོ་སླེབས་ཡོང་བྱས་སྐྲངས་ཡོང་གཉན་ཁ་བརྒྱབ་ཡོང་སྦོས་ཡོང་བྱས་དུས་དེ་ང་ཚོ་ད་སྨན་ཁང་ལ་འགྲོ་དགོས་འདུག་ཞེ་པོ་ཅིག་སྐྲངས་ཤག་ད་ཟུག་ཞེ་པོ་རྒྱག་གི་འདུག་གཉན་ཁ་བརྒྱབ་ཤག་ད་སྨན་ཁང་ལ་འགྲོ་ནས་གཉན་སྨན་ཟ་ན་མ་གཏོགས་ད་ང་ཚོ་སྨན་བཅོས་བྱེད་ག་འགྲོ་དགོས་རེད་བ། དེ་ཚོ་ཐམས་ཅད་གསོ་བ་རིག་པའི་ཐོག་ནས་བཤད་པ་ཡིན་ན་ཡག་ག་རེད། མི་རིགས་གཅིག་ལ་ཡང་དཔེར་ན་ཆ་བཞག་ན་དེ་འདྲའི་གི་ཅི་ཨི་མུན་སིས་ཊེམ་གི་ནད་པ་ལས་ཀ་མ་བྱེད་མཁན་ནད་པ་རིགས་གཅིག་ཡོད་རེད། དེ་ཚོ་ག་རེ་ཟེར་ན་མཆིན་པ་དེ་ཚོ་ཚང་མ་ན། མཆིན་པ་ན་ནས་ལོ་དང་ཟླ་བ་འགྲོ་ཚར་རེད། ཟུག་ཡོད་མ་རེད། ན་ཟུག་ཡོད་མ་རེད། ཚ་ཟུག་ཡོད་མ་རེད། སྐྲང་གི་ཡོད་མ་རེད། སྦོས་ཀྱི་ཡོད་མ་རེད། བརྟག་དཔྱད་ཅིག་བྱས་ནས་ཧ་གོ་དུས་མཆིན་པ་ཆ་ཚང་འདུར་ཚར་ཤག་བསྡད་མི་འདུག་ད་སང་ཉིན་གནངས་ཉིན་ཤི་ཡ་རེད་ཤག་ཟེར་ཡ་དེ་འདྲ་ཡོང་གི་འདུག་བ། འོ་དེ་ཚོ་གི་ཨི་མུན་སིས་ཊེམ་ཡག་པོ་མེད་པའི་རྟགས་རེད། ཨི་མུན་སིས་ཊེམ་ཟེར་དུས་ན་ཚ་སྔོན་འགོག་བྱེད་ཡག་གི་མ་ལག་ཡང་ན་སྲུང་སྐྱོབ་དེ་རེད་བ། ང་ཚོ་མི་དེ་འདྲ་དགོང་དག་རྐུན་མ་འགྲོ་མཁན་བཞག་བཞག་ཡོད་ན་མི་གས། སྲུང་བྱ་དེ་ཡག་པོ་ཡོད་པ་ཡིན་ན་རྐུན་མ་སླེབས་སོང་རྐུན་མ་སླེབས་སོང་སྐད་རྒྱག་གི་རེད་བ། ཡང་ན་མེད་ན་ཏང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 ་ཟེར་ན་ང་ཚོ་མི་ཚང་མ་གཉིད་སད་ཡོང་གི་རེད་བ། རེད་བ། མི་སྒེར་ཀྲུང་ཅ་དེ་གི་གཉིད་ཉལ་བསྡད་ནས་རྐུ་མ་ལེན་ནས་རྐུ་མ་ལེན་པ་ཧ་གོ་མ་རེད་བ། འོ་འདི་ནང་བཞིན་བྱས་གཟུགས་པོའི་སྒང་ལ་སྐྲངས་ཡོང་ཡ་དང་ཟུག་རྒྱག་ཡ་དང་གཉན་ཁ་རྒྱག་ཡ་དང་སྤྱིར་འདུག་སེ་བལྟས་པ་ཡིན་ན་ཡག་པོ་རེད། ཡིན་ན་ང་ཚོ་དགའ་གི་མ་རེད། ག་ཅི་ནས་དགའ་གི་མ་རེད་ཟེར་ན་ཟུག་རྒྱག་གི་ཡོད་རེད་བ། སྐྲངས་བསྡད་ཡོད་རེད་བ། དམར་པོ་སྨུག་པོ་ཆགས་བསྡད་རེད། ད་ཞེ་པོ་སྐྲངས་ཤག་དམར་མོ་ཆགས་ཤག་སྨུག་པོ་ཆགས་ཤག་ད་ཟུག་ཞེ་པོ་རྒྱག་དུས་ང་ཚོ་དགའ་གི་མི་འདུག་བ། བྱས་ཙང་ད་ང་ཚོ་འདི་འདྲའི་སྐྲངས་པའི་ཁ་ཐུག་ལ་ག་རེ་དགོས་རེད་ཟེར་ན་ད་འཁྱག་པ་བྱ་དགོས་རེད། གྲང་མོ། གྲང་མོ་བྱས་སོང་ན་ག་རེ་ཡོད་རེད། ག་རེ་བྱས་ནས་ཕན་གྱི་ཡོད་རེད་ཟེར་ན། ཁྱེད་རང་གི་བརྡབས་པའི་ཤུལ་དེ་ལ་ཡང་གཉན་ཁ་ཆགས་པའི་ཤུལ་དེ་ལ་རྨ་ཆགས་པའི་ཤུལ་དེ་ལ་ཚང་མ་ར་ཤ་ཨའུཊ་ལབ་ཀྱི་འདུག་བ། དེ་ལ་ཡང་ཁྲག་རིགས་དཀར་པོ་དང་གཟུགས་པོ་སྲུང་སྐྱོབ་བྱེད་ཡ་ཚང་མ་དེ་ལ་རྒྱུགས་སླེབས་ཀྱི་ཡོད་རེད་ད། ད་འདི་ལ་ཧ་རུ་བ་རུ་བྱེད་དགོས་འདུག་འདི་ལ་ཅིག་བྱས་ཤག་ཟེར་ང་ཚོ་ཡིས་ཟེར་བ། ད་མི་ཅིག་རིལ་ཤག་མི་གི་དཔེ་བསགས་སོང་མགོ་བརྡབས་ཤག་ཚང་མ་ཤོག་ད་རོགས་མི་གང་ཚང་རྒྱུགས་སླེབས་ཀྱི་འདུག་བ། གཅིག་པ་གཅིག་རྐྱང་རེད། གཟུགས་པོ་དེ་རྒྱུགས་སླེབས་ཀྱི་ཡོད་རེད་བ། རྒྱུགས་སླེབས་ནས་དེ་ནས་ཁ་ཤས་ཀྱིས་ཡར་སྐྲངས། ཁ་ཤས་ཀྱིས་ཟུག་བརྒྱབ། ཁ་ཤས་ཀྱིས་གཉན་ཁ་བརྒྱབ། ཁ་ཤས་ཀྱིས་དམར་པོ་ཆགས་ཕྱིན། ད་ཁྱེད་རང་དེ་འཁྱག་པ་ཅིག་སྦྱར་ཡོང་དུས་ཙམ་པ་ blood circulation ཚང་མ་དལ་པོ་བཟོས་བཞག་གི་རེད། ཚང་མ་དལ་རུ་བཏང་བཞག་གི་རེད། ཡར་སྐྲངས་ཡ་དེ་དལ་རུ་བཏང་བཞག་གི་རེད། ཟུག་རྒྱག་ཡ་དེ་དལ་རུ་བཏང་བཞག་གི་རེད། དམར་མོ་ཆགས་ཡོང་ཡ་ཚ་པོ་ཆགས་ཡོང་དེ་དལ་རུ་བཏང་བཞག་དེ་སོང་ན་ slow down། མཁྱེན་སོང་ང་། འཁྱག་པ་སྦྱར་ཡོང་དུས་ཙམ་པ་ slow down བྱེད་ཡ་ཡིན་པ་རེད་བ། མཁྱེན་སོང་ང་། ཁྲག་རྒྱུག་གི་ཡོད་ཙམ་པ་གྲང་མོ་བཟོས་ནས་འཁྱག་པ་སྦྱར་བཞག་ན་ཁོ་ལྷོད་རུ་འགྲོ་གི་རེད་བ། དེ་ལྷོད་རུ་འགྲོ་དུས་སྐྲངས་ཡ་ཉུང་རུ་འགྲོ་གི་རེད། ཟུག་ཉུང་རུ་འགྲོ་གི་རེད། ད་ག་ནང་བཞིན་ང་ཚོ་ཚ་བ་འབར་ཡ་ཉུང་རུ་འགྲོ་གི་རེད། ཚ་བ་འབར་དུས་འཁྱག་པ་སྦྱར་དུས་ཙམ་པ་ཚ་བ་འབར་གི་མི་འདུག་བ། འོ་འདི་ཐབས་ལམ་རེད། ཡིན་ན་ཡང་འཁྱག་པ་སྦྱར་ཡ་དེ་ག་རེ་ཟེར་ན་གཏན་དུ་སྨན་བཅོས་བྱེད་ཡ་ཐབས་ལམ་རྩ་བ་ཉིད་ནས་མ་རེད། འཁྱག་པ་སྦྱར་བྱས་གཏན་དུ་དྲག་ཡ་དེ་འདྲ་དྲག་གི་མ་རེད། མཁྱེན་སོང་ང་། འོ་འདི་གནད་འགག་ཆེན་པོ་རེད། ད་སྤུ་གུ་དེ་ཚོ་བརྡབས་སོང་ན་འཁྱག་པ་སྦྱར་ག་ཅིག་ལ་ག་ཅིག་ན་སྤུ་གུ་ཟུག་བརྒྱབ་ན་ངུ་གི་རེད་བ། ཞེ་པོ་དེ་འདྲ་སྐྲངས་ཡོང་ན་འདི་ཞིག་རེད། སྤུ་གུ་འཁྱག་པ་སྦྱར་འདྲ་བྱས་སོང་ན་ན་ཟུག་མེད་པ་ཆགས་འགྲོ་གི་འདུག་ཡིན་ན་ཡང་འཁྱག་པ་སྦྱར་ནས་ན་ཚ་དྲག་གི་རེད་ཟེར་ན་དྲག་གི་མ་རེད། གནས་སྐབས་རིང་གི་ཟུག་བཅག་ཟུག་བཅག་སྨན་དང་གཅིག་པ་རེད། མཁྱེན་སོང་ང་། ད་ཡིན་པས་ནས་ན་ཚ་རྙིང་པ་དེ་ཚོ་ལ་དྲོད་སྦྱར་ཡ་དེ་ན་ཚ་དྲག་གི་རེད་ཟེར་ན་དྲག་གི་རེད། གང་ཡིན་ཟེར་ན་ scar tissue ཟེར་གི་རེད་བ། དེ་ན་དཔེ་མཁྲེགས་པོ་ཆགས། དམ་པོ་ཆགས། མཁྲེགས་པོ་ཆགས་ཡིན་དུས་འདི་ལ་ཚ་པོ་ཆགས། ཚ་པོ་ཆགས་ཡིན་དུས་ཚ་པོ་ཆགས་ཚར་བ་བྱས་ན་མ་སཱཇ་དེ་འདྲ་བྱས། ཕུར་བུ་དང་མཉེ་མཉེ་དང་རྩ་བྱུག་དང་གྲུམ་བུ་བྱུག་པ་དང་དེ་འདྲ་བྱུག་བྱས་ཕུར་བུ་ཡག་པོ་བཏང་ཡིན་དུས་འདིའི་གཡས་གཡོན་ལ་ཡ་ག་རེ་ཟེར་ན་དེ་ལ་ཡ་མའི་ནར་དེ་ལབ་གི་རེད། ཨིན་ཕི་ལེ་མེ་ཤན་ལབ་གི་རེད། གཉན་ཁ་ཆུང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 ་བཟོ་གི་རེད། སྐབས་རེ་ང་ཚོ་མ་སཱཇ་དེ་འདྲ་བཏང་དེ་འདྲ་བྱས་སང་ཉིན་དེ་ཏོག་ཙམ་དམར་པོ་སྨུག་པོ་ཆགས་བསྡད་ཀྱི་འདུག་བ། དམར་པོ་ཆགས་ཏོག་ཙམ་ན་ཉེན་འདྲ་པོ་བྱས་བསྡད་རེད། གནངས་ཉིན་གཞེས་ཉིན་སིང་སིང་སིང་ལ་ཕར་དྲག་འགྲོ་གི་རེད། མཁྱེན་སོང་ང་། དང་པོ་ཁོ་མི་གི་མཁྲེགས་པོ་ཆགས་དུས་ཚང་མ་ཅིག་གཏོར་གི་ཡོད་རེད་ཚང་མ། འདི་ནས་ཁོ་ལ་ཁྲག་སླེབས། རྩ་སླེབས། ཅིག་ཁ་སོ་ལ་ཆུ་སེར་སླེབས། ད་སླེབས་དགོས་ཡ་དེ་གས་ཚང་མ་སླེབས། ཨེ་ནར་ཇི་ལ་དེ་གས་ཚང་མ་སླེབས། ཨ་ནི་གཞི་ནས་དྲག་ཡོང་དུས་ཙམ་པ་ཨ་ནི་ཞིང་ཁ་སྐམ་པོ་ཅིག་ལ་ཆུ་བཏང་པ་ནང་བཞིན་ཨ་ནི་ལོ་ཏོག་སྐྱེ་ཡོང་གི་རེད་འདུག་ཟེར། མཁྱེན་སོང་ང་། འོ་དེ་ཡིན་དུས་ད་འཁྱག་པ་སྦྱར་ཡ་དང་ཚ་པོ་སྦྱར་ཡ་གཉིས་དེ་མཁྱེན་སོང་ང་། ལྷག་པར་དུ་མི་རྒན་གོག་ཚོས་པུས་མོ་ཞེ་པོ་ཅིག་ན་གི་འདུག་སྐེད་པ་ཞེ་པོ་ཅིག་ན་གི་འདུག་གྲོད་ཁོག་སྦོས་ཡོང་གི་འདུག་ཟེར་ན་གྲང་མོ་ཁྱོན་ནས་མ་སྦྱར་མ་གཏོགས་འཁྱག་པ་སྦྱར་ན་རྒན་གོག་གི་ཁ་བརྡུང་རག་གི་རེད་ད་ཁྱེད་རང་ཚོ། ཁ་སང་ངའི་བུ་ལ་ཡ་བུ་མོ་ལ་ཡ་སྐེད་པར་ཞེ་པོ་ན་གི་ཟེར། བུ་མོས་དེ་འཁྱག་པ་བྱས་ཟེར། ད་ད་རང་ང་ལངས་ཡག་ཁོ་རང་མི་འདུག་ཟེར་གི་རེད། རྒན་གོག་ལ་དུས་ནམ་ཡང་སྦྱར་གི་མ་རེད། རྒན་གོག་མང་ཆེ་ཅིག་གི་ན་ཚ་སྐེད་པ་ན་ཡ་པུས་མོ་ན་ཡ་མང་ཆེ་ཁོ་རོ་ནིག་རེད། ཁོ་རོ་ནིག་ཟེར་ན་རྙིང་པ་ནད་རྙིང་། འདི་ལ་དྲོད་སྦྱར་དགོས་རེད། རྒན་གོག་ལ་དྲོད་སྦྱར། གྲུམ་བུའི་བྱུག་པ་དེ་ཚོ་ཚང་མ་ཉོས། སྨན་རྩིས་ཁང་ནས་ངའི་རྩ་ནས་ཉོས་ཞུ་གི་མེད། ད་སྨན་རྩིས་ཁང་ལ་རྒྱག་རྫས་ཡོད་རེད། ཨ་ནི་ནིའུ་ཡོག་ལ་ཡོད་མཁན་ཡོད་ན་ངའི་རྩ་ནས་ཉོས་ནའི་འགྲིག་གི་རེད། འགྲོ་བ་ཉོ་མཁན་འཕྲོ་ན། ཨ་ནི་འདི་མེད་ན་སྨན་རྩིས་ཁང་ད་ལྟ་བར་ན་འདུག་བ། གྲུམ་བུའི་བྱུག་པ། གྲུམ་བུའི་བྱུག་པ་ཉོས། རྒན་གོག་པུས་མོ་ལ་ཡག་པོ་བྱུག་པ་བརྒྱབ། ཚ་པོ་བཟོས། ལག་པ་མེ་ལ་ཚ་པོ་བཟོས། ཨ་ནི་རྒན་གོག་པུས་མོ་ལ་ལག་པ་ཚ་པོ་སྦྱར། ཕུར་བུ་དང་དེ་འདྲ་བྱས་ད་ཞེ་པོ་ཅིག་ཕན་གི་རེད། དེ། ཨ་ནི་སྐེད་པ་དེ་ཚོ་ན་སོང་ན་སྐེད་པ་ལ་སྣུམ་ཚ་པོ་བཟོས། སྣུམ་ཚ་པོ་བཟོས་བྱས་ལག་པ་ཚ་པོ་སྐེད་པ་ལ་སྦྱར། ཡང་ན་མིན་ན་ཚ་ཁུག་ཚ་པོ་ནང་ལ་ཚྭ་ཚ་པོ་བཟོས། སླ་ངའི་ནང་ལ་ཁུག་མ་ནང་ལ་བླུགས། ཨ་ནི་སྐེད་པའི་སྒང་ལ་ཨ་ཅོ་བཞག་ཨ་ནི་སྐེད་པའི་སྒང་ལ་ཚ་ཁུག་ཚ་པོ་བཞག་ད་རེད་བ། ཞེ་པོ་ཕན་གི་རེད། ཚ་ཁུག་ཚ་པོ་དེ་ཚ་པོ་ཁོ་རང་ཧ་ལམ་ཆུ་ཚོད་1་བསྡད་གི་རེད་མིག་ལ། ཨ་ནི་དེ་གི་འོག་དེ་ལ་གྲུམ་བུའི་བྱུག་པ་དང་དེ་འདྲ་བྱུག་ཡག་པོ་བྱུག་བསྐུ་མཉེ་བྱས་མ་སཱཇ་བྱས། ཨ་ནི་དེ་སྒང་ལ་ཚ་ཁུག་ཚ་པོ་དེ་འདྲ་བཅག་ཡང་བུ་མོ་དེ་ཚོ་ཁ་ཤས་གྲོད་ཁོག་འོག་ལ་སྦོས་ཡོང་མཁན་དེ་འདྲ་འདུག་བ། རེད་བ། ང་ཚོ་བུ་མོ་གི་གྲང་ཤིང་ན་ཚ་འདྲ་བོ་བྱས་བྱས་དེ་འཁྱག་ས་གྲང་མོ་སྒང་བསྡད་བྱས་ནས་གྲོད་ཁོག་འོག་ནས་སྦོས་རྒྱབ་བྱས་ན་ཚ་ཁུག་ཚ་པོ་ནང་ལ་ཚྭ་ཚ་པོ་བཟོས། བྱེ་མ་ཚ་པོ་བཟོས་པ་ནང་བཞིན་ཚ་ཁུག་ནང་ལ་བླུགས། ཡང་གན་རྐྱལ་ལ་ཤོག་མི་ག་དེ་ཨ་ཅོ་ཀྲབ་ཀྲབ་ཅིག་བཞག་ཨ་ནི་གྲོད་ཁོག་ཆུང་བ་ཟེར་བ། ནེ་པ་ལི་དེ་ཚོ་སྙིང་རྗེ་པོ་ཞེ་པོ་ཅིག་ལབ་རེད་དེ། ཤ་ནུ་བེར་ཟེར་ག་ཅིག་འདུག་ཤ་ནུ་བེར། ང་ཚོ་ཡིན་ན་རྒྱུ་ཞབས་ཟེར་གི་རེད། རྒྱུ་མ་གི་འོག་རྒྱུ་ཞབས། རྒྱུ་ཞབས་ཟེར་གི་འདུག་བ། ད་ང་ཚོ་དེ་འདྲ་ད་ག་ཚོད་རེད། ལོ་ཝར་ཨེབ་ཌོ་མི་ནལ་ལབ་གི་འདུག་བ། ཨིན་ཇི་ནང་ནས་ལོ་ཝར་ཨེབ་ཌོ་མི་ནལ། ད་དེ་ཚོ་ཚང་མ་ལ་མར་བཅག་བྱས། གོ་གི་མི་འདུག་ཟེར། ད་ངས་འདི་རྫོགས་ཡོད་ཟེར་རོ། གསན་གི་འདུག་གས། གསན་གི་འདུག་གས། ད་ས་དེ་འཇི་ནས་ཨོ་ད་ཚེ་རིང་དོན་གྲུབ་ལགས་ཐུགས་རྗེ་གནང་། ཁྱེད་རང་གིས་གསུངས་པའི་མ་གཏོགས་ང་འདི་སྐད་ཆ་ལུང་པ་གང་བཤད་བཅུག་བཞག་འདུག་བ། ཁོང་ཚོ་གཞན་པ་དེ་སྐད་གས། ད་གསན་གི་འདུག་གས། རྣམ་པ་ཚོ་གསན་གི་འདུག་གས། གསན་གི་འདུག་གས་མི་འདུག་ཅིག་གསུངས་ད། ཡང་བསྐྱར་ཅིག་གསུང་རོགས་གནང་། གོ་གི་འདུག་གས། གསན་གི་འདུག་གས། ང་ལན་གཅིག་སྐྱོན་ད། དེ་འདྲ་དེ་ཡང་ཚེ་རིང་ཕུན་ཚོགས་ལགས་ཀྱིས་དེ་འདྲ། ལྷོ་གླིང་ལགས་ཀྱིས་དེ་འདྲ་འདི་གསུངས་འདུག་གོ་གི་མི་འདུག་གསུངས་བཞག་འདུག་བ། གསན་གི་འདུག་གས། གསན་གི་འདུག་གས། ཡེས། ལགས་ལགས་ལགས། འོ་དེ་བྱས་ཡིན་དུས་ད་ གྲོད་ཁོག་བུ་མོ་ཚོ་དེ་ན་བུ་མོ་མང་པོ་ཡོད་རེད། ངས་དེ་ན་ཉན་ཉན་མང་ཆེ་བུ་དང་བུ་མོ་བྱས་ནས་བུ་མོ་མང་ང་འདུག་གང་ཞེ་ན་སྤྱིར་བཏང་བུ་མོ་ལ་ན་རྒྱུ་ཚ་རྒྱུ་འདྲ་པོ་ཏོག་ཙམ་མང་ང་ཡོད་རེད། སྙིང་རྗེ། ད་དེ་ཏོག་ཙམ་འདི་རེད། ཕྱོགས་གཅིག་ནས་བུ་མོ་མང་ཆེ་ཨ་མ་བྱས་ཚར་བ། སྤུ་གུ་སྐྱེས་ཚར་བ། སྙིང་རྗེ། སྤུ་གུ་སྐྱེས་ཚར་དུས་གཟུགས་པོ་གི་ནུས་པ་ཤོར་གི་རེད་བ། གཉིས་ནས་ཁོ་ཚོ་ཡང་ཟླ་བ་ཟླ་བ་ལ་ཟླ་མཚན་བབས་ཡག་ཟེར་དེ་ཡང་ཐོས་པ་ཅིག་ཡོད་རེད་བ། བུ་ལ་མེད། དེ་འདྲ་བྱེད་དུས་གྲང་ཤུམ་དང་དེ་ཚོ་ཚང་མ་ན་ཡག་གི་གོ་སྐབས་འདྲ་པོ་དེ་གོ་གི་འདུག་ས། ལགས་ལགས་སོ། ཐུགས་རྗེ་གནང་། མང་ང་ཡོད་རེད་བ། དེ་བྱེད་དུས་ད་བུ་མོ་ཚོ་ཡིན་པ་ཡིན་ན་ཁྱེད་རང་ཚོ་ཟླ་མཚན་སླེབས་པའི་ཁ་ཐུག་ལ་ཡ། སྐྱེས་པ་སླེབས་པའི་ཁ་ཐུག་ལ་འོག་ལ་ན་གི་འདུག་བ། དེ་ལ་lower abdominal ཟེར་གི་རེད་བ། ང་ཚོ་ཡིན་ན་རྒྱུ་ཞབས་དེ་ལ་ཡ་ན་ཡོང་གི་འདུག་བ། ཁྱེད་རང་ཚོ་འདི་བྱེད་ཡ། སྨན་མང་པོ་ཟུག་གཅོག་སྨན་མང་པོ་མ་ཟ། ཨར་མ་བསྟེན་ན་ཟ་ཤོག་ཏིས་ཏིས་འདུག་ལ་ཟ་རྒྱུ་ཡོད་མ་རེད། ཟུག་གཅོག་སྨན་དེ་མཁལ་མ་ལ་དཔེ་མ་སྲིད་པའི་གནོད་པ་ཡོད་རེད། ཕོ་བ་ལ་དཔེ་མ་སྲིད་པའི་གནོད་པ་ཡོད་རེད། ཕོ་བ་དང་མཁལ་མ་འཕྲོ་བརླག་བཏང་ཡ་ཟུག་གཅོག་སྨན་ལས་ཡག་ག་ཞིག་ཁྱོན་ནས་ཡོད་མ་རེད། རེད་བ། ཡིན་ནའི་སྐབས་རེ་སྐབས་རེ་ཟུག་ཆེན་པོ་བྱས་པའི་ཁ་ཐུག་ལ་ཏོག་ཙམ་ཏོག་ཙམ་ཟ་ན་ལམ་སང་འཕྲོ་བརླག་བཏང་གི་མ་རེད་ད། མི་རིགས་གཅིག་ལ་གོམས་གཤིས་ཆགས་བྱས་ཏོག་ཙམ་ན་ན་ལམ་སང་ཟུག་གཅོག་སྨན་ཟ། ཏོག་ཙམ་ན་ན་ཟུག་གཅོག་སྨན་ཟ། འོ་འདི་ཡག་པོ་ཡོད་མ་རེད། ད་དང་པོ་དེ་ག་རེ་བྱེད་དགོས་ཟེར་ན། ཟླ་མཚན་སླེབས་པའི་ཁ་ཐུག་ལ་ཡ་ཁྱེད་རང་ཚོ་རྒྱུ་ཞབས་དེ་པ་ན་གི་འདུག་ན། ད་ཚྭ་ཚ་པོ་ཁྱེད་རང་ཚོ་བཟོ་སྟངས་ཤེས་ན་ད་དཔེ་ཡག་པོ་ཡོད་རེད། ཚྭ་དེ་natural རེད་བ། སྤྱིར་བཏང་དེང་སང་ང་ཚོ་དེ་གློག་ལ་བརྒྱུད་བྱས་དེ་འདྲའི་ཚ་པོ་བཟོ་ཡ་དེ་འདྲ་དེ་ཡས་འགྲིག་གི་རེད། རེད་བ། དེ་མེད་ན་ཆུ་འགྱིག་དམ་ནང་བླུགས་བྱས་ཚ་པོ་བཟོ་ཡ་དེ་ཡས་འགྲིག་གི་རེད། ཡིན་ན་ཡང་གལ་སྲིད་བྱུང་ན་ཚྭ་བྱས་ཉོས། ཚྭ་ནི་དཔེ་མ་སྲིད་པའི་གོང་ཁེ་པོ་རེད་བ། ཚྭ་འགྱིག་དམ་ཁ་ན་དཔེ་གོང་ཆུང་ཆུང་རེད་བ། རེད་བ། རྒྱ་གར་བལ་ཡུལ་ག་བ་ཡིན་ནའི་ཨ་རི་ལ་ག་བ་ཡིན། དེ་ཚལ་སླང་ནང་ལ་མར་བླུགས་ཏོག་ཙམ་ཚ་པོ་བཟོས། ཚྭ་ཁུག་ཅིག་རས་ཁུག་ཅིག་རེད་བ། འགྱིག་མེད་པ་ཅིག་ནའི་ལོན་མེད་པ་ཅིག་ང་ཚོ་cotton དང་དེ་འདྲ་ཡོད་ན་འགྲིག་གི་རེད། རས་ཆ་དང་ཡང་མགོ་སྣམ་འདྲ་པོ་དེ་འདྲ་དང་སྣམ་བུ་འདྲ་པོ་དེ་འདྲ་དང་ཨ་ཅོ་འདྲ་པོ་དེ་འདྲ་རས་ཁུག་ཅིག་ཚྭ་ཁུག་ཅིག་བཟོས། ཚྭ་ཁུག་བཟོས་ན་འགྲིག་གི་རེད། ཡང་ན་མེད་ན་ཚྭ་དེ་དེ་ནང་དེ་བླུགས། ང་ཚོ་ཚུར་ཁ་ཚུར་བསྡམས། ཨ་ནི་ཚྭ་དེ་མར་གན་རྐྱལ་ལོག་ནས་ཉལ། གྲོད་ཁོག་སྒང་ལ་སྦྱར་ནས་བསྡད་དུས་སྐར་མ་15 20རེ་འགོར་མ་རེད། ཅམ་ཐེངས་འགྲོ་གི་རེད། དེ་རྒྱུ་ཞབས་ན་ཡ་དེ་ཟླ་མཚན་སླེབས་པའི་ཁ་ཐུག་ཟུག་རྒྱག་ཡ་དེ། ཨ་ནི་མར་ཁ་སྦུབ་ལོག་སྐེད་པའི་སྒང་ལ་བཞག་བུ་མོ་མང་ཆེ་ཆེ་ཟླ་མཚན་སླེབས་ཡོང་དུས་གྲོད་ཁོག་གི་རྒྱུ་ཞབས་དེ་ལ་ན་གི་རེད། སྐེད་པ་དང་རྒྱབ་མདུན་གཉིས་ཆར་ན་ཡོང་གི་རེད། བྱས་ཙང་འདི་ལ་ཚྭ་ཁུག་ཚ་པོ་བཟོས་བྱས་སྦྱར་ནས་བསྡད་ཀྱི་ན་ཧང་སང་ཡང་ཕན་པོ་ཡོད་རེད། མཁྱེན་སོང་བ། རིགས་གཅིག་ལ་དེ་འདྲ་གི་མང་གི་འདུག་འགའ་ཤས་གྲང་ཤུམ་གྱིས་ན་ཡོང་གི་འདུག་བ། སྐེད་པ་དང་དེ་ཚོ་ལ་དཔེ་མ་སྲིད་པའི་ཕན་པོ་ཡོད་རེད། འདི་ལ་དྲོད་དུགས་ཟེར་གི་རེད། དྲོད་དུགས། བོད་ཀྱི་གསོ་བ་རིག་པའི་ནང་ལ་གྲང་དུགས་དང་དྲོད་དུགས། ད་དྲོད་དུགས་ཟེར་ཡ་དེ་ག་དུས་ཡིན་ནའི་མང་ཆེ་ཆེ་ན་ཚ་རྙིང་པ་དང་། གྲང་བའི་གི་ན་ཚ་དང་། བད་ཀན་གྱི་ན་ཚ་དང་། རླུང་གི་ན་ཚ་དང་། དེ་གས་ལ་ཡང་ཚ་དུགས་ཟེར་ཡ་དེ་རྒྱག་དགོས་རེད། དྲོད་དུགས་ཟེར་ཡ་དེ་རྒྱག་དགོས་རེད། མཁྱེན་སོང་ང་། ད་མཁྲིས་པའི་གི་ན་ཚ་ཛ་དྲག་ད་ལྟ་རང་མར་བརྡབས་ནས་ཡར་སྐྲངས་ཡོང་གི། ཚ་པོ་ཆགས་ཡོང་གི། དམར་པོ་ཆགས་ཡོང་གི། སྨུག་པོ་ཆགས་ཡོང་གི། དེ་འདྲ་ལ་གྲང་མོ་གི་དུགས་དེ་རྒྱག་དགོས་རེད། ད་འཁྱག་པ་བྱ་དགོས་རེད། Ice pack། མཁྱེན་སོང་ང་། འོ་འདི་ད་ངས་གནད་འགག་གཉིས་དེ། དེའི་དགོངས་དག་དགོངས་དག་ད་ཁྱེད་ཚོ་ཨམ་ཅོག་ལ་ཞུ་དེ་བྱེད་ས་ཡོད། དེའི་གནད་འགག་གཉིས་དེ་ཁྱེད་རང་ཚོར་ད་རེས་གནད་འགག་ཆེན་པོ་བྱས་ནས་ཞུས་བཞག་གི་ཡིན། དེ་ནི་འདི་ནས་མར་ད་དེ་ཅིག་འདུག་སྐད་ཅིག་ལྟ་གིན་ད། དྲི་བ་ཡོད་པ་ཡིན་ན་དྲི་བ་ལ་ལན་བྱེད། དེ་མེད་པ་ཡིན་ན་དེ་ནི་ངས་ད་རིང་འདི་སྒོ་རྒྱག་ཡག་གི་འབད་བརྩོན་ཞུ་གི་ཡིན། ཐུགས་སྣང་གནང་མཁན་ཨེམ་ཆི་ལགས་སྐུ་གཟུགས་ཐུགས་ཅག་གནང་གོ། དོ་སྣང་ཡོང་མཁན་རྣམས་ལ་ཕན་ཐོགས་ཆེན་པོ་འདུག་ལགས། ལགས་སོ། ཐུགས་རྗེ་གནང་། སྟོབས་རྒྱལ་ཚེ་རིང་ལགས། བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ནས་གཅིག་འདུག་བསམ་གྱི་ད་ཅི་དེ་ལས། ཨོ་ཁེ། རྣམ་ཕུན་ཚོགས་ལགས། རྣམ་ཕུན་ཚོགས་ལགས་ཀྱིས་ཌོག་ཊར་ལགས་བཀྲ་ཤིས་བདེ་ལེགས། I have blood sugar. Okay. Okay, 220. High sir. So how can I treat them? Thank you, doctor ལགས། Thanks. ལགས་སོ། རྣམ་ཕུན་ཚོགས་ལགས། ད་ལྟ་blood sugar ཅིག་ཡོད་རེད་པ། Blood sugar དེ་བརྟག་དཔྱད་གནང་བའི་ཁ་ཐུག་ལ་སྤྱིར་བཏང་ང་ཚོ་གྲོད་ཁོག་སྟོང་པ་ལ་ཡང་ལྟོ་སྟོང་ལ་ཡང་ཁ་ལག་མ་ཟས་པའི་ཁ་ཐུག་ལ་བརྒྱ་ནས་ཡང་བརྒལ་མ་ཉན་པ་འདྲ་བརྩི་གི་རེད། བརྒྱ་ནས་ཡང་མ་བརྒལ་བ་ཡིན་ན་ཨ་ནི་ཕལ་ཆེར་འགྲིག་གི་ཡོད་རེད། གྲོད་ཁོག་ལྟོ་སྟོང་ལ། ད་ལྟོ་སྟོང་མིན་པའི་ཁ་ཐུག་ལ་ཡང་ཨ་ནི་ཡར་བརྩིས་པ་ཡིན་ན་ད་120 30དེ་འདྲ་ལ་ཡང་ལྟོ་སྟོང་མེད་ཁ་ལག་ཟས་ཚར་བའི་རྗེས་ལ་དེ་འདྲ་ཡོང་བསྡད་ཀྱི་འདུག་བ། འོ་དེ་བྱེད་དུས་ཙམ་པ་ཁོ་ལྟོ་སྟོང་དང་ལྟོ་སྟོང་མ་ཡིན་པ་དེ་ལ་ཡང་ཁོ་ཚད་ཆོག་ད་ཡིན་ན་ཁྱེད་རང་དེ་220ལབ་དུས་མཐོ་པོ་ག་རོ་རེད་པ། མཐོ་པོ་ཆགས་བསྡད་ཀྱི་འདུག་བ། 220ལབ་དུས་ཙམ་པ་ག་རོ་མཐོ་པོ་ཆགས་བསྡད་ཀྱི་འདུག་བ། ད་འདི་ལྟོ་སྟོང་ལ་ཡིན་ད་ལྟོ་སྟོང་ལ་མིན་གྱི་དེ་ཁྱད་པར་ཅིག་ཡོད་རེད་པ། རེད་པ། ལྟོ་སྟོང་ལ་མིན་པ་དེ་འདྲ་ལ་ད་ལས་ད་ཧང་སང་ཡ་རོ་ཆེ་རེད་པ། དེ་བྱེད་དུས་ཙམ་པ་ད་གནད་འགག་ཆེ་ཤོས་དེ་ག་རེ་ཟེར་ན། Blood sugar test གནང་པའི་སྐབས་དུ་ལ་ཡག་ཤོས་དེ་ག་རེ་ཟེར་ན་A1Cཟེར་ཡ་དེ་ལ་test གནང་དགོས་ཀྱི་རེད། A1Cཟེར་ཡ་དེ་སྔ་མོ་ཡིན་པས་ན་ང་ཚོ་དེ་ལ་ཡ་ཁྲག་དེ་ཏོག་ཙམ་བཏོན་བྱས་ལམ་སང་དེ་ལྟར་ལམ་སང་blood sugar ག་ཚོད་འདུག་དེ་ལྟ་གི་ཡོད་རེད་པ། གནའ་སྔ་མོ་སྔ་མོ་དང་པོ། ད་ཕྱིས་སུ་ཚན་རིག་ལག་རྩལ་ཡག་རུ་ཕྱིན་རྗེས་ཁོང་ཚོ་A1Cཟེར་ཡ་བརྟག་དཔྱད་བྱེད་དགོས་རེད། A1Cཟེར་ཡ་དེ་ག་རེ་ཟེར་ན་blood sugar ཁྲག་གི་ནང་ལ་ཡང་hemoglobin མཉམ་དུ་འབྱར་བསྡད་པའི་གི་ཨ་ནི་མངར་ཆ་དེ་ཚད་ག་ཚོད་ཡོད་མེད་འདི་བརྒྱ་ཆ་བལྟ་དགོས་རེད། ད་A1Cདེ་དྲུག་གི་སྒང་ལ་ཡར་འགྲོ་བཞག་པ་ཡིན་ན། རེད་པ། ཨ་ནི་ག་དུས་ཡིན་ནའི་ཁོང་ཚོ་གི་ད་གང་ལྟར་ཁྱེད་རང་ལ་blood pressure ག་ས་blood sugar འདུག་ཟེར་ནས་སླེབས་ཡོང་གི་འདུག་ད་ཟེར་ནས་ལབ་ཀྱི་རེད། དེའི་འོག་ནས་མར་སླེབས་ཡོང་པ་ཡིན་ན་ཨ་ནི་སྐྱོན་མེད་པ་འདྲ་བརྩི་བསྡད་ཀྱི་རེད། བྱས་ཙང་གནད་འགག་ཆེ་ཤོས་དེ་A1Cལྟ་དགོས་ཡ་གི། A1Cདེ་ག་ནས་ལྟ་གི་ཟེར་ན་lab ནང་ཕྱིན་ནས་མ་གཏོགས་ང་ཚོས་ལྟ་ཤེས་ཀྱི་མ་རེད། ལྟ་ཐུབ་ཡ་ཡོད་མ་རེད། དཔེར་ན་དེ་blood sugar monitor བྱས་དེ་ངས་འདི་བ་ག་ཡ་དེ་འདྲ་འདུག་བ། དེ་ཚོ་ནང་ལ་A1Cལྟ་ཐུབ་ཀྱི་ཡོད་མ་རེད། ཁོ་ན་ཐད་ཀར་ཐད་ཀར་ཁ་ལག་ཟས་པའི་རྗེས་ལ་ཡ་blood stream ནང་ལོགས་ལ་ཡ་ཨ་ནི་sugar ག་ཚོད་ཡོད་མེད་འདི་ལྟ་གི་ཡོད་རེད་པ། A1Cཟེར་ལབ་ཡོང་དུས་དེ་འདྲ་hemoglobin མཉམ་དུ་hemoglobin ཟེར་བ་ཁྲག་རིལ་དམར་མོ། ཁྲག་རིལ་དམར་མོ་དེ་མཉམ་དུ་ཨ་ནི་sugar ག་ཚོད་འབྱར་ཡོད་མེད་འདི་ལྟ་གི་ཡོད་རེད་པ། ཁོང་ཚོ་དེ་ཡ་A1Cདེ་ཟླ་བ་གསུམ་གསུམ་གྱི་ནང་ལ་ལྟ་གི་འདུག་བ། ཉུང་མཐའ་ལ་ཡ། རྒྱུ་མཚན་ག་རེ་ཟེར་བ་ཡིན་ན། ཟླ་བ་གསུམ་གྱི་ནང་ལ་ཡང་ང་ཚོ་གཟུགས་པོའི་སྒང་ལ་ཡོད་པའི་ཁྲག་རིལ་དམར་མོ་དེ་ཨ་ནི་གཅིག་སྐྱེས་ནས་གཅིག་ཤི་ཡ་ལ་ཡང་ད་རིང་མཐའ་དེ་ཟླ་བ་གསུམ་འགོར་གྱི་ཡོད་ཟེར་བ་རེད། ཟླ་བ་གསུམ་ནང་ལ་ཨ་ནི་ཆ་ཚང་གཅིག་བརྗེ་པོ་ཐེབས་འགྲོ་གི་རེད་ཁྲག་དེ། མཁྱེན་སོང་ང་། ཁྲག་རིལ་དམར་པོ་དེ། འོ་དེ་ལབ་ཡོང་དུས་ཙམ་པ་ཁོ་ཚོ་A1C་དེ་དུས་དུས་ལྟ་ཐུབ་ཀྱི་རེད། ད་ཡར་འགྲོ་གི་ཡོད་ད་མར་འགྲོ་གི་དེ་གནད་འགག་ཆེན་པོ་རེད་ཤག་ཡིན་ནའི་ཁྱེད་རང་གི་དེ་ལྟ་དེ་མཐོ་པོ་རེད་འདུག་ག་ད་གནད་འགག་ཆེ་ཤོས་དེ་བླ་ཌི་ཤུ་གར་མཐོ་པོ་ཡོད་དེ་གི་རིགས་དེ་ཌའི་བི་ཊིས་ཆགས་ཡག་ཆགས་ཚར་བ་དང་། ཆགས་ཡག་གི་ཉེན་ཁ་ཡོད་རྒྱུ་རིགས་དེ་གནད་འགག་ཆེ་ཤོས་དེ་ག་རེ་ཟེར་ན། དང་པོ་ལུས་རྩལ་མང་པོ་རྩེ་ཡག་དེ་གལ་ཆེན་པོ་རེད་ད། ལུས་རྩལ་མང་པོ་རྩེ་བ་ཡིན་ན་རང་བཞིན་གྱི་གཟུགས་པོའི་ནང་གི་ཤུ་གར་དེ་མར་ཉུང་རུ་འགྲོ་གི་རེད། ད་གལ་སྲིད་ཁྱེད་རང་ཊའིབ་ 2་ཌའི་བི་ཊིས་མེད་ན་རེད་ད། ད་ཁ་ས་ཊའིབ 1་ཌའི་བི་ཊིས་མེད་ན། ཊའིབ 1་ཌའི་བི་ཊིས་ཡིན་པ་ཡིན་ན་སྤྱིར་བཏང་ཁོ་རང་ཨིན་སུ་ལིན་བཟོ་མ་ཐུབ་པའི་ཐོག་ནས་ཡོང་གི་ཡོད་རེད། ད་དེ་ལམ་སང་ང་ཚོས་བཟོ་ཐུབ་ཡ་ཞིག་མི་འདུག་ག་མང་ཆེ་ཆེ་ཨིན་སུ་ལིན་རྒྱབ་དགོས་ཀྱི་འདུག་ག་ཕར་ཁབ་རྒྱབ་དགོས་ཀྱི་འདུག་ག་མཁྱེན་སོང་ང་། ད་ཊའིབ 2་ཌའི་བི་ཊིས་མང་ཆེ་ཆེ་དེ་འདྲ་འཛམ་བུ་གླིང་སྤྱི་ཡོངས་ཀྱི་ནང་ལ་རེད། ང་རང་ཚོ་བོད་པའི་ནང་ལ་ཊའིབ 2་རེད་མང་ཆེ་ཤོས་ཆེ། ཊའིབ 1་དེ་ཚོ་ཨ་ནི་སྤུ་གུ་ཆུང་ཆུང་དེ་འདྲ་ལ་བླ་ཌི་ཤུ་གར་བླ་ཌི་པེ་རེ་ཤར་འདུག་ཁ་ས་བླ་ཌི་ཤུ་གར་འདུག་ག་འོ་དེ་ཚོ་མང་པོ་ཞེ་པོ་ཅིག་ཊའིབ 1་ཌའི་བི་ཊིས་དེ་ག་རེ་ཟེར་ན་གཟུགས་པོའི་ནང་ལ་ཨིན་སུ་ལིན་ཁོ་རང་བཟོ་ཐུབ་ཡག་གི་ནུས་པ་མེད་ཙང་ཁྲག་དེ་ཨ་ནི་ང་ཚོ་ཁྲག་གི་ནང་ལ་ཡོད་པའི་མངར་ཆ་དེ་ཕར་བཏང་ཡག་ལ་བེད་སྤྱོད་བྱེད་ཡག་ལ་རྫས་ཨིན་སུ་ལིན་ཟེར་ཡག་དེ་སྐུལ་རྫས་ཧོར་མོན་ཨིན་སུ་ལིན་ཟེར་ཡག་དེ་དགོས་ཀྱི་ཡོད་རེད་པ། རིགས་གཅིག་ལ་གཟུགས་པོའི་ནང་ལ་ཨིན་སུ་ལིན་ཁོ་རང་མ་བཟོ་མཁན་གྱི་རིགས་གཅིག་ཡོད་རེད་པ། དེ་ག་རེ་ཟེར་ན་རིགས་གཅིག་རིགས་རྒྱུད་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོང་གི་ཡོད་རེད། སོ་སོའི་རིགས་རྒྱུད་ཀྱི་ཐོག་ནས་ཕ་ཚ་བུ་རྒྱུད་ཀྱི་ཐོག་ནས་མར་ཡོང་བ། རིགས་གཅིག་དེ་ག་རེ་ཟེར་ན་པེན་ཀི་རི་ཡ་སི་ལ་དཀའ་ངལ་ཡོད་ནས། པེན་ཀི་རི་ཡ་སི་ལབ་དུས་ཙང་ང་ཚོ་དེ་ལ་ཡ་ད་ཤ་ཤ་མེ་མེ་ཟེར་གྱི་འདུག་ང་ཚོ་བོད་ལ་ཡིན་ན་ང་ད་བོད་ཀྱི་གསོ་བ་རིག་པ་དང་ཀྲུང་ལུགས་ཀྱི་གསོ་བ་རིག་པའི་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་དེ་བཤད་ཀྱི་མི་འདུག་དྲང་པོ་ཞུས་ན། དེའི་ཕྱི་ལུགས་ཀྱི་དཔེ་མ་སྲིད་པའི་གནད་འགག་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དེ་ཨོར་གན་དེ་ཡིན་ན་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ཀྲུང་དབྱི་གི་ནང་ལ་རྩ་བ་ཉིད་ནས་བཤད་ཀྱི་མི་འདུག་དེ་ཀྲུང་དབྱི་ནང་ལ་ངས་བལྟས་པ་ཡིན། ཀྲུང་དབྱི་ཟེར་ན་རྒྱ་མི་གི་གསོ་བ་རིག་པ་ཅིག་ཡོད་རེད་པ། ཨ་ཁུ་པང་ཅར་དང་འདྲ་རྒྱག་གི་འདུག་པ། དེ་རེད་པ། ད་དེ་ཨ་ཡུར་ཝེ་དིག་ནང་ལ་བཤད་ཀྱི་ཡོད་མེད་ངས་ཧ་གོ་མ་སོང་རེད་པ། དེ་འདྲ་པེན་ཀི་རི་ཡ་སི་ལབ་དེ་ཤུགས་ཆེན་པོ་བཤད་ཀྱི་མི་འདུག་ཕྱིས་སུ་ཚན་རིག་གི་བརྟག་དཔྱད་བྱེད་དུས་པེན་ཀི་རི་ཡ་སི་ཟེར་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད་ད། འདི་ང་ཚོའི་ཁ་ལག་འཇུ་བྱེད་དང་ལྷག་པར་དུ་ཌའི་བི་ཊིས་དང་གཅིག་ང་ཚོའི་གཟུགས་པོའི་ནང་ལ་ཤུ་གར་ཟེར་གྱི་རེད་པ། མངར་ཆ་དེ་ཚོ་ཚང་མ་བེད་སྤྱོད་བྱེད་ཡ་ལ་པེན་ཀི་རི་ཡ་སི་ཟེར་ཡ་དེའི་ནང་ནས་བཟོས་པའི་གི་རྫས་ཨིན་སུ་ལིན་ཟེར་ཡ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད། ཨིན་སུ་ལིན་ཏག་ཏག་ཅིག་བཟོས་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཌའི་བི་ཊིས་རང་བཞིན་གྱི་ཡོང་གི་ཡོད་རེད། མཁྱེན་སོང་ང་། བྱས་ཙང་ཨིན་སུ་ལིན་ཟེར་ཡ་དེ་གིས་ང་ཚོའི་གཟུགས་པོའི་ནང་ལ་ཡོད་པའི་མངར་ཆ་དེ་གིས་ཕར་བེད་སྤྱོད་བྱེད་ཡ་ལ་ཕན་ཐོགས་བྱེད་ཀྱི་ཡོད་རེད། རོགས་པ་བྱེད་ཀྱི་ཡོད་རེད། བྱས་ཙང་ཁོ་key and lock ཟེར་གྱི་འདུག་བྱས་ཙང་ཁོ་ལྡེ་མིག་དེ་མེད་པ་ཡིན་ན། ལྡེ་མིག་ནང་བཞིན་གྱི་ཨིན་སུ་ལིན་དེ་མེད་པ་ཡིན་ན་ཨ་ནི་ང་ཚོའི་གཟུགས་པོའི་ནང་ལ་ཡོད་པའི་མངར་ཆ་དེ་གིས་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། སེལ་ནང་འགྲོ་ཐུབ་ཀྱི་ཡོད་མ་རེད། ཨེ་ནར་ཇི་བཟོ་ཐུབ་ཀྱི་ཡོད་མ་རེད། ཁོ་གཟུགས་པོ་དང་ཁྲག་ནང་ལ་སྐོར་ར་རྒྱག་བསྡད་བསྡད་ཀྱི་ཡོད་རེད། མཁྱེན་སོང་། བྱས་དུས་ཙམ་པ་ད་དེ་ཁོ་ཊའིབ 1་ཌའི་བི་ཊིས་དེ་རེད་པ། དེ་ཡིན་པ་ཡིན་ན་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ད་ག་རེ་ཡིན་ནའི་དྲང་པོ་ཞུས་ན་རེད་པ། ད་དེ་ལ་ཨིན་སུ་ལིན་ཕར་ཁབ་རྒྱག་ཡ་དང་དེ་འདྲ་གི་ཐབས་ལམ་མང་པོ་ཅིག་ཡོད་རེད། ད་ང་ཚོ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཡིན་པ་ཡིན་ན་གཙོ་བོ་དེ་ང་ཚོ་ཨ་ནི་དེ་ད་ག་སོ་རེད། མཆེར་པ། མཆེར་པ་དང་དེ་ད་ང་ཚོ་གི་དེ་ད་དེ་ཤ་ཤ་མེ་མེ་ཟེར་གི་འདུག་པ། ང་ཚོ་ཡིན་ན་རེད་པ། འཇུ་བྱེད་ཀྱི་གཤེར་སྨན་ཟེར། ད་ཕྱིས་སུ་ང་ཚོ་བསྒྱུར་རྒྱུ་རེད། འཇུ་བྱེད་ཀྱི་གཤེར་སྨན། འཇུ་བྱེད་ཀྱི་གཤེར་སྨན་ལ་ཡང་སྨན་བཅོས་བྱེད་ཡ་རེད། ད་ག་ནང་བཞིན་མཆེར་པ་ལ་ཁོ་མཆེར་པའི་འོག་ད་ག་རང་ཡོད། མཆེར་པ་དང་བྱེད་ལས་འདྲ་པོ་ཞེ་དྲག་ཡོད་རེད། བྱས་ཙང་མཆེར་པའི་སྨན་དེ་འདྲ་བཏང་ཡོང་ཡ་རེད། སྐབས་རེ་སྐབས་རེ་ཡང་འཇུ་བྱེད་ཀྱི་སྨན་སེ་འབྲུ་ཀུན་ལྡན་ལ་སོགས་པ་དེའི་རིགས་ཚོ་བཏང་ཡོང་ཡ་རེད། ཕོ་བའི་གི་སྨན་འཇུ་བྱེད་ཀྱི་སྨན་བཏང་ཡོང་དུས་ཡང་ཕན་པ་དེ་འདྲ་མང་པོ་ཡོང་གི་ཡོད་རེད། མཁྱེན་སོང་ང་། མ་གཏོགས་སྤྱིར་བཏང་ཊའིབ 1་ཌའི་བི་ཊིས་དེ་དཀའ་ལས་ཁག་པོ་འདྲ་པོ་ཅིག་ཡོད་རེད། ད་ཊའིབ 2་དེ་ཡིན་པ་ཡིན་ན་ང་རང་ཚོ་ལོ་ཡར་སླེབས། གཟུགས་པོའི་སྒང་གི་འཇུ་བྱེད་ཀྱི་མ་ལག་གི་ནུས་པ་དེ་མར་ཁ་སོ་ལ་དལ་རུ་ཕྱིན། འགོར་རུ་ཕྱིན། སྐྱོ་རུ་ཕྱིན། ང་ཚོ་གཟུགས་པོ་ཨེག་ཊིབ་ཟེར་གི་རེད་པ། འགུལ་སྐྱོད་མ་བརྒྱབ་པ་བྱས་བསྡད་བསྡད་ལྷོད་ལྷོད་བྱས་བསྡད་ཡོང་དུས་ཨ་ནི་གཟུགས་པོ་རྒྱགས་པ་ཆགས་ཡོང་། ཚིལ་ལུ་འཕེལ་ཡོང་། དེ་ནི་དཀའ་ངལ་དེ་གའི་ཚང་མ་ད་དེ་ལ་ལུས་རྩལ་རྩེ་དགོས་རེད། ད་ཡག་ཤོས་བྱུང་ན་ང་ཚོ་མི་རྒན་པ་ཅིག་ཡིན་པ་ཡིན་ན་ད་ལུས་རྩལ་རྩེ་རྒྱུག་ཤར་གློད་ལྕགས་རྒྱག་དེ་ཕན་གྱི་མ་རེད་པ། ཕྱག་འཚལ་གནང་བར། ཕྱག་འཚལ་བ་ལ་ཡག་ག་གཅིག་ཡང་ཡོད་མ་རེད། ང་ཌའི་བི་ཊིས་ནད་པ་མང་པོ་ཡོད། རྒན་པ། ཕྱག་འཚལ་རྐྱང་གནང་ཨ་ཟེར་དུས་ཕྱག་འཚལ་ནས་ཕོ་བ་ནད་པ་དྲག་སྐྱོ་མང་པོ་ཡོད། ཌའི་བི་ཊིས་ནད་པ་དྲག་སྐྱོ་མང་པོ་ཡོད་རེད། ཕྱག་འཚལ་ནས། མཁྱེན་སོང་ང་། ད་ཡང་ལོ་ཆུང་བ་ཡིན་ན་ཕྱག་འཚལ་ཟེར་ན་ཁོ་བོ་རིང་ཟེར་གི་རེད་པ། ཨ་ནི་དམིགས་བསལ་ཆོས་ལ་དད་པ་མེད་མཁན་ནི་སོ་བོ་རིང་ཟེར་གི་རེད་པ། དེ་ནི་ཁོང་ཚོས་ཨ་ནི་ཇིམ་ལ་རྒྱུག་ལ་རྒྱུག་ཇིམ་ལ་རྒྱུག་པཱརྐ་ནང་ལ་རྒྱུག་ཤར་གློད། ཡོ་ག་རྩེ། ཨ་ནི་སི་ཊྲེ་ཅིང་དེ་ཚོ་བྱེད། ཨེག་ཊིབ་ལབ་ཀྱི་རེད་པ། རྒྱུག་ཤར་གློད་ཡ་དང་ཅིག་ལུས་རྩལ་རྩེ་ཡ་དང་དེ་ཚོ་བྱས་པ་ཡིན་ན་ད་ག་རང་གི་གཟུགས་པོ་ནང་གི་ཤུ་གར་དེ་ཕར་མེད་པ་ཆགས་འགྲོ་གི་རེད། མཁྱེན་སོང་ང་། ཨ་ནི་དེ་ནས་མར་ཟག་ཡ་དེ་རེད་པ། རེད་པ། མི་ནད་ཐམས་ཅད་ཟས་ནད་ཡིན། རྟ་ནད་ཐམས་ཅད་རྒྱུག་ནད་ཡིན། བོད་པའི་གཏམ་དཔེ་ལ་ཡོད་རེད། མིའི་ན་ཚ་མང་ཆེ་ཟ་ཡ་དང་འཐུང་ཡ་ཧ་མ་གོ། ཡང་ན་ཟ་ཡ་འཐུང་ཡ་མང་དྲགས་ནས་བཟོ་གི་ཡོད་རེད་ཟེར་བ། བྱས་ཙང་ང་ཚོ་མངར་ཆའི་གི་རིགས་ལྷག་པར་དུ་ཁར་བོ་ཧའི་ཌེ་རེཊ་ལབ་ཀྱི་རེད་པ། འབྲས་དང་གྲོ་ཞིབ་དང་དེ་འདྲའི་གི་རིགས་དེ་རྦད་དེ་ཉུང་རུ་གཏང་དགོས་རེད། ཚལ་དང་ཨ་ནི་ཅིག་ང་ཚོ་རེད། འབྲུ་སྣ་གཞན་པ་འབྲས་དང་གྲོ་ཞིབ་མ་ཡིན་པའི་གི་དེ་འདྲའི་གི་རིགས། སྲན་མའི་གི་རིགས། འོ་དེ་འདྲའི་གི་རིགས་ད། ཤིང་ཏོག་ནང་ལ་ཤིང་ཏོག་མངར་མོ་མ་ཡིན་པ་དེ་འདྲའི་གི་རིགས་ད་དེ་འདྲ་མང་པོ་མཆོད་འགྲོ་བ་ཡིན་ན་ཨ་ནི་རང་བཞིན་གྱི་ཁོ་གཟུགས་པོ་སྒང་ལ་ཤུ་གར་སླེབས་ཡ་དེ་ཉུང་འགྲོ་གི་རེད་པ། ཨ་ནི་ཀོག་སི་པ་རའིཊ་ཟེར་ཡ་དེ་འདྲ། ཨེ་ནར་ཇི་ཌི་རིང་ཟེར་ཡ་དེ་འདྲ་དང་། ཨ་ནི་ད་ག་ནང་བཞིན་ང་ཚོ་ཤུ་གར་ཅི་ནི་རེད་པ། ང་ཚོ་ཇ་མངར་མོ་མང་པོ་ཤུགས་ཆེན་པོ་མཆོད་ཡ་ལ། འོ་མ་ལ་སོགས་པ་མངར་མོ་ཤུགས་ཆེན་པོ་ཡོད་དེ་ཡོད་ད་དེའི་རིགས་དེ་དེ་གས་ཚང་མ་ཉུང་རུ་གཏང་དགོས་རེད། ཀེག་དེ་ཚོ་མཆོད་ཡ་རེད་པ། ཀེག་ཟེར་ན་ད་ང་ཚོ་ཁུ་ར་ཟེར་ག་ཅིག་རེད་ད། རེད་པ། འོ་དེ་ཚོ་གི་རིགས་དེ་ཚང་མ་རྦད་དེ་ཉུང་རུ་བཏང་བྱས་བྱས་པ་ཡིན་ན། ཨ་ནི་ལུས་རྩལ་དེ་མང་པོ་རྩེས་པ་ཡིན་ན་ཨ་ནི་རང་བཞིན་གྱིས་མར་ཆག་འགྲོ་གི་རེད། ལྷག་པར་དུ་ཁྱེད་རང་གི་ཞལ་ལག་མཆོད་ཚར་བའི་རྗེས་ལ། ཞལ་ལག་མཆོད་ཚར་ནས་སྐར་མ་15་དང་20། སྐར་མ་10་དང་15་ཙམ་བསྡད་ངལ་གསོ་སྐྱོན། དེ་ནས་10་དང་15་གི་བར་མཚམས་རང་ནས་བྱས་ནས་ཨ་ནི་ཆུ་ཚོད་ཕྱེད་ཀ་བྱུང་ན་ཆུ་ཚོད་གཅིག་མ་བྱུང་ན་ཆུ་ཚོད་ཕྱེད་ཀ་ཡར་མར་ད་ག་ལ་ས་ས་ནས་རྒྱུག་ཤར་གློད་ལབ་ན་རྒྱུག་ཤར་གློད་ཐུབ་མ་རེད་པ། གོམ་པ་ཏོག་ཙམ་མགྱོགས་སང་སང་ཅིག་ཕྱིན་བྱས་རེད་པ། གོམ་པ་རྒྱུག་ཤར་གློད་པ་མ་ཡིན་ཙམ་ཅིག་མགྱོགས་སང་སང་ཕྱིན་བྱས་གཟུགས་པོ་ཏོག་ཙམ་རྔུལ་ནག་རྒྱག་ཡ་ཅིག་ཕེབས་ད་རེད་པ། དེ་ཁྱེད་རང་ཨ་ནི་ཟླ་བ་3་རིང་ག་གནང་དང་། ཨ་ནི་ཟླ་བ་3་གི་རྗེས་ལ་ང་འདི་ཡང་བསྐྱར་ཅིག་ཕེབས་ཤིག་དང་། ཨ་ནི་ག་གནང་འདུག་རེད་པ། ང་དེ་ང་རང་རང་ལ་ཉམས་མྱོང་ཡོད། ནད་པ་མང་པོ་ལ་ཉམས་མྱོང་ཡོད། དེ་བྱས་དུས་ཙམ་པ་གཙོ་བོ་དེ་གཟུགས་པོ་དེ་ཨེག་ཊིབ་ག་དུས་ཡིན་ནའི་གཟུགས་པོ་དེ་ཡར་མར། དཔེར་ན་ཆ་བཞག་ན་ང་ཚོ་སབ་ཝེ་ལ་འགྲོ་གི་ཡིན་ན་སབ་ཝེ་ལ་དེ་བྷ་ལོག་གཅིག་གཉིས་དེ་འདྲ་ཡིན་པ་ཡིན་ན། ང་ཚོ་ནིའུ་ཡོག་ལ་བསྡད་མཁན་ཡིན་པ་ཡིན་ན་སབ་ཝེ་ལ་མ་ཕེབས་བྱས་གོམ་པ་བསྐྱོན་ནས་ཕེབས། ནང་ལ་ཞལ་ལག་མཆོད་ཚར་ནས་ཕྱི་ལོགས་ལ་རྒྱུག་ཤར་གློད་ག་འགྲོ་ས་མི་འདུག་ན་ནང་ལ་ནང་ལས་ན་གཙང་མ་བཟོས། རེད་པ། ཅ་ལག་དེ་ཚོ་ཡར་བརྩིགས་མར་བརྩིགས་འགུལ་སྐྱོད་རྒྱབ། དེ་བྱས་བྱས་བྱས་མིན་ལྷག་པར་དུ་ཁ་ལག་ཟས་ཚར་བའི་རྗེས་ལ་ཆུ་ཚོད་ཕྱེད་ཀ་ཙམ་ཅིག་ཡག་པོ་བསྡད་པ་ཡིན་ན། དེའི་ཁ་ཐུག་དེ་ལ་གཟུགས་པོ་ནང་ལ་ཤུ་གར་དེ་སླེབས་ཀྱི་ཡོད་ཟེར་གྱི་ཡོད་རེད། ཁ་ལག་ཟས་ཚར་ནས་ཆུ་ཚོད་ཕྱེད་ཀ་དང་སྐར་མ་45་གི་ནང་ལ་ཨ་ནི་ཤུ་གར་འཕར་ཡག་དེ་གའི་ཆ་ཚང་དེ་དུས་སླེབས་ཀྱི་ཡོད་ཟེར་གྱི་ཡོད་རེད། དེ་ཁྱེད་རང་གི་ཤུ་གར་མོ་ནི་ཊར་དེ་ཚོ་བལྟས་པ་ཡིན་ནའི་ཧ་གོ་གི་རེད་ལམ་སང་། ཨ་ནི་དེའི་ཁ་ཐུག་དེ་ལ་ཁྱེད་རང་གཟུགས་པོ་དེ་ཨེག་ཊིབ་བསྡད་འདུག་ན་ཨ་ནི་ཤུ་གར་མར་བཅག་བཞག་གི་རེད། བྱས་ཙང་ཞལ་ནས་མར་མཆོད་ཡག་དེ་ཁར་བོ་ཧའི་ཌེ་རེཊ་དང་ཤུ་གར་རིགས་དེ་གའི་ཚང་མ་རྦད་དེ་ཉུང་རུ་བཏང་། གཟུགས་པོ་དེ་རྦད་དེ་ཨེག་ཊིབ། ཨེག་ཊིབ་ཟེར་གྱི་རེད་པ། ད་འགུལ་སྐྱོད་སྐྱོན་བྱས་ག་དུས་ཡིན་ནའི་འདི་བསྡད་སོང་ན་ཨ་ནི་ཤུ་གར་ལ་འདི་ལས་ཕན་པ་ཅིག་ཡོད་མ་རེད། ཨ་ནི་ཟས་ཀྱི་ནང་ནས་དཔེར་ན་ང་ཚོ་ཁག་ཏིག་ཟབ་ཅིག་ཟེར་རོ་དེ་ཚོ་ད་ཁག་ཏིག་གི་རིགས་མང་ཆེ་ཡག་པོ་ཡོད་རེད། ཁག་ཏིག་གི་རིགས་ང་ཚོ་མཁྲིས་པའི་གི་སྨན་མང་ཆེ་ཁག་ཏིག་ཡོད་རེད་པ། རེད་པ། ད་ག་ནང་བཞིན་ང་ཚོ་སྐབས་རེ་སྐབས་རེ་བྷ་ལཌ་ཤུ་གར་དེ་འདྲ་ཡོད་བསྡད་པ་ངས་མཁྲིས་པའི་སྨན་བཏང་གི་ཡོད། མཁྲིས་པའི་སྨན་བཏང་ཡོང་དུས་རིགས་གཅིག་ལ་དཔེ་མ་སྲིད་པའི་ཡག་པོ་ཕན་ཡོང་གི་འདུག་ཨ་ནི་མང་པོ་ཅིག་ནི་ཁོ་རང་ཤུ་གར་གི་སྨན་ཁོ་རང་ཡོད་རེད། ང་ཚོ་གཅིན་སྙི་ཨ་རུ་18་ཟེར་ཡག་དེ་འདྲ་དང་སྐྱུ་རུ་དྲུག་པ་ཟེར་ཡག་དེ་འདྲ་དང་ད་དེ་འདྲ་མང་པོ་ཡོད་རེད། གཅིན་སྙི་གི་སྨན་དེ་ཁ་ཤས་ལ་ཡང་འཇུ་བྱེད་ཀྱི་དཀའ་ངལ་ཡོད་བསྡད་པ་དེ་འདྲ་སེ་འབྲུ་ཀུན་ལྡན་ལ་སོགས་པ་དེ་འདྲ་གི་འཇུ་བྱེད་ཀྱི་སྨན་བཏང་ཡོང་དུས་ཡང་ཕན་བདེ་ངེས་ཡོང་གི་ཡོད་རེད། བྱས་ཙང་ད་གལ་ཆེ་ཤོས་དེ་བོད་ཀྱི་གསོ་བ་རིག་པའི་ནང་ནས་སྨན་བཅོས་བྱེད་པའི་ཁ་ཐུག་ལ་ཟས་སྤྱོད་སྨན་དཔྱད་ཐབས་ལམ་བཞི་བསྟེན་དགོས་རེད། བཞི་སྦྱོར་གལ་ཆེན་པོ་རེད་ད། རྣམ་པ་ཚོ་སྐབས་རེ་སྐབས་རེ་ཡང་ང་ཚོ་ཨེམ་ཆི་གི་ནང་ལ་དེ་འདྲ་ཡོང་དུས་ད་སྨན་དེ་ཟ་ད་སྣང་དག་ཡོད་མ་རེད་པ། རྩ་མེད་བཏང་བཞག་གི་རེད། ཆོག་ཡ་མ་རེད། ཅིག་ཆོག་མ་ཉན། བོད་སྨན་དེ་གི་རྩ་མེད་བཏང་གི་རེད་གསུང་གི་འདུག་ག་དེ་ཁྱོན་ནས་མ་རེད། དེ་ངས་བཤད་པ་མ་རེད་ད། བོད་ཀྱི་གསོ་བ་རིག་པའི་དགོངས་དོན་རེད། དཔལ་ལྡན་རྒྱུད་བཞི་གི་དགོངས་དོན་རེད། གཡུ་ཐོག་རྙིང་མ་ཡོན་ཏན་མགོན་པོས་གསུང་གི་ཡོད་ན་རེད། གསར་མ་ཡོན་ཏན་མགོན་པོས་གསུང་གི་ཡོད་ན་འོ་ད་དེའི་གསུང་རྒྱུ་རེད། ཟས་སྤྱོད་སྨན་དཔྱད་བཞི་པོ་དེ་གལ་ཆེན་པོ་ཡིན། མཁྱེན་སོང་ང་། འོ་དེ་ཡིན་དུས་ཙམ་པ། ཟས་ལབ་ཡིན་དུས་ཟས་ལ་ཡ་ཨ་ནི་ག་རེ་ཡོད་རེད་ཟེར་བ་ན། ཟས་ལ་ཡ་ཟས་ཚུལ་ཟས་གདམས་ཟས་ཚོད་རན་པར་ཟ་ཟེར་ནས་ཟས་ཀྱི་ཚུལ་ཤེས་པ། ཁ་ཟས་གདམས་པ། ཟས་ཚོད་རན་པར་ཟ་བ་ཟེར་ནས་ལེའུ་གསུམ་གྱི་ཐོག་ནས་གསུངས་ཡོད་རེད། བྱས་ཙང་ཟས་ག་འདྲ་ཞིག་ཟས་པ་ཡིན་ན་ཟས་དེ་ལ་ག་རེ་ག་རེ་ཡོད་རེད། ནང་ལོགས་ལ་ག་རེ་ག་རེ་ཡོད་རེད། མངར་ཆ་ཡོད་རེད་ཡོད་མ་རེད། དེ་གའི་ཆ་ཚང་ཅིག་ཡག་པོ་ཤེས་དགོས་ཡ། མང་དྲགས་པ་མ་ཡིན་པ་རྒྱགས་ཚད་ཟས་ཨ་ནི་འགུལ་སྐྱོད་མ་སྐྱོན་ཞུགས་ན་ཤུ་གར་འཕར་ཡ་ཡིན་པ་ཐག་ཆོད་པ་རེད། མཁྱེན་སོང་ང་། བྱས་ཙང་ཟས་ཚུལ་ཟས་གདམས་ཟས་ཚོད་རན་པར་ཟ་བ་ཟེར་ཡ་དེ། འོ་དེ་ཚོ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་སྤྱོད། སྤྱོད་ལམ་གྱི་ཐོག་ལ་ཡ་སྤྱོད་ལམ་ལུས་ངག་ཡིད་དང་གསུམ་ཡིན་དུས་ལུས་ཀྱི་སྤྱོད་ལམ་ངག་གི་སྤྱོད་ལམ་ཡིད་ཀྱི་སྤྱོད་ལམ་གསུམ་ཡོད་པའི་ནང་ནས་ད་ལྟ་སྐབས་སུ་བབ་པ་དེ་ཌའི་བི་ཊིས་ལ་ཡ་ལུས་ཀྱི་སྤྱོད་ལམ་དེ་གལ་ཆེན་པོ་རེད་ད། ལུས་ལ་ཡ་ལུས་རྩལ་རྩེ་ཡ་དང་ཡར་འགྲོ་མར་འགྲོ་བྱེད་ཡ་དང་ལུས་ལ་བརྡབ་གསིག་བཏང་ཡ་དང་འགུལ་སྐྱོད་ལྷོད་ལྷོད་བྱས་ནས་ཉལ་ནས་ཟས་ནས་ཉལ་ནས་ཟེར་བ་ང་ཚོས་ཟས་ཉལ་བཏང་གསུམ་ཟེར་ཡ་ཅིག་ཡོད་རེད། འདི་མེད་པ་བྱས་ཡར་མར་འགུལ་སྐྱོད་སྐྱོན་འགུལ་སྐྱོད་སྐྱོན་ལུས་རྩལ་རྩེ་མང་པོ་བྱེད་ཡ་དེ་ཌའི་བི་ཊིས་ལ་དམིགས་བསལ་གྱི་ལུས་ཀྱི་སྤྱོད་ལམ་དེ་གལ་ཆེན་པོ་རེད། རླུང་གི་ན་ཚ་ལ་སོགས་པ་དེ་འདྲས་ལ་ཡ་སེམས་ཀྱི་སྤྱོད་ལམ་དེ་གལ་ཆེན་པོ་རེད། མཁྱེན་སོང་ང་། ད་ག་ནང་བཞིན་གློ་བའི་ན་ཚ་དང་གློ་རྒྱབ་ཡོང་ཡ་དང་དཀའ་ངལ་ཡོད་བསྡད་པ་མང་པོ་ཞེ་པོ་ཅིག་ལ་ཡང་ངག་གི་སྤྱོད་ལམ་དེ་གལ་ཆེན་པོ་རེད། སྐད་ཆ་མང་པོ་བཤད་འདོན་པ་མང་པོ་བཏོན་བྱས་ན་གློ་བ་ལ་དཔེ་མ་སྲིད་པའི་ལྕགས་ཟིང་པོ་ཡོད་རེད་པ། དཀའ་ལས་ཁག་པོ་ཡོད་རེད་པ། བྱེད་དུས་ཙམ་པ་སྤྱོད་ལམ་ལུས་ངག་ཡིད་དང་གསུམ་ཡིན་ཏེ། བྱུང་བ་མི་སྦྱོར་འཇུག་པ་མེད་པ་ཡིན། ལྟུང་བས་འཇུག་པ་ལྷག་པར་སྦྱོར་བ་ཡིན་ལབ་ཡོང་དུས་ཙམ་པ་ད་རྩ་བ་ཉིད་ནས་མ་འཇུག་པ་ཡང་མ་ཡིན་པ། ཡང་ན་མགོ་རྟིང་ལོག་བྱས་འཇུག་པ་མ་ཡིན་པ། བྱེད་དགོས་ཡ་དེ་མ་བྱས་པ་བྱས་བྱེད་མ་དགོས་ཡ་དེ་བྱས་བསྡད་པ་དེ་མ་ཡིན་པ། ཡང་ན་རྩ་བ་དེ་མང་དྲགས་པ་མ་ཡིན་པ་གསུངས་པ་རེད། སྤྱོད་ལམ་ལུས་ངག་ཡིད་དང་གསུམ་ཡིན་ཏེ། ཆུང་ངམ་དེ་ལ་མི་སྦྱོར་དམན་པ་སྟེ། ཤས་ཆེར་བསྡད་པ་ལྷག་པར་སྦྱོར་བ་ཡིན་གསུངས་འདུག་དེ་འདྲ་ཡིན་དུས་སྤྱོད་ལམ་གྱི་ཐོག་ནས་སྨན་བཅོས་བྱེད་ཡ་ཡོད་རེད། ཟས་ཀྱི་ཐོག་ནས་སྨན་བཅོས་བྱེད་ཡ་རེད། ལྷག་པར་དུ་ཟས་དང་སྤྱོད་ལམ་གཉིས་ལ་འགྱུར་བ་ཕྲ་ལ་ཕྲན་བུ་ཞིག་བཏང་པ་ཡིན་ན་སྨན་བཅོས་ཀྱི་ནང་གི་ཡག་ཤོས་གཅིག་རེད། གང་ཡིན་ཞུས་པ་ན། ཁྱེད་རང་གི་སྨན་ཡག་ཤོས་དེ་མཆོད་པ་ཡིན་ནའི་ཁ་ལག་དེ་གནོད་རྒྱག་རྐྱང་རྐྱང་ཞིག་ཉི་མ་རྟག་པར་མཆོད་བསྡད་པ་ཡིན་ན་སྨན་ཕར་ཕྱོགས་དེ་ནས་ཡག་ཤོས་མཆོད་དགོས་རེད། ཁ་ལག་དེ་ཚུར་ཕྱོགས་དེ་ནས་གནོད་ཡག་དེ་མཆོད་དགོས་རེད། གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད་མཐའ་མ་དེ་ལ། རེད་བ། དེ་ཡིན་དུས་ཙམ་པ་ཟས་དང་སྤྱོད་ལམ་གཉིས་དེ་ཡག་པོ་བྱེད་ཐུབ་པ་ཡིན་ན། སོ་སོའི་གཟུགས་པོ་གི་གཞི་རིམ་གྱི་ཐོག་ནས་གཞི་རྩ་ཁོ་རང་གི་ཐོག་ནས་འགྱུར་བ་ཐེབས་འགྲོ་གི་རེད། ཟས་སྤྱོད་གཉིས་དེ་ཡག་པོ་བྱུང་ན། མཁྱེན་སོང་ང་། ད་དེའི་སྒང་ལ་ཡང་ཨ་ནི་སྨན་སྤྲད་ཡ་རེད་བ། ད་སྨན་དེ་ཨེམ་ཆིས་སྤྲད་ཀྱི་རེད་བ། སྨན་པས་སྤྲད་ཀྱི་རེད་བ། ཨ་ནི་སྤྱོད་ལམ་སྤྱོད་དཔྱད་ཟེར་ཡ་དེ་ད་གཏར་རྒྱག་དགོས་འདུག་ནའི་རེད། ཁྲག་གཏར་དགོས་ཡིན་ནའི་རེད། བཟང་པོ་རྒྱག་དགོས་འདུག་ནའི་རེད། ལུམས་རྒྱག་དགོས་འདུག་ནའི་རེད། བསྐུ་མཉེ་བྱེད་དགོས་འདུག་ནའི་རེད། སེར་ཁབ་རྒྱག་དགོས་འདུག་ནའི་རེད། ཚ་དུགས་དང་གྲང་དུགས་དང་ཅིག་ཞུས་པ་ལ་རྒྱག་དགོས་ཚོད་ད་དེ་ཨེམ་ཆིས་ལྟ་གི་རེད་བ། སོ་སོས་བྱེད་ཡ་གང་ཡོད་མ་རེད་བ། འོ་དེ་འདྲ་ཅིག་ཐུགས་ལ་བཞག་གནང་ན་ཡག་པོ་འདུག་ད་དེ་ཡག་ཤོས་དེ་ད་ལྟ་ངས་དེ་ཡིན་ད་ནམ་ཕུན་ཚོགས་ལགས་ལ་ཡང་ཡིན་གཅིག་མིན་གཅིག་ཁྱེད་རང་ལུས་རྩལ་མང་པོ་གནང་ཤོག་ལྷག་པར་དུ་ཞལ་ལག་མཆོད་ཚར་བའི་རྗེས་ལ་སྐར་མ་15་20་རྗེས་ལ་ཨ་ནི་གོམ་པ་སྐྱོན་ག་ཕེབས་ཨ། ཆུ་ཚོད་ཕྱེད་ཀ་ཙམ་ཅིག་ གོམ་པ་མགྱོགས་པོ་བྱས་ཏེ་གོམ་པ་དེ་ཡང་ཕར་ལྷོད་ལྷོད་བྱས་ནས་ལྷོད་ལྷོད་བྱས་ནས་ལག་ལག་ཅིག་དེ་འདྲ་འགྲོ་གི་འདུག་རྒྱབ་ལ་བྱས་ནས་རྐང་ལག་པ་གཉིས་བརྒྱབ་སྟེ་བཞག་བྱས་འདི་ཕན་གྱི་མ་རེད། ད་གོམ་པ་དེ་སུ་མགྱོགས་སང་སང་བྱས། ཁ་ལག་རྒྱག་ཚོད་ཆུ་རྒྱུག་ཤར་གློད་ལབ་ན་ཡང་ཏག་ཏག་བསྡད་ཀྱི་མ་རེད་བ། བདེ་པོ་ཡོད་མ་རེད། རྒྱུག་ཤར་རང་གློད་ཀྱི་མ་རེད། ཡིན་ནའི་གོམ་པ་མགྱོགས་སང་སང་ཅིག་བརྒྱབ་བྱས་གཟུགས་པོ་དེ་རྔུལ་ནག་ཆགས་ཡ་ཅིག་ཆུ་ཚོད་ཕྱེད་ཀ་སྐར་མ་40་དེ་འདྲ་ཅིག་ཟླ་བ་གཉིས་གསུམ་ཅིག་གི་ནང་སྐྱོན་དང་དེའི་རྗེས་ལ་ཁྱེད་རང་དེའི་སྒང་ལ་ཡང་བསྐྱར་ཕེབས་ཤོག་ཨ། དེ་དུས་རི་ཛལ་ག་ཚོད་ཆགས་འདུག་དེ་འདྲ་220་འདུག་ཨ། དེའི་རྗེས་ལ་ག་ཚོད་ཆགས་འདུག་རེད་བ། འདི་ནས་མར་མཆོད་ཡ་དེ་མངར་ཆའི་རིགས་ཉུང་རུ་བཏང་། ཁར་བོ་ཧའི་ཌེ་རེཊ། གྲོ་ཞིབ་དང་འབྲས་དང་དེའི་རིགས་ཚོ་རེད་བ། དེ་ཉུང་རུ་བཏང་། ཨ་ནི་ང་ཚོ་ཀོག་དང་སི་པ་རའིཊ་ཚོགས་པ་དེ་གས་མར་ཉུང་རུ་བཏང་། དེ་གཅིག་བཏང་། ཨ་ནི་དགོང་དག་གི་ཞལ་ལག་དེ་ཉུང་རུ་བཏང་དགོས་རེད། དགོང་དག་ང་ཚོ་མཆོད་ཉལ་བསྡད་ཀྱི་རེད་བ། གཟུགས་པོ་ནང་ཤུ་གར་ཚང་མ་སླེབས་ཡོད། འགུལ་སྐྱོད་རྒྱག་གི་ཡོད་མ་རེད་བ། ཕར་བེད་སྤྱོད་འགྲོ་གི་ཡོད་མ་རེད། ཡིན་ནའི་མར་བླུགས་བཞག་ཡོད་རེད་བ། འོ་དེ་ཐུགས་ལ་བཞག་ཡ་བྱས། ད་ང་གཉིས་དེ་ཡིན་ད། འོ་ད་དྲི་བ་གཞན་པ་མེད་པ་ཡིན་ན་ད་ག་རང་ལ་ཡ་ཕལ་ཆེར་མཚམས་བཞག་བྱ་གི་ཡིན། ཤུ་གར་དེ་ལ་འོ་ད་གདམས་ངག་དེ་ག་རེ་ཡིན་ཟེར་ན། ཞལ་ལག་མཆོད་ཚར་བའི་རྗེས་ལ་སྐར་མ་10་དང་15་འི་གི་རྗེས་ལ་ཡིན་གཅིག་མིན་གཅིག་ཕེབས་ཨ་ཕྱི་ལོགས་ལ། ཆུ་ཚོད་ཕྱེད་ཀ་ཉུང་མཐའ་ལ་གོམ་པ་སྐྱོན་བྱས། དེ་ཞོགས་པའི་ཉིན་གུང་དགོང་དག་གསུམ་ཅོར་ཕེབས་དང་། ཟླ་བ་གསུམ་གྱི་རྗེས་ལ་ཡ་ཁྱེད་རང་དེ་འདྲ་220་འདུག་ག་འོ། ཉུང་མཐའ་ལ་ཡ་ག་ཚོད་ག་ཚོད་ཉུང་སྟེ་180 70་ལ་མར་ཆག་ཐག་ཆོད་ཆགས་ཀྱི་རེད། ད་དེ་ངས་འདི་ཡིན་ད་ས་ཆ་ཁྱེད་རང་ལ་ཡ་གེ་རན་ཊི་ཡིན་ད། ཨ་ཡོ་ཆག་མ་སོང་ན་སང་ཉིན་ནས་ཡིན་དེ་ལས་ནས་ཡང་སྐབས་ཐུང་ད་ནས་འགྲིག་གི་རེད། ལགས་ལགས་སོ། ཨ་ནི་ད་ག་རང་ཡིན། ད་དེ་རིང་རྣམ་པ་ཚོ་ཚང་མ་ལ་ཡ་དེ་རིང་ང་ཚོ་གཙོ་བོ་དེ་སའི་ཡ་ཊིག་སྐེད་པ་རྩ་དཀར་རེད་བ། སྐེ་རྩ་འཆུས་པ་དང་དེའི་སྐོར་ལ་ཞུས་པ་ཡིན་པ། དེ་བྱས་ཡང་དཔུང་པའི་རྩ་འཆུས་པ་དང་དེའི་སྐོར་ལ་ཞུ་ཡ་བྱས། ཨ་ནི་དེའི་རྗེས་ལ་ཡ་ད་ང་ཚོ་ཌའི་བི་ཊིས་དང་འབྲེལ་བའི་དྲི་བ་ཞིག་རེད་བ། ཨ་ནི་དེ་ནས་རྣམ་པ་ཚོ་མང་པོ་ཞིག་གིས་ང་ལ་ཡ་ཝ་ཊི་སེབ་མ་རེད། དེ་ནས་མེ་སེན་ཇར་ནང་འབྲེལ་བ་གནང་ཡོང་གི་འདུག་མེ་སེན་ཇར་ནང་འབྲེལ་བ་མ་གནང་རོགས་གནང་། མེ་སེན་ཇར་ངས་དེ་ལྟ་ཐུབ་ཀྱི་མི་འདུག་ལྟ་ཐུབ་ནའི་གི་ལན་རྒྱབ་ཐུབ་ཀྱི་མི་འདུག་ཨ་ནི་རྣམ་པ་ཚོ་མང་པོ་ཅིག་ཡང་ཨེམ་ཆི་ལ་འབྲེལ་བ་བྱེད་དགོས་འདུག་ཁ་པར་ཨང་གྲངས་མི་འདུག་ག་པར་བཞུགས་ཡོད་ཧ་གོ་གི་མི་འདུག་ཟེར་གྱི་འདུག་བྱས་ཙང་ངས་འདི་ལ་ཡང་རྣམ་པ་ཚོ་ལ་དེ་ཅིག་ཁ་བྱང་ཅིག་འདི་ནང་ཕུལ་བཞག་གི། རྣམ་པ་ཚོ་སི་ཀི་རིན་ཤོཊ་གནང་ཅིག་སེབ་གནང་བཞག་ན་འགྲིག་གི་རེད། འདི་ང་ཚོའི་ཁ་བྱང་དེ་འདི་འདུག་ཨ། འདི་འདུག་ཨ། འདི་76-11 37th Avenue, Suite 201, Jackson Heights, New York 11372། ད་ཕོན་ནམ་བར་དེ་ཡིན་ལས་ཀ་བྱེད་ཀྱི་ཡོད་རེད། ད་ང་ཚོ་ཕོན་ནམ་བར་གཉིས་ཡོད། གཅིག་དེ་རེད། 718-255-1622་དེ་འདུག་བ། ཨ་ནི་གཅིག་དེ་འདི་ཡོད། ད་ང་ཚོ་ཕོན་ནམ་བར་གསར་པ་ཅིག་ཡོད། ད་འདི་མང་ཆེ་བེད་སྤྱོད་བྱེད་ཀྱི་ཡོད། ང་ཚོ་ཀར་དེ་མང་པོ་བཟོས་ཙང་ད་ཀར་དེ་ཡང་གཡུག་བཞག་ན་མང་པོ་འཕྲོ་བརླག་འགྲོ་གི་རེད་བ། ང་ཚོ་དེ་ཕོན་ནམ་བར་གསར་པ་དེ་347-446-7013། འདི་ང་ཚོའི་ཕོན་ནམ་བར་གསར་པ་དེ་ཡིན། རྣམ་པ་ཚོ་འོ་འདི་ནང་བྱས་འབྲེལ་བ་གནང་བཞག་ན་འགྲིག་གི་རེད། ཨ་ནི་ང་ཚོའི་འདི་ལ་ཡང་ག་རེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ཡིན་ན། ནད་པ་ལྟ་ཡ་དང་རྩ་ལྟ་ཡ་དང་དེ་གས་ཚང་མ་བྱེད་ཀྱི་ཡོད་རེད། ཨ་ནི་དཔྱད་ཀྱི་རིགས་དེ་ལ་ཡང་ང་ཚོ་ལུམས་རྒྱག་ཡ་དེ་གས་ཚང་མ་རྒྱག་གི་ཡོད་རེད། རྐང་པའི་གི་ལུམས་རྒྱག་ཡ་རྒྱག་གི་ཡོད་རེད། རྐང་པ་ལ་ཡང་གྲུམ་བུ་གི་སྨན་བཅོས་བྱེད་ཡ། རྐང་པ་ལ་ཡང་བྱུག་པ་རྒྱག་ཡ། མ་སཱཇ་བྱེད་ཡ་དང་དེ་གས་ཚང་མ་བྱེད་ཀྱི་ཡོད་རེད། གཟུགས་པོ་ལ་མ་སཱཇ་བྱེད་ཡ་དང་དེ་གས་བྱེད་ཀྱི་ཡོད་རེད། ཨ་ནི་ཅིག་ང་ཚོ་དཔུང་པ་དང་སྐེད་པ་དང་དེ་ཚོ་ཚང་མ་ཅིག་རྩ་འཆུས་པ་དང་སྟོད་ཁའི་ན་གི་འདུག་མཇིང་པ་ན་གི་འདུག་ཟེར་ཡ་ད་མང་པོ་ཞེ་པོ་ཅིག་ཡོད་རེད་པ། སྟོད་ཁའི་གྱང་ཡོང་གི་འདུག་པས། སྟོད་གྱང་ཡོང་གི་འདུག་ན་གི་འདུག་ད་དེ་ཚོ་ཚང་མ་ལ་ང་ཚོ་བཟང་པོ་རྒྱག་ཡ་རེད། སྐམ་ཁབ་རྒྱག་ཡ་རེད། དེ་ནི་མ་སཱཇ་བྱེད་ཡ་རེད། ད་ག་ནང་བཞིན་བོད་སྨན་སྤྲད་ཡ་རེད། ད་ལུམས་རྒྱག་ཡ་རེད། དེ་ཚོ་རིགས་དེ་ཆ་ཚང་ཅིག་ཡོད་རེད། འོ་དེ་འདྲས་ཅིག་རྣམ་པ་ཚོ་ལ་ཞུས་པའི་ཐོག་ནས་དེ་ནས་རྣམ་པ་ཚོ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེང་སང་ང་ཚོ་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡིན་ན་ད་གང་ལྟར་བར་སྐབས་ཅིག་ང་ཚོ་རྦད་དེ་གཉིད་ཉལ་བསྡད་པ་རེད་བ། རང་བཞིན་རོ་གསུམ་ཚང་མ་གཉིད་ཉལ་བྱས་གོ་སྒྲ་ལོན་རྒྱག་ར། ད་དེང་སང་ཚང་མ་ཡང་གཉིད་སད་བྱས་ཅིག་ཡག་པོ་བྱས་བསྡད་ཀྱི་འདུག་བ། ཨ་ནི་དཔེ་མ་སྲིད་པའི་ཡག་པོ་རེད། ཨ་ནི་གནང་བསྡད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། སོ་སོའི་ངོས་ནས་ཡང་གང་ཐུབ་ཅི་ཐུབ་ཀྱིས་ཞུ་གི་ཡོད། ཁ་སང་ཉེ་ཆར་ལོ་ཆུང་བ་དེ་འདྲ་མང་པོ་ཞེ་པོ་ཅིག་མི་ནི་མ་སླེབས་ཤག་དཔེ་ཡག་པོ་རེད། ད་ལོ་ཆུང་བ་དེ་ཚོ་ཚང་མ་ལ་ང་ཚོ་མུ་མཐུད་ནས་མཐུད་དགོས་ཡ་གལ་ཆེ། མིག་གིས་མ་མཐོང་ན་ཁ་ནས་ག་ཚོད་བཤད་ན་ཕན་ཐོགས་ཀྱི་མི་འདུག་ད་ད་རེས་ལོ་ཆུང་བ་མང་པོ་ཞེ་པོ་ཅིག་མིག་གིས་མཐོང་བསྡད་ཡོད་རེད་བ། སོ་སོ་གི་སྤུན་ཟླ་མི་རིགས་འོ་དེ་འདྲ་གཅིག་པ་གཅིག་གི་སྐུ་ལུས་མེ་མཆོད་ཕུལ་ནས་འདི་བྱས་པ་དེ་འདྲ་སྤུ་གུ་ལ་སེམས་ལ་ཚོར་བ་མང་པོ་བྱུང་འདུག་བ། ཁ་སང་སྤུ་གུ་ཆུང་ཆུང་ནས་དཔེ་སྐད་རྒྱག་ནས་ངུ་གི་འདུག་བ་རེད་བ། དེ་འདྲ་ངུ་ཡོང་དུས་ང་ཚོ་དངོས་གནས་སེམས་གཏིང་ལ་དེ་གཅིག་བྱེད་ཀྱི་འདུག་བ། ག་ཟེར་ན་དེ་ཁོ་རང་སྒེར་གྱི་དོན་དག་ལ་ངུ་གི་ཡོད་མ་རེད། ཁོ་རང་པ་ཕའི་དོན་དུ་ངུ་གི་ཡོད་མ་རེད། ཨ་མའི་དོན་དུ་ངུ་གི་ཡོད་མ་རེད། ང་ཚོའི་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ངུ་གི་ཡོད་རེད། དེ་བྱས་དུས་ཙམ་པ་ང་ནི་སེམས་ལ་ཚོར་བ་ཞེ་དྲག་ཡོང་གི་འདུག་དེ་སོ་སོའི་དེ་ཡིན་དུས་ལྷག་པར་དུ་དེ་འདྲའི་ཆ་ལ་ཡ་བོད་རིགས་སྤུན་ཟླ་རྣམ་པ་ཚོ་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་དེ་ཤུགས་ཆེ་རུ་དང་ཡག་རུ་ཞེ་པོ་འགྲོ་གི་འདུག་ད་རེ་ཟུང་རེ་གཉིས་ཅིག་རེད་རེད་བ། རེ་གཅིག་གཉིས་ཅིག་རྐང་གཅིག་གཉིས་ཅིག་ཡང་ཐེབས་རང་ཐོན་ཡོང་བྱས་ཡང་ཟང་ཟིང་བྱས་ཏེ་གཅིག་ཙམ་གཉིས་ཙམ་འདུག་ད་ཡིན་ན་ཉུང་ཉུང་ཞེ་དྲག་རེད། སྔ་མོ་དང་བྱས་ན་དཔེ་ཡག་པོ་རེད། ཨ་ནི་ཐུགས་རྗེ་ཆེ། མུ་མཐུད་ནས་ངས་ནམ་ཞག་རྒྱུན་ལྡན་ཞུས་པ་ནང་བཞིན་ང་ཚོ་བོད་མི་རིགས་དེ་མཐུན་སྒྲིལ་བྱས་བྱས་རྡོག་རྩ་གཅིག་སྒྲིལ་བྱས་བྱས་ག་རེ་སྒྲུབ་ཡ་ཡོད་ནའི། དབུ་མ་སྒྲུབ་ཡ་ཡིན་ནའི་རེད། རང་བཙན་སྒྲུབ་ཡ་ཡིན་ནའི་རེད། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ནས་སྒྲུབ་ཀྱི་རེད་མ་གཏོགས་མཐུན་སྒྲིལ་མ་བྱས་པ་ན་གང་ཡང་མེད་བསྡད་པ་ཅིག་གང་ཡང་མེད། མཐའ་མ་ང་རང་ཚོ་དེ་འདྲ་དེ་ལ་ཡ་བཙན་བྱོལ་གྱི་སྒྲིག་འཛུགས་ཅིག་ཡོད་པ་དང་བཙན་བྱོལ་གྱི་སྤྱི་ཚོགས་ཅིག་ཡོད་པ་དང་བཙན་བྱོལ་གྱི་དེ་ལ་ཡ་རྩ་དོན་རྩོད་མཁན་གྱི་ག་ཚོད་སྒྲོམ་གཞི་ཅིག་ཡོད་པ་དང་དེ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་བཞུགས་པའི་ཁ་ཐུག་ལ་ཡ་གཏོར་བརླག་འགྲོ་གི་རེད། ཐག་ཆོད་པ་རེད། དེ་ཐག་ཆོད་པ་རེད། ད་དེ་བརྒྱ་ཆ་100་ནས་100་ཐག་ཆོད་པ་རེད། ང་ཚོ་མཐུན་སྒྲིལ་བྱས་པ་ཡིན་ན་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་བཞུགས་པའི་ཁ་ཐུག་ལ་ཡིན་ནའི་ང་རང་ཚོ་ཅིག་ད་གང་ལྟར་རྡོག་རྡོག་རིལ་རིལ་བྱས་བྱས་ཚུར་འགྲིལ་བྱས་ང་ཚོ་བོད་རིགས་སྤུན་ཟླ་དང་ས་ཆ་གཅིག་བསྡད་པ་ཡིན་ན་ང་ཚོ་བསྡད་ཐུབ་ཡག་གི་ནུས་པ་ཅིག་ཡོད་རེད། ད་ང་ཚོ་མཐུན་སྒྲིལ་མ་བྱས་ནས་དེ་ལྟ་ན་དེ་ལྟ་ཟེར་ད་དེ་ལྟ་ད་ཡག་པོ་འདུག་རེད་བ། ད་ང་ཚོ་ལོ་ཤས་སྔོན་ལ་རེད་བ། ལོ་ཤས་སྔོན་ནས་ཞུས་བཞག་ནི་རེད་པ། ད་དེ་འདྲ་ཡག་རུ་དེ་ཡག་པོ་འདུག་ཞུ་དགོས་རེད་པ། དྲང་པོ་བཤད་ན། འོ་དེ་འདྲ་ནང་བཞིན་བྱས་སོང་ན་དེ་འདྲ་ང་ཚོ་བོད་པའི་གི་རྩ་དོན་འཐབ་རྩོད་རྩོད་མཁན་གྱི་སྒྲིག་འཛུགས་ཅིག་ཡོད་རེད། བོད་པའི་རྩ་དོན་འཐབ་རྩོད་རྩོད་སའི་གི་སྡིངས་ཆ་ཅིག་ཡོད་རེད། འོ་འདི་ཡིན་པས་ནས་རྦད་དེ་རྩ་མེད་ཤུལ་མེད་འགྲོ་རྒྱུ་ཡིན་པ་དེ་ཐག་རང་ཆོད་པ་རེད། ད་དེ་ཐག་ཆོད་པ་རེད། དེ་ངས་ད་རེས་ཟེར་གི་འདུག་རྣམ་པ་ཚོ་དགོངས་ཞུ་ཨ། ཐག་ཆོད་པ་རེད། ད་ད་ལྟ་བར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་ཡོད་ཙང་ང་ཚོ་ཏོག་ཙམ་ཏོག་ཙམ་ཡར་ཙམ་མར་ཙམ་ཡར་ཙམ་འགྲིག་མར་ཙམ་འགྲིག་བྱས་པ་ཡིན་ན་ནང་ལ་ཕ་མ་བཞུགས་པ་དང་གཅིག་པ་རེད། ནང་ལ་ཕ་མ་བཞུགས་པ་ཡིན་ན་སྤུ་གུ་དེ་ཚོ་རྒྱག་རེས་འདྲ་པོ་ཏོག་ཙམ་སྐད་ཙམ་འགྲིག་མ་སོང་། ཁོས་འགྲིག་མ་སོང་། ངས་འགྲིག་མ་སོང་ཟེར་གི་རེད་དེ། མཐའ་མ་དེ་ནི་དགོང་དག་ལོག་ཡོང་ས་དེ་ཕ་མའི་རྩ་ལ་ལོག་ཡོང་གི་རེད་བ། ནང་ལ་རེད་བ། ཚུར་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། འོ་ད་ཉི་མ་གཅིག་ང་ཚོ་ནང་གི་ཕ་མ་དེ་མ་བཞུགས་པའི་ཁ་ཐུག་འདུག་བ། མི་ཚང་ཁ་ཤས་ཀྱི་ནང་ལ་ཕ་མ་བཞུགས་པའི་ཁ་ཐུག་ལ་ད་གང་ལྟར་སྤུན་ཀྱག་ཚོ་རེད་མ་རེད་ཟེར་ག་ཅིག་འགྲིག་གི་འདུག་འགྲིག་གི་མ་ཟེར་གང་ལྟར་རུག་རུག་རེ་ཅིག་བསྡད་དུས་ཕ་མ་དེ་གྲོངས་ཚར་བའི་རྗེས་ལ་དེ་ནི་སྤུན་ཀྱག་ནང་ཁུལ་དེ་གའི་ཕར་དེ་ཚུར་འཐེན་བྱས་བྱས། དེ་ནི་སྤུན་ཀྱག་ནང་ཁུལ་དེ་གའི་དེ་ནི་རྒྱུ་དངོས་པོའི་གི་ཐོག་ལ་འཁྲུག་པ་ཤོར་རེད་བ། མིང་གི་ཐོག་ལ་འཁྲུག་པ་ཤོར། དེ་ནི་ངའི་ཡིན་ཁོའི་ཡིན་འཁྲུག་པ་རྒྱག་ད་དུང་ཉེ་ན་ཁྲིམས་ལ་སྦྱར། དེ་ནི་ཁོང་ཚོས་སོང་ཤ་རུས་གདུང་རྒྱུད་གཅིག་པ་ཕ་མ་གཅིག་པའི་སྤུན་ཀྱག་དེ་དགྲ་དགྲ་ནག་ཆགས་ནས་གཅིག་གིས་གཅིག་ལ་ཡང་དེ་ནི་ཁ་ཤས་ཁྲིམས་ལ་སྦྱར། ཁ་ཤས་བཙོན་ཁང་ལ་འགྲོ། ཁ་ཤས་རྒྱག་རེས་རྒྱབ། འཁྲུག་པ་རྒྱབ། མི་གི་ལ་ད་ཐེ་ཟིང་པེ་ཟིང་ཞུས་མི་ཚང་ཁོ་རང་མེད་པ་བཟོ་མཁན་དེ་རེད་འདུག་གཅིག་པ་གཅིག་རྐྱང་རེད། ད་ཆེན་པོ་རྒྱལ་ཁབ་ཀྱི་དོན་དག་ད་ག་རང་རེད། ཆུང་ཆུང་མི་ཚང་གཅིག་གི་དོན་དག་གཅིག་པ་གཅིག་རྐྱང་འགྲོ་སྟངས་དེ་གཅིག་པ་རེད། བྱས་ཙང་ང་རང་ཚོ་བོད་རིགས་སྤུན་ཟླ་ཡོད་དོ་ཅོག་ཚང་མ་དབུ་མ་ཡིན་ནའི་རེད། རང་བཙན་ཡིན་ནའི་རེད། རེད་བ། དབུས་གཙང་ཡིན་ནའི་རེད། མདོ་སྟོད་ཡིན་ནའི་རེད། མདོ་སྨད་ཡིན་ནའི་རེད། ས་སྐྱ། དགེ་ལུགས། རྙིང་མ། བཀའ་བརྒྱུད། ཇོ་ནང་། ད་ག་ནང་བཞིན་དེ་འདྲ་དེ་ག་རེ་ཟ། བོན། སུ་ཡིན་པ་ཡིན་ནའི་བོད་རིགས་སྤུན་ཟླ་ཤ་རུས་གདུང་རྒྱུད་གཅིག་པ་བོད་རིགས་སྤུན་ཟླ་ཡིན་ཟེར་ནས་མཉམ་དུ་རུག་རུག་རྡོག་རྡོག་གཅིག་གཅིག་བྱས་ནས་བསྡད་པ་ཡིན་ན་ང་ཚོ་འཚོ་གནས་བྱེད་ཐུབ་ཀྱི་རེད། གནས་ཐུབ་ཀྱི་རེད། བོད་པའི་རྩ་དོན་འཐབ་རྩོད་གནས་ཐུབ་ཀྱི་རེད། མ་འོངས་པ་ལ་ཡང་ང་ཚོའི་དུས་ཚོད་ལ་མ་བྱུང་ནའི་མི་ཐོག་རྗེས་མ་དེ་གི་དོན་དག་ལ་ཡང་ང་ཚོ་ལ་ཡང་རེ་བ་དང་འདི་ཅིག་ཡོང་སྲིད། དེ་མེད་པ་ཡིན་ན་དེའི་རྗེས་དེ་ལ་རེ་བ་ཅིག་ཡོང་ས་རེད། གང་ལྟར་ང་ཚོ་དང་པོ་འཚོ་གནས་བྱེད་ཐུབ་པ་བྱེད་དགོས་ཡ་དེ་ང་ཚོ་གི་ལས་འགན་དང་པོ་དེ་རེད། ཨང་ཀི་དང་པོ་དེ། འཚོ་གནས་ཁོ་རང་བྱེད་མ་ཐུབ་པ་ཡིན་ན། འཚོ་གནས་བྱེད་ཐུབ་ཟེར་དུས་ཙམ་མི་ང་ཚོ་དེ་ཡེ་ད་ཤི་འགྲོ་གི་མ་རེད་ད། ཡིན་ནའི་མི་མ་ཤི་བ་ཡིན་ནའི་བོད་པ་ཟེར་ཡ་དང་བོད་པའི་གི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་བོད་པའི་རྩ་དོན་ཟེར་ཡ་དེ་རྩ་བ་ཉིད་ནས་མེད་པའི་རྩ་བརླག་ཕྱིན་སོང་འདུག་ན་ང་ཚོ་མི་བསྡད་ནས་ག་རེ་བྱེད་དགོས་རེད། དེ་འདྲ་དཔེར་ན་ཆ་བཞག་ན་འདི་ཡོད་རེད། ག་རེ་ཟ། མན་ཇུ་མི་རིགས་ཟེར་ཡ་དེ། མན་ཇུ་གི་མི་རིགས་ཟེར་ཡ་དེ་རྒྱ་ནག་ལ་ཡང་སྔ་མོ་རྒྱ་ནག་ཁོ་རང་ཆ་ཚང་དབང་བསྒྱུར་བྱེད་མཁན་གྱི་དེ་རེད། མི་རིགས་དེ་རེད། མན་ཇུ་ཟེར་ཡ་དེ། སོག་པོ་ཅིག་ད་རྦད་དེ་མན་ཇུ་གི་ཏག་ཏག་བཟོས་ཡོད་རེད། རེད་བ། རྒྱ་མི་རིགས་ཁོ་རང་ཧན་མི་རིགས་ཀྱི་ཞེ་པོ་ཅིག་བྱེད་ཐུབ་མ་ཡིན་ན་མན་ཇུ་དེ་ཚོ་དང་གཅིག་རྒྱབ་ཡོང་དུས་ཙམ་པ་ཞེ་པོ་ཅིག་མན་ཇུ་ལ་ཤུགས་ཡོད་རེད། ཡིན་ནའི་ད་མན་ཇུ་མི་འདུག་བ། དེ་འདྲ། མན་ཇུ་ཟེར་དུས་ཧ་ལམ་ཧ་ལམ་མི་འདུག་བ། ད་ང་ཚོའི་པ་ཕ་ཨ་མ་དེ་ཚོ་མན་ཇུ་རེད་ཟེར་མཁན་དེ་རྒྱ་མི་དེ་འདྲ་གཅིག་ཙམ་གཉིས་ཙམ་ཡོད་རེད། ད་ཡིན་ནའི་རྒྱ་མི་རེད། ང་ཚོས་ལྟ་དུས་རྒྱ་མི་རང་ཆགས་བསྡད་ཡོད་རེད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་གི་འཛམ་བུ་གླིང་ནང་ལ་དེ་འདྲ་མང་པོ་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ང་ཚོ་བོད་རིགས་སྤུན་ཟླ་དེ་གས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ནས་བཞུགས་དགོས་ཀྱི་ཡོད་རེད། ད་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ན། འོ་ད་དབུ་མའི་འཐབ་རྩོད་ཡིན་ནའི་དེ་ནས་འགྲོ་ས་ཡོད་རེད། རང་བཙན་གྱི་འཐབ་རྩོད་ཡིན་ནའི་དེ་ནས་འགྲོ་ས་ཡོད་རེད། འོ་ཡ། དེ་མ་ཡིན་པའི་བདེན་པའི་ཨུ་ཚུགས་དང་ད་ག་རེ་འཐབ་རྩོད་བྱེད་མིན་དེ་ནས་འགྲོ་ས་ཡོད་རེད། འོ་དེ་མེད་པ་བྱས། རྦད་དེ་ཁོ་རང་ཁ་ཐོར་དགུ་ཐོར་གྱེས་བྱས་བྱས་སོང་ན་དེ་ནི་ང་ཚོ་ལ་གང་ཡང་མེད་པ་ཆགས་འགྲོ་གི་རེད་ཟེར་ནས། འོ་དེ་ངས་སླར་ཡང་དྲན་སྐུལ་གྱི་ཐོག་ནས་ཞུ་གི་ཡོད། ག་རེ་བྱས་པ་ཡིན་ནའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཐོག་ནས་བྱས་བྱེད་དགོས་རེད། ཨ་ནི་ཆབ་སྲིད་ཀྱི་ལྟ་གྲུབ་ཐོག་ནས་ཡིན་པ་ཡིན་ན་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་སྲོལ་དེ་དབུ་མ་ཚང་མ་རང་བཙན་བྱེད་དགོས་རེད་ཟེར་ལབ། རང་བཙན་དེ་གས་ཚང་མ་དབུ་མ་བྱེད་དགོས་རེད་ཟེར་ལབ་དགོས་ཡ་འདི་རྒྱུ་མཚན་མ་རེད་ད། ཆབ་སྲིད་ཀྱི་ལྟ་གྲུབ་ཟེར་མཁན་དེ་རང་རང་སོ་སོ་གི་ཆབ་སྲིད་ཀྱི་ལྟ་གྲུབ་ལངས་ཕྱོགས་ག་རེ་ཡོད་མེད་དེ་གལ་ཆེ་བ་རེད། གང་ལྟར་སེམས་ནང་ལ་བོད་སྤྱི་པའི་རྩ་དོན་དང་བོད་རྒྱལ་ཁབ་བོད་མི་རིགས་ཀྱི་དོན་དག་ལ་ཡིན་བསམ་པའི་ཐོག་ནས་བྱེད་དགོས་ཡ་དང་། བོད་མི་རིགས་ཀྱི་འགན་དབང་དེ་དེ་འདྲ་འཛམ་བུ་གླིང་འདི་ཐོག་ལ་གནས་དང་མ་གནས་དེ་ང་ཚོ་ལ་ཡང་རག་ལས་བསྡད་ཡོད། ང་ཚོའི་མཇིང་པའི་སྒང་ལ་བབས་ཏེ་ད་ང་ཚོའི་མཇིང་པའི་སྒང་ལ་བབས་བསྡད་ཡོད་རེད། ང་ཚོས་ལབ་བསྡད་ཀྱི་ཡོད་རེད། ད་སྔས་མ་ཅི་ཅི་གཅིག་རེ་གཅིག་ཐོག་ལ་གློད་བཞག་གླང་དར་མའི་ཁ་ཐུག་ལ་ཡ་གཅིག་བྱས་བཞག་ལྷ་ལུང་དཔལ་རྡོར་གྱིས་གླང་དར་མ་བསད་ནས་ནོར་བཞག་ཁ་ཤས་ཀྱིས་གླང་དར་མའི་གི་ཁྲི་སྲོང་ལྡེ་བཙན་བཀྲོངས་ནས་ཁ་ས་ཁྲི་རལ་པ་ཅན་བཀྲོངས་ནས་ནོར་བཞག་ཁ་ཤས་རྭ་སྒྲེང་གིས་ནོར་བཞག་ཁ་ཤས་ཀྱིས་སྟག་བྲག་གིས་ནོར་བཞག་ཁ་ཤས་སྡེ་པ་གཞུང་གིས་ནོར་བཞག་ཁ་ཤས་ཀྱིས་གཙང་པ་སྡེ་པས་ནོར་བཞག་ཁ་ཤས་ས་སྐྱས་ནོར་བཞག་ཁ་ཤས་ཅིག་ལུང་པ་གང་བཤད་བསྡད་དགོས་ད་ཚ་ཚ་རེད། དེ་ག་ཆ་ཚང་ཞིག་སུས་ནོར་ཡོད་ན་ཡང་བསྐྱར་བཟོ་ཡ་སྐར་མ་5་ཡོད་མ་རེད། ཁ་སང་ཕྱིན་ཚར་བའི་ཉིན་མོ་དེ་ད་རིང་བཟོ་ཡ་ཐུབ་ཐབས་ཡོད་མ་རེད། རྒྱལ་རབས་ལོ་རྒྱུས་ལ་ལྟ་ཀློག་བྱས་ན་བཟོ་ཐུབ་ཡ་ཡོད་མ་རེད། ཡིན་ནའི་ལོ་རྒྱུས་བཤད་ཆོག་གི་རེད། ལོ་རྒྱུས་བཤད་བྱས་ང་ཚོ་ལོ་རྒྱུས་དེ་ནས་ཉམས་མྱོང་ལེན་བྱས་ནོར་འཁྲུལ་དེ། དེ་འདྲ་བར་དུ་བོད་པའི་གི་ནོར་འཁྲུལ་ཆེ་ཤོས་དེ་ནང་འཁྲུག་བརྒྱབ་བྱས་བྱུང་ཡོད་རེད། ད་དྲང་པོ་ཞུས་ན། དེ་འདྲ་ང་ཚོ་ཕྱི་ལོགས་ཀྱི་ཤུགས་རྐྱེན་ཤུགས་ཆེན་པོ་སླེབས་དེ་ག་ཆ་ཚང་ཅིག་ཆ་ཚང་ང་ཅིག་ཐོག་མར་ང་རང་ཚོ་བོད་པ་རང་གི་ནང་འཁྲུག་བརྒྱབ་བྱས་མི་སྣེ་ཁྲིད་ཡོང་བྱས་སྔས་མ་དབྱིན་ཇིས་བོད་ལ་བཙན་འཛུལ་བྱེད་པའི་ཁ་ཐུག་ལ་ཡང་ང་རང་ཚོ་བོད་པ་རང་གི་མ་བྱུང་པའི་རྒྱུ་མཚན་ལ་བརྟེན་ནས་མི་ནང་ལ་སླེབས་པ་རེད། སོག་པོ་བས་ད་ག་རང་ང་རང་ཚོ་བོད་པ་རང་གི་ནང་འཁྲུག་བརྒྱབ་བྱས་ཨ་ནི་རྒྱབ་རྩ་ལ་ཡང་སོག་པོ་ཁྲིད་ཡོང་པ་རེད། ད་ག་ནང་བཞིན་མི་ནི་ཡང་གོ་མིན་ཏང་ཁྲིད་ཡོང་མི་ནི་ང་རང་ཚོ་བོད་པ་རང་གི་ཁྲིད་ཡོང་པ་རེད། གང་ལྟར་འགོ་བཙུགས་ས་དེ་ནང་འཁྲུག་བརྒྱབ་བྱས་མ་འཆམ་ནས་དེ་འདྲ་བར་དུ་ད་དེ་གས་བྱུང་བ་རེད། ད་གང་ལྟར་མཐའ་མ་མཐའ་མ་དེ་ནས་ང་ཚོ་རྐུབ་བཙུགས་སའི་ས་ཆ་མེད་པ་ཅིག་གནས་སྟངས་ཆགས་པ་རེད་བ། ད་དེ་ན་ང་ཚོ་ག་འདྲ་ཅིག་ཡོད་རེད་ཟེར་ན། བོད་པ་ཟེར་ཡག་གི་མི་རིགས་ཀྱི་ངོ་བོ་དེ་དེ་འདྲ་བསྡད་ཡོད་རེད། ཆོས་དང་རིག་གཞུང་དེ་བསྡད་ཡོད་རེད། རྩ་བའི་བླ་མ་བཞུགས་ཡོད་རེད། ང་ཚོ་བོད་རིགས་གཅིག་པ་ཡིན་བསམ་པའི་འདུ་ཤེས། བོད་མི་རིགས་ཅིག་ཡིན། ང་བོད་པ་ཡིན་བསམ་པའི་འདུ་ཤེས་དེ་དེ་འདྲ་ཡིན་ནས་བསྡད་ཡོད་རེད། ད་འདི་རྩ་བརླག་བཏང་དགོས་ཀྱི་ཡོད་ན་ཡག་ཤོས་དེ་ག་རེ་ཟེར་ན་ང་ཚོ་ནང་ཁུལ་ཕར་ཚུར་འཁྲུག་པ་རྒྱག་ཡ་དེ་རེད། ཁྱོད་ཁམས་པ་རེད། ཁྱོད་ཨ་མདོ་རེད། ཁྱོད་དབུས་གཙང་རེད་ཟེར་ལབ། ཡང་ན་ཁྱོད་ས་སྐྱ་རྙིང་མ་རེད། ཁྱོད་བཀའ་ལུགས་རེད། ཁྱོད་འདི་རེད། ཁྱོད་བོན་པོ་རེད་ཟེར་ན་ནི་ཕར་ཚུར་སྡུག་རུས་ངན་ཚད་ལབ་སོང་ན་ཨ་ནི་དགྲ་ཕྱི་ནས་ཁྱོན་ནས་འཚོལ་དགོས་མ་རེད། ད་དགྲ་ནང་ལ་ཡོད་ཡོད་པ་ཆགས་པ་རེད། ངས་ནམ་རྒྱུན་རྟག་པར་བཤད་ཀྱི་འདུག་དགྲ་འདྲེ་ཤག་སྒོའི་ཕྱོགས་སུ་གནས་པ་ལ་ཀླུ་ནུབ་སྒོར་ལྟུང་བ་དོན་རེ་ཆུང་ཟེར། འདྲེ་ཤར་ལ་བཞག་ནས་གཏོར་མ་ནུབ་ལ་རྐྱང་རྐྱང་བརྒྱབ་བསྡད་ཀྱི་འདུག་ད་ང་ཚོ་བོད་པའི་གཤིས་ཀ་དེ་ཁྱོན་ནས་སྐྱོན་རྒྱུ་མི་འདུག་ད། ག་རེ་ཡོང་གི་ཡོད་ནའི་དབུ་མ་ཡོང་གི་ཡོད་ནའི་རང་བཙན་ཡོང་གི་ཡོད་ནའི་ག་རེ་ཡོང་གི་ཡོད་ནའི་མཐུན་སྒྲིལ་བྱས་ན་ཡོང་གི་རེད་མ་གཏོགས་གཏོར་བཤིག་བཏང་ན་གཉིས་ཆོག་ཡོང་གི་མ་རེད། གང་ཡང་མེད་པ་ཆགས་འགྲོ་གི་མཐའ་མ་དེ་ལ་ཡང་། འོ་འདི་ང་ཚོའི་སེམས་ནང་ཡིན་གཅིག་མིན་གཅིག་ཉར་དགོས་ཀྱི་འདུག་གཞན་ཡང་ཁ་ཤས་ཀྱིས་དབུ་མ་ཡིན་མདོག་མདོག་བྱས་རང་བཙན་རྩོད་མཁན་དེ་གས་ཚང་མ་ལ་དཔེ་མ་སྲིད་པའི་སྡུག་ཅག་རེད་ཟེར་བའི་འདྲེ་དྭངས་མ་ནང་བཞིན་བརྩིས་བྱས་གཏོར་ངན་ཚད་ལབ་ཀྱི་འདུག་ཨ། ཡག་པོ་ཁྱོན་ནས་མ་རེད་དེ། རྒྱལ་བ་རིན་པོ་ཆེ་གང་ལ་མ་བརྩི་ཉེ་རེད་ཟེར་བསྟན་སྐོར་ལྟ་ལོག་པ་རེད་ཟེར་མཁན་འདྲ་མ་རེད་ཟེར། རང་བཙན་རྩོད་མཁན་དེ་གས་ཀྱིས་ཡང་དབུ་མ་རྩོད་མཁན་དེ་གས་ལ་ཡ་དཔེ་རྒྱལ་བཙོང་བ་རེད་ཟེར་མཁན་དེ་འདྲ་འདྲ་མ་འདྲ་བཤད་ཅིག་བཙོང་ཡག་ཁོ་རང་ལྷག་ཡོད་མ་རེད། ཤོར་ཚར་རེད། ག་རེ་བཙོང་དགོས་ད། བྱས་ཙང་ང་ཚོ་ཚང་མས་ཕྱོགས་ག་ནས་ཡིན་ནའི་བསམ་བློ་བཏང་དགོས་འདུག་ལྷག་བསམ་རྣམ་དག་གི་བྱེད་མཁན་དེ་ཕྱོགས་གཉིས་ཆར་ཡོད་རེད་ད། ལྷག་བསམ་རྣམ་དག་གི་ཐོག་ནས་བྱས་བསྡད་མཁན་དེ་རྒྱ་ཆེའི་མི་མང་དེ་གས་ཕྱོགས་གཉིས་ཆར་ནས་ལྷག་བསམ་རྣམ་དག་རེད། རང་བཙན་རྩོད་མཁན་ཚོ་སོ་སོའི་ལུང་པ་ལ་ཡང་རང་དབང་རང་བཙན་གཙང་མ་གཙང་རྐྱང་ཅིག་བྱུང་རྗེས་རྒྱ་མི་གི་གནོན་ཤུགས་སྤུ་ཙམ་ཞིག་མེད་པའི་གཙང་མ་གཙང་རྐྱང་ཅིག་གི་རྩིས་ལ་ཡང་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་གི་ཡིན་ཟེར་དུས་ཙམ་པ་སེམས་ཤུགས་བླ་ན་མེད་པ་རེད། དེ་ཚོ་ཚང་མ་དངོས་གནས་དྲང་གནས་ཀྱི་ང་ཚོ་བཀུར་འོས་པ་རེད། དབུ་མ་རྩོད་གནང་གི་ན་རྩོད་ན་ད་ག་རང་རེད། ཏན་ཏན་གནས་བབ་འདིའི་སྒང་ལ་བསྡད་པ་ཡིན་ན་ང་ཚོ་རྩ་མེད་ཤུལ་མེད་འགྲོ་ས་རེད། ད་དེ་ལས་གནས་བབ་བཟང་ཕྱོགས་ཅིག་གི་ཐོག་ལ་ཚོང་དུ་མ་སོང་ནས་རྦད་དེ་100%ཁེ་ཕན་མ་བྱུང་ནས་80%་90%་50་དེ་འདྲ་ཅིག་བྱུང་བ་ཡིན་ན་ཁོ་གནས་ཐུབ་ན་དང་པོ་འགྲིག་གི་འདུག་ཟེར་བའི་བསམ་བློ་ཞིག་བཏང་ནས་བྱེད་ཀྱི་ཡོད་རེད་པ། བྱས་ཙང་ཕྱོགས་གཉིས་ཆའི་ཐོག་ལ་ལྷག་བསམ་རྣམ་དག་བྱེད་མཁན་དེ་གས་ཚང་མ་ལ་གུས་ཞབས་ཡོད་ངེས། གང་ཡིན་ཟེར་ན་འདི་བོད་སྤྱི་པའི་དོན་དག་བྱེད་ཀྱི་ཡོད་རེད། བོད་ཀྱི་རྩ་དོན་ལ་བྱེད་ཀྱི་ཡོད་རེད། སུ་གཅིག་ལ་དགག་པ་རྒྱག་གི་མེད། ཡིན་ན་གཉིས་ཆའི་ནང་ལ། དཀྲུག་ཤིང་རྒྱབ་བསྡད་མཁན་གཉིས་ཆའི་ནང་ལ་ཡོད་རེད་ད། དཀྲུག་དཀྲུག་བཏང་རྗེས་རེད་པ། དགོས་རྒྱུ་ཁོ་ལ་དབུ་མ་ཡང་དགོས་ཀྱི་ཡོད་མ་རེད། རང་བཙན་དགོས་ཀྱི་ཡོད་མ་རེད། འདི་ཁ་ལ་འཁྱེར་རྗེས་ཨ་ནི་བོད་མི་མང་འདི་གས་དཀྲུག་བྱས་ཡར་དཀྲུག་མར་དཀྲུག་ཕུ་དཀྲུག་མདའ་དཀྲུག་བཟོས་བྱས་ཚང་མ་ཨ་ནི་སོ་སོ་སྒེར་གཅིག་པོ་གི་ཁེ་ཕན་སྒྲུབ་བསྡད་མཁན། འོ་འདི་གས་ང་ཚོ་ཨིན་ཇི་ནང་ཡིན་ན་watch out ལབ་ཀྱི་འདུག་པ། See something, say something ཟེར་ནིའུ་ཡོག་ཡོད་རེད། If you see something, say something. འོ་འདི་འདྲས་ཀྱི་མི་མཐོང་སོང་ན་ང་ཚོས་དུས་ནམ་ཡང་དེ་ལས་དགག་པ་མཐའ་གཅིག་ཏུ་རྒྱག་དགོས། འདི་འགྲིག་གི་མི་འདུག་གང་ལྟར་བོད་མི་རིགས་ཀྱི་མཐུན་སྒྲིལ་གཏོར་བཤིག་བཏང་ཚར་ན་ཁྱེད་རང་དབུ་མ་བཤད་པ་ཡིན་ནའི་འགྲིག་གི་ཡོད་མ་རེད། རང་བཙན་བཤད་པ་ཡིན་ནའི་འགྲིག་གི་ཡོད་མ་རེད། བོད་མི་རིགས་མཐུན་སྒྲིལ་དེ་གཏོར་བཤིག་བཏང་ཚར་ན་དབུ་མ་ཡང་ཡོང་གི་མ་རེད་ལ་རང་བཙན་ཡོང་གི་མ་རེད། ད་ལྟ་ཡོད་བཞིན་པའི་གནས་བབ་འདི་ཡང་ཡོང་གི་མ་རེད། གང་ལྟར་བོད་ཟེར་ཡ་དང་བོད་པའི་མིང་ཟེར་ཡ་དང་བོད་པའི་ཆོས་དང་རིག་གཞུང་ཟེར་ཡ་དང་འཛམ་བུ་གླིང་འདི་ནས་རྩ་གཏོར་བཏང་ཡ་གི་བསམ་བློ་བཏང་གི་ཡོད་རེད། དེ་ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས་ཀྱི་རེད། ལྷག་བསམ་རྣམ་དག་ཡིན་པ་ཚོ་ལ་ཞུ་གི་ཡོད་ད། ད་རྐང་བཙུགས་ནས་གཏོར་བཤིག་བཏང་མཁན་དེ་གས་སོ་སོ་སྒེར་གཅིག་པོ་གི་ཁེ་ཕན་ལ་ལྟ་གི་ཡོད་རེད། རེད་པ། དངུལ་དངོས་ཀྱི་ཁེ་ཕན་ཡིན་ནའི་རེད། ག་རེ་གི་ཁེ་ཕན་ཡིན་ནའི་རེད་པ། གོ་སྐབས་ཀྱི་ཁེ་ཕན་ཡིན་ནའི་རེད། ད་ག་རང་ལ་ལྟ་དགོས་དེ་འདྲ་འདུག་པ། ང་ཚོའི་སྤྱི་ཚོགས་ནང་མཐོང་གི་འདུག་པ། ང་རང་ཚོའི་རེད་པ། སྒེར་གཅིག་པོ་གི་ཁེ་ཕན་ལ་ལྟ་ནས་དེ་ནས་ཡིན་ན་ག་རེ་བྱེད་ཟེར་ནས་བྱས་བསྡད་མཁན་དེ་འདྲ་རིགས་ཡོང་ང་ཚོས་མཐོང་གི་འདུག་པ། དེ་ང་ཚོ་ངོས་འཛིན་ཐུབ་པ་བྱེད་ཡ་དེ་གལ་ཆེན་པོ་རེད། གང་ལྟར་ངས་སླར་ཡང་ཞུ་གི་ཡིན། དབུ་མ་རྩོད་ཀྱི་ཡིན་ནའི་རྩོད། རང་བཙན་རྩོད་ཀྱི་ཡིན་ནའི་རྩོད། བོད་མི་རིགས་ཀྱི་ནང་ཁུལ་གྱི་མཐུན་སྒྲིལ་དེ་གཏོར་བཤིག་བཏང་ན་ཁྱེད་རང་གིས་དོན་དམ་པའི་དབུ་མ་རྩོད་ཀྱི་ཡོད་མ་རེད། དོན་དམ་པའི་རང་བཙན་རྩོད་ཀྱི་ཡོད་མ་རེད། དོན་དམ་པའི་རང་བཙན་དགོས་ན་བོད་མི་རིགས་དེའི་མཐུན་སྒྲིལ་རྡོག་གཅིག་ལ་སྒྲིལ་བྱས་ཨ་ནི་ཐག་གཅོད་དེ་སྒང་ལ་བབས་དགོས་ཀྱི་རེད། མ་འོངས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསལ་པོ་གསུངས་ཡོད་རེད་ད། བོད་ཀྱི་མཐའ་མ་མཐའ་མའི་ཐག་གཅོད་དེ་བོད་མི་མང་གིས་བྱེད་ཀྱི་རེད་ད། གསལ་ཞིང་དག་པ་གསུངས་ཡོད་རེད། སླར་ཡང་སླར་ཡང་མང་པོ་གསུངས་ཡོད་རེད། བོད་ཀྱི་མཐའ་མའི་ཐག་གཅོད་དེ་བོད་མི་མང་ལ་བྱེད་པ་ལ་ག་འདྲ་ཅིག་དགོས་ཀྱི་ཡོད་རེད། ང་ཚོ་ཉུང་མཐའ་ལ་ཡང་ང་ཚོ་60%་70 90་90་དེ་འདྲ་ཅིག་རྡོག་གཅིག་བསྡད་ཐུབ་པ་དགོས་ཀྱི་ཡོད་རེད། ཡ་50%་50་བྱས་སོང་ན་ད་བོད་མི་མང་སུ་ཆགས་སོང་ད། ཡ། བྱེད་དུས་ཙམ་པ། འདི་ཚོའི་གནད་འགག་དེ་ཚོ་མཁྱེན་པའི་ཐོག་ནས་ང་ཚོ་གཏོར་བཤིག་མཐུན་སྒྲིལ་གཏོར་བཤིག་དུས་ནམ་ཡང་བཏང་རྒྱུ་ཡོད་མ་རེད། ད་མཐུན་སྒྲིལ་གཏོར་བཤིག་བཏང་ཚར་ན། ཨ་ནི་དགྲ་ཕྱི་ནས་དགོས་མ་རེད། ད་དགྲ་ནང་ལ་ཡོད་ཡོད་པ་རེད། དེ་ནི་ང་ཚོ་སུ་གཅིག་ལ་ཁ་གཏད་བཅག་མ་རེད། ནང་ལོགས་ཁོ་རང་ཁ་གཏད་བཅག་མ་ཚར་བ་ནང་ལོགས་ཁོ་རང་ཕར་ལབ་ཚུར་ལབ་བྱས་ནས་དུས་ཚོད་ཚང་མ་འཕྲོ་བརླག་བཏང་། མིའི་ནུས་པ་ཚང་མ་འཕྲོ་བརླག་བཏང་། དཔལ་འབྱོར་གྱི་ནུས་པ་ཚང་མ་འཕྲོ་བརླག་བཏང་། བོད་རིགས་སྤུན་ཟླ་ནང་ཁུལ་ཕར་ཚུར་ཐུག་ནས་མིག་ལོག་བལྟས་ནས་འགྲོ་དགོས་ཡ་གནས་སྟངས་དེ་འདྲ་ཆགས་སོང་ན་ད་ཐབས་སྡུག་ཤོས་དེ་དེ་རེད། མི་རིགས་གཞན་པ་ཅིག་གིས་སོ་སོའི་དགྲ་ཡིན་པ་ཅིག་གིས་མིག་ལོག་ལྟ་གི་ཡོད་ན་རེད། མཐོང་ཆུང་ལྟ་གི་ཡོད་ན། ཐུབ་ཚོད་ལྟ་གི་ཡོད་ན། དེ་ལྟ་བུ་དུ་བྱས་རེད་དེ། བོད་པའི་གི་སེམས་ཤུགས་དུས་ནམ་ཡང་ཆག་ཡོད་མ་རེད། ལྷག་པར་དུ་གཞིས་ལུས་བོད་རིགས་སྤུན་ཟླ་དེ་གའི་གི་སེམས་ཤུགས་དུས་ནམ་ཡང་ཆག་རྒྱ་གར་ནང་ལ་ད་ག་རང་རེད། བལ་ཡུལ་ནང་ལ་ད་ག་རང་རེད། དྲང་པོ་ཞུས་ན། བལ་ཡུལ་ནང་ལ་བསྡད་མཁན་ཚོ་ལ་ཡིན་ན་སྙིང་རྗེ་ཐུབ་ཚོད་བཏང་གི་ཡོད་རེད། ས་ལ་བོ་ཊེ་ཤི་ལབ་ནས་རེད་པ། ཡིན་ནའི་སེམས་ཤུགས་མ་ཆག་ནས་བསྡད་ཡོད་རེད། ང་ཚོ་བོད་པ་རང་ཡིན་ཟེར་ནས་བས། ང་ནེ་པ་ལི་སི་ཊི་ཛན་བཟོ་གི་ཡིན། བལ་པོའི་མི་བྱེད་ཀྱི་ཡིན་ཟེར་མཁན་བོད་པའི་ནང་ཧ་ལམ་ཡོད་མ་རེད། ཉུང་ཤས་ཉུང་ཤས། ད་ཁ་ཤས་ཁ་ཤས་ཅིག་པ་སེ་དང་ཁ་ཤས་ཅིག་གི་ཐོག་ནས་ཏོག་ཙམ་བཟོ་དགོས་ཡ་ཟེར་བ་དེ་འདྲའི་དམིགས་བསལ་རེད། མ་བཟོས་རང་བཟོས་རེད། མི་ལུང་པ་དེ་འདྲ་རེད་པ། རྒྱ་གར་ནང་ལ་ད་ག་རང་རེད། རྒྱ་གར་གི་སི་ཊི་ཛན་བཟོ་ཡ་གོ་སྐབས་སྤྲད་རེད་དེ། རྒྱ་གར་ནང་གཞིས་ཆགས་མང་པོ་ཅིག་ང་ཚོ་ད་ག་རང་བསྡད་ཀྱི་ཡིན། རང་བཙན་ལག་དེབ་རང་སྐད་ཆ་བསྡད་ཀྱི་ཡིན། རྒྱ་གར་སི་ཊི་ཛན་བཟོ་གི་མེད་ཟེར་མཁན་མང་ཆེ་དེ་རེད། ད་འགྲིག་གི་ཡོད་རེད། དེ་གས་ཚང་མ། འདི་རྒྱ་གར་ནང་ལ་ད་ག་རང་རེད། རྡ་རམ་ས་ལ་ད་ལྟ་བ་སྔོན་མ་རྒྱ་གར་ཡུལ་མི་དང་རྙོག་དྲ་བྱུང་བའི་སྐབས་ས་ལ་ཏིབ་ཏི་ཟེར་ན་ཐུབ་ཚོད་བཤད་ཀྱི་རེད། དཀོན་མཆོག་གསུམ། ཐ་ན་དེ་དཀོན་མཆོག་གསུམ་ཡར་མར་ཅ་ལག་གི་ཀུ་ལི་ཅིག་གིས་ཐུབ་ཚོད་བཤད་ག་ཡོང་གི་རེད། ད་དུང་ང་ཚོ་ཁྱི་བསྡད་ཡ་རེད། རེད་པ། བྱས་ཙང་ཡིན་ནའང་ད་དུང་སེམས་ཤུགས་མ་ཆག་ན་ང་ཚོ་བོད་པ་རང་ཡིན་བསྡད་བསྡད་ཡོད་རེད། ད་ཡིན་པས་ན་ནང་ཁུངས་ཀྱི་བོད་པ་བོད་པ་གཅིག་པ་གཅིག་རྐྱང་ཤ་ཁྲག་རུས་གསུམ་གཅིག་པ་གཅིག་རྐྱང་ཅིག་ཕར་ཚུར་དགྲ་འདྲ་པོ་ནས་རྩེ་རེ་རྩེ་ནས་ཨེ་གཅིག་གིས་གཅིག་ལ་ཡ་དེ་བྱེད་རེ་རྩེ་བ་ད་དེ་ཐབས་སྡུག་པོ་ཞེ་པོ་ཅིག་རེད་བ། དེ་ལས་ཐབས་སྡུག་པོ་ཅིག་ག་པར་ཡོད་རེད། ད་སེམས་པ་སྐྱོ་ཤོས་ཅིག་རེད་བ་དེ། དེ་ཡིན་དུས་ཙམ་པ་ང་ཚོ་ཚང་མས་འདི་ཚོ་སེམས་ལ་བཞག་དགོས་ཡ་དེ་ངས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ད་དེ་འདྲའི་དུས་ཚོད་ལ་རེད་བ། མི་ཐོག་འདི་ལ་ཡ་ང་ཚོ་དབུ་མ་དང་རང་བཙན་རག་གི་མེད་ན་ཡིན་ན་ཡང་ཁྱད་ཡོད་མ་རེད། ང་ཚོ་རྒྱལ་ཁབ་གཅིག་གི་འཐབ་རྩོད་བྱེད་དགོས་རེད། མི་རིགས་གཅིག་གི་འཐབ་རྩོད་བྱེད་དགོས་རེད། མི་ཐོག་གཅིག་ལ་ཡིན་གཅིག་མིན་རག་དགོས་པའི་ཁྱབ་པ་ཡོད་མ་རེད། ངའི་མི་ཐོག་དེ་ལ་རག་དགོས་པའི་ཁྱབ་པ་མེད། ངའི་སྤུ་གུའི་དུས་ལ་ངའི་སྤུ་གུའི་སྤུ་གུའི་དུས་ལ་དེ་འདྲ་ཞིག་དགོས་ཡ་ལ་ང་ཚོ་བོད་རིགས་དེ་གའི་རྡོག་རྩ་གཅིག་སྒྲིལ་བྱས་ནས་གཅིག་པོར་བསྡད་དགོས་ཀྱི་ཡོད་རེད། མཉམ་དུ་བསྡད་དགོས་ཀྱི་ཡོད་རེད། འཚོ་གནས་ཐུབ་དགོས་ཀྱི་ཡོད་རེད། འཚོ་ཞིང་གནས་སུ་ཐུབ་ན་གཞི་ནས་ང་ཚོ་གི་བདེན་པའི་གི་ཁ་སོག་རེད། ད་གང་ལྟར་ཁ་སོག་རེད། མི་གའི་འཐབ་རྩོད་ཟེར་ནས་རེད། བདེན་པའི་གི་ད་གང་ལྟར་མཐའ་གསལ་ཡ་དེ་ཡོང་གི་རེད་བ། ང་ཚོ་མི་རིགས་ཁོ་རང་གནས་མ་ཐུབ་པ་ཡིན་ན་ག་འདྲ་ཆགས་སོང་། ད་རྣམ་པ་ཚོས་གསུངས་སྲིད་ཀྱི་རེད། ཁྱེད་སེམས་ཁྲལ་གང་མ་རེད། བཙན་བྱོལ་གྱི་བོད་པ་དེ་གའི་གནས་མ་གནས་ཁྱད་པར་གང་ཡང་མ་རེད། བོད་ནང་བོད་པ་རྒྱགས་ཚད་ཡོད་རེད་ཟེར། མ་རེད་ད། བཙན་བྱོལ་ནང་བོད་པ་དེ་གའི་གནད་འགག་ཆགས་བསྡད་ཡོད་རེད། བོད་ནང་གི་བོད་པ་དེ་གའི་ག་བ་མཛུབ་མོ་གང་བསྟན་ཤར་ལ་མ་ཕེབས་རང་ཕེབས་བཟོས་ཡོད་རེད། ད་རེ་གཅིག་རེ་གཉིས་མ་ཕེབས་མཁན་དེ་གའི་རྫོགས་འགྲོ་གི་འདུག་བ། སྐུ་ལུས་མེ་མཆོད་ཕུལ་བྱས་རྫོགས་འགྲོ་གི་འདུག་བཙོན་ཁང་ཕྱིན་བྱས་རྫོགས་འགྲོ་གི་འདུག་རྦད་དེ་ག་རེ་ཟེར་དགོས་རེད། ད་གང་ལྟར་སྡུག་སྦྱོང་མནར་གཅོད་བཏང་བྱས་གང་ལྟར་མི་ཕན་མ་ཐོགས་པ་ཆགས་འགྲོ་གི་འདུག་བ། ད་མང་པོ་ཞེ་པོ་ཅིག་དེ་མ་ཕེབས་རང་ཕེབས་ཆགས་འགྲོ་གི་ཡོད་རེད། ནུས་པ་ཡོད་མ་རེད། བྱེད་དགོས་བསམ་པའི་སེམས་ཀྱི་ཐོག་ནས་སྙིང་སྟོབས་ཡོད་རེད། དེ་ཡོད་རེད། བྱས་བསྡད་ཡོད་རེད། དེ་འདྲ་པོ་འདུག་ཡིན་ན་ཡང་ང་ཚོ་ཕྱི་ལོགས་ལ་རང་དབང་ལུང་པ་ལ་བསྡད་ཡོད་རེད་བ། དཔེར་ན་ཆ་བཞག་ན་མཉམ་འབྲེལ་རྒྱལ་ཚོགས་མདུན་ཁོ་རང་འཛམ་བུ་གླིང་རྒྱལ་སྤྱི་གི་མཐོང་ས་ཁོ་རང་སྐད་འབོད་རྒྱབ་ཐུབ་ཀྱི་འདུག་ང་ཚོ་ལ་ནུས་པ་ཡོད་རེད་ད་བྱས་ན། བྱས་ཙང་ང་ཚོ་འདི་གའི་ཚང་མ་ཁ་འཐོར་དགུ་འཐོར་ཕྱིན། དུམ་བུ་གཉིས་གསུམ་བྱས། ཕར་དེ་ལ་ཡ་ཙོག་གཅིག་བྱས། ཚུར་དེ་ལ་ཡ་ཙོག་གཅིག་བྱས། ཕར་དེ་ལ་ཡ་གཅིག་རེད། དབུ་མ་རེད་ཟེར་ཙོག་གཅིག་ཕར་དེ་ལ་ཡ་རང་བཙན་རེད་ཙོག་གཅིག་ཕར་དེ་ལ་ཡ་མདོ་སྟོད་ཀྱི་རེད་ཙོག་གཅིག་ཚུར་དེ་ལ་ཡ་དབུས་གཙང་རེད་ཙོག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 ་བྱས་ནས་བསྡད་སོང་ད་ནུས་པ་མེད་པ་རེད། རེད་བ། ས་གནས་མང་པོ་ལ་དེ་འདྲ་བྱུང་ཡོད་རེད་བ། སྔོན་མ་གཞོན་ལྷན་ཚོགས་ཁ་ཐུག་ལ་ག་ས་ག་ལ་ཁ་འཐོར་དགུ་འཐོར་བྱས་ནས་ཕར་དེ་དབུ་མའི་གཞོན་ནུ་རེད། ཚུར་དེ་རང་བཙན་གཞོན་ནུ་རེད། ད་དེ་འདྲ་འདུག་བ། ས་ཆ་ཁ་ཤས་ལ་ཡ་དེ་འདྲ་དཔེར་ན་ཆ་བཞག་ན་སྤྱི་མཐུན་ཚོགས་པ་ཡིན་ནའི་ཕར་དེ་ལ་སྤྱི་མཐུན་ཚོགས་པ་རེད་ཙོག་ཙིག་ཚུར་ནས་ད་དེ་ཚོ་དགོངས་པ་ཡག་པོ་བཞེས་བྱས་དཀོན་མཆོག་གསུམ་དེ་སོ་སོ་གི་ཕ་བསད་པའི་དྲག་ནི་མ་རེད། མ་བསད་པའི་ནི་དྲག་ནི་མ་རེད། ཤ་རུས་དུང་ཕྱུར་གཅིག་པ་བོད་རིགས་སྤུན་ཟླ་གཅིག་པ་གཅིག་རྐྱང་བྱས་ཏེ་ཁ་སང་དཔའ་བོ་བློ་དགའ་རང་བཙན་གསུངས་པ་ནང་བཞིན་ང་ཚོ་རྒྱ་མི་གི་སྡུག་པོ་བཏང་ཡོང་པའི་ཁ་ཐུག་ལ་དབྱེ་བ་ཡོད་མ་རེད། ད་དེ་གས་ཚང་མ་གཅིག་པ་རེད། ད་ང་ཚོ་གི་རྒྱ་མི་ནས་ཡིན་པའི་ནས་དབུ་མའི་ལམ་གྱི་ཐོག་ནས་སྐད་ཆ་བཤད་བྱས་དེ་བྱེད་ཐུབ་ཀྱི་ཡོད་ཟེར་ལབ་ཡིན་དུས་ང་ཚོ་བོད་པ་ནང་ཁུལ་ལ་ཡ། ཤ་རུས་དུང་ཕྱུར་གཅིག་པ་ཡིན་པ། ཆོས་གཅིག་པ་ཡིན་པ། སྐད་ཡིག་གཅིག་པ་ཡིན་པ། སྡུག་པོ་ནག་ཉེས་གཅིག་པ་ཡིན་པ། བོད་མི་རིགས་གཅིག་པ་ཡིན་པ། གདོང་དང་སྐད་དང་གང་ཚང་གཅིག་པ་ཡིན་པ་འདི་ལ་ཡང་ང་ཚོས་བཟོད་བསྲན་བྱེད་མ་ཐུབ་པ་ད་ག་རེ་ཡོད་རེད། རེད་བ། ག་དུས་ཡིན་ནའི་ང་ཚོ་མཐུན་ལམ་དགོས་ཀྱི་ཡིན་ན་རང་གི་མར་ཕབ་དགོས་ཀྱི་རེད་ད། ངས་ག་དུས་ཡིན་ནའི་ལབ་ཀྱི་ཡོད། ཨོ་མཐུན་ལམ་མོ་དོན་དམ་པའི་མཐུན་ལམ་དགོས་ཀྱི་ཡིན་ན་རང་གི་ཏོག་ཙམ་མར་ཕབ་བྱས་མི་ལ་ཕར་ཕྱིན་བྱས་བཀྲ་ཤིས་བདེ་ལེགས་ལག་པ་བཏང་བྱས་ང་གཉིས་བར་དུ་ལ་གོ་ནོར་བྱུང་སོང་ན་གོ་ནོར་དེ་འདྲ་བྱུང་འདུག་ད། ངའི་བསམ་ཚུལ་དེ་འདྲ་ཡིན་ད། ངས་རྩ་བ་ཉིད་ནས་དགྲ་ལ་ངོས་འཛིན་བྱེད་པ་རྩ་བ་ཉིད་ནས་མེད་ད། དེ་ཕར་བཤད། སོ་སོས་མར་ཕབ་དགོས་ཀྱི་ཡོད་རེད་ད། ག་དུས་ཡིན་ནའི་མཐུན་ལམ་ཟེར་ཡ་བྱེད་དགོས་ན་རང་གི་ཕྱོགས་དེ་ནས་མར་ཕབ་ད་རེད་བ། ཨ་ནི་ཕར་ཕྱོགས་དེ་ནས་མར་རྡོ་བཀྱག་ཅིག་ཕབ་ཡོང་གི་རེད། རྡོ་བཀྱག་གང་ལ་ཡང་འཛེགས་དེ་རེད། དེ་ན་ང་ཚོ་ཚང་མ་རྡོ་བཀྱག་མཐོ་པོ་ཞེ་པོ་ཅིག་འཛེགས་བྱས་རེད་བ། ཨིན་ཇི་ནང་ནས་ཨེ་གོ་ལབ་ཀྱི་འདུག་བ། འདུག་དེ་རེད། ཏོག་ཙམ་མར་ཕབ་ད། ཕར་ཕྱོགས་ཀྱིས་ཧ་གོ་གི་རེད། ཕར་ཕྱོགས་དེ་མི་ལུས་རིན་ཆེན་རེད་བ། དམའ་ཞིང་དོན་གོ་བ་ཡིན་དུས་ཨོ་ད་ཁོང་ཚོས་ཏོག་ཙམ་མར་ཕབ་ཀྱི་འདུག་ཨ། ག་རེ་ཡིན་ནའི་བསམ་ཤེས་བྱེད་ཀྱི་འདུག་ཨ། ཕར་ཕྱོགས་ཀྱིས་མར་ཕབ་ཡོང་གི་རེད། དེ་ང་ཚོ་འགྲོ་བ་མི་གི་ཁྱད་ཆོས་རེད། སྲོག་ཆགས་སེམས་ཅན་དང་དུད་འགྲོ་དང་དེ་འདྲ་ཡིན་ན་ཁྱེད་རང་འདུག་སུ་ཆི་ཞིག་རྒྱག་ད་ཁོས་རྡུང་གི་རེད། བུ་ནས་ཚོས་ད་ཁོ་ཤོར་སོང་བསམ་ནས་རྡུང་གཅིག་གཅིག་ལ་རྡུང་ནས་བོད་ལ་གཡག་དེ་འདྲ་རྡུང་ག་རྒྱག་ཏུ་བྱེད་ཀྱི་འདུག་གཡག་བྲོས་ཉེན་དེ་རྦད་དེ་བྲོས་གཅིག་གཅིག་ལ་མ་བྲོས་ན་ཁོས་རྦད་དེ་ཤ་བཏང་ནས་རྡུང་ག་ཡོང་གི་འདུག་ཚུར་དྲངས་ནས་བསྡད་ཟེར་ན་ཁོ་རྡུང་ཡོང་གི་མི་འདུག་འདི་སེམས་ཅན་གྱི་བྱེད་སྟངས་རེད། འགྲོ་བ་མིའི་བྱེད་སྟངས་ལ་ཡང་ཁྱེད་རང་གི་ཏོག་ཙམ་ཞིག་མར་ཕབ་ད་ཕར་ཕྱོགས་དེ་སྨྲ་ཤེས་དོན་གོ་བ་མིའི་མཚན་ཉིད་ཡིན་དུས་ཕར་ཕྱོགས་དེ་ལམ་སང་ཧ་གོ་གི་རེད། ཨོ་ད་ཁོང་ཚོས་བསམ་ཤེས་ཅིག་བྱེད་ཀྱི་འདུག་ཨ། ད་ང་ཚོ་སྐད་ཆ་བཤད་པ་ཡིན་ན་ག་རེ་ཡིན་མིན་ནས་བཤད་ས་ཞིག་འདུག་ཕར་ཕྱོགས་ཀྱི་བསམ་ཤེས་བྱེད་ཀྱི་འདུག་དངོས་གནས་དྲང་གནས་ཀྱི་དེ་རེད། འདི་ང་ཚོ་འགྲོ་བ་མིའི་གི་འགྲོ་འཇོན་ཐང་རེད་ད། ཡིན་ན་ཡང་ད་ང་ཚོ་བས་གཅིག་གི་ཚད་ལས་ཐེབས་པ་མི་ནི་མར་ཕབ་དགོས་ཡོད། གཅིག་གི་བས་ད་ག་རང་བསྡད་དགོས་ཟེར་ན་འདི་འགྲིག་གི་མ་རེད་བ། རེད་བ། འོ་དེ་ཡིན་དུས་ཙམ་པ་ང་ཚོས་དོན་དམ་པའི་མཐུན་སྒྲིལ་དང་འཆམ་མཐུན་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་གི་ཕན་ཚུན་གྱི་ཚང་མ་སྡུག་རིང་ཡིན་ཚད་ལབ་ཡ་དེ་མཚམས་འཇོག་བྱས་ན་ཨ་ནི་ཡོང་གི་རེད། ག་དུས་ཡིན་ནའི་རིགས་གཅིག་ལ་སྡུག་ག་མ་གཏོགས་ཡག་ག་གང་ཅིག་བཤད་ཡ་མི་འདུག་བ། རྒྱལ་རབས་ལོ་རྒྱུས་ཡིན་ནའི་རེད། གནས་ཚུལ་ཡིན་པ་ཡིན་ནའི་སྡུག་ག་རྐྱང་རྐྱང་ཡ་བཤད་མི་འདུག་ཡག་ག་གང་ཅིག་བཤད་མི་འདུག་བ། ཡ་ཡག་ག་རྐང་ཐོག་ཅིག་མེད་པའི་མི་ཅིག་འཛམ་བུ་གླིང་ལ་ག་པར་ཡོད་རེད་ད། སྡུག་ག་རྐྱང་རྐྱང་བརྒྱ་ཆ་100་ནས་100་ཐམ་པ་ཚང་མ་སྡུག་པོ་ཡིན་པའི་མི་ཅིག་ཡོད་མ་རེད་ད་ཁྱོན་ནས། ཡང་ན་དཀོན་མཆོག་གསུམ་སྡུག་ག་ཁྱོན་ནས་མེད་པའི་མི་ཅིག་འཛམ་བུ་གླིང་ལ་ཡོད་ཀྱི་མ་རེད། རེད་བ། ད་ཅིག་ག་སོག་རེད། སངས་རྒྱས་ཟེར་དུས་ཙམ་པ་ད་བས་ཆ་ཚང་ཅིག་ག་སོག་རེད། ཡང་དག་པ་ཡིན་གསུང་དགོས་རེད་བ། ད་དེ་འདྲས་ཅིག་དེ་འདྲ་འཛམ་བུ་གླིང་སྒང་ལ་དཀའ་ལས་ཁག་པོ་རེད་བ། དེ་འདྲས་ཡོད་ན་མ་གཏོགས་གཞན་སྐྱོན་རྩ་བ་ཉིད་ནས་མེད་པ་སྐྱོན་ཀུན་ག་ས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཅིག་འཛམ་བུ་གླིང་ལ་ཡོད་མ་རེད་ད། ད་ཁྱེད་རང་གི་སྐྱོན་རྐྱང་རྐྱང་ཡར་སྒྲུག་བྱས་དེ་ཡར་འཆར་གྱི་བསྡད་པ་ཡིན་ན། སྐྱོན་རྐྱང་རྐྱང་མ་གཏོགས་མཐོང་གི་མ་རེད། སྐྱོན་རྐྱང་རྐྱང་མ་གཏོགས་མ་མཐོང་མཁན་གྱི་མི་དེ་ལ་ག་རེ་ཡོད་རེད་ཟེར་ན་རང་ཉིད་ལ་སྐྱོན་ཡོད་རེད་ད། དེ་མི་ཕར་ཕྱོགས་ལ་སྐྱོན་ཡོད་མ་རེད་ད། རང་ཉིད་ལ་སྐྱོན་ཡོད་རེད། གང་ཟེར་ན་རང་ཉིད་སྐྱོན་ཡོད་རེད་ཟེར་ན། འཇིག་རྟེན་འདི་ཁོ་རང་སྐྱོན་དང་ཡོན་ཏན་གཉིས་སྤེལ་མ་ལ་ཡོང་གི་ཡོད་པ་དེ་ཧ་གོ་གི་ཡོད་མ་རེད། Lack of understanding ཟེར་འདུག་ཨིན་ཇི་ནང་lack of understanding, lack of knowledge རེད་བ། འཇིག་རྟེན་འདི་ཁོ་རང་སྐྱོན་དང་ཡོན་ཏན་དེ་འདུག་སེ་སྤེལ་མ་ལ་ཡོང་དགོས། སྤེལ་མ་ཟེར་ན་རེ་མོས་རེ་མོས་རེ་མོས་བྱས། མིའི་མི་ཚེ་གཅིག་ཡིན་ནའི་སྐྱོན་ཡོད་རེད། ཡོན་ཏན་ཡོད་རེད། སྐྱོན་ཡོད་རེད། ཡོན་ཏན་ཡོད་རེད། ལས་ཀ་བྱས་པ་ནི་སྐྱོན་ཡོད་རེད། ཡོན་ཏན་ཡོད་རེད། སྐྱོན་ཡོད་རེད། ཡོན་ཏན་ཡོད་རེད། ཡོན་ཏན་རྐྱང་རྐྱང་ཅིག་རྦད་དེ་འདུག་སེ་འགྲོ་བསྡད་མཁན་ཅིག་སྲིད་འདི་ན་ཡོད་མ་རེད། ཁྱེད་རང་དེ་ནས་སྐྱོན་རྐྱང་རྐྱང་སྒྲུག་བྱས་མི་དེ་སྐྱོན་རྐྱང་རྐྱང་འདོན་ཡོང་དུས་དེ་འཆམ་མཐུན་ཡོང་ཡ་རེད། གཞི་རྩ་སླེབས་ཀྱི་ཡོད་མ་རེད། སྐྱོན་དེ་སྟོན། ཡོན་ཏན་དེ་བརྗོད། སྐྱོན་དེ་དངོས་གནས་ཡོད་པའི་ཁ་ཐུག་འདི་འདྲ་ཅིག་བྱུང་སོང་། འདི་ངོས་འཛིན་མེད། འདི་འདྲ་བྱུང་བ་ག་ལ་འདི་ཡག་པོ་བྱུང་ཤག་ཟེར་ནས་བྱས་པ་ཡིན་ན་བློ་གཟུ་བོར་གནས་པའི་སྐད་ཆ་ཟེར་ཡ་ཆགས་ཡོང་གི་རེད་པ། བྱས་ཙང་ད་ངས་འདི་སྐད་ཆ་འདི་རིང་པོ་ཆགས་འགྲོ་གི་རེད། སྐད་ཆ་མང་པོ་བཤད་ན། བྱས་དུས་གང་ལྟར་དོན་དག་རྡོག་རྡོག་དེ་འདྲ་ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་དངོས་གནས་དྲང་གནས་ང་ཚོ་གི་བདེན་པའི་གི་མེ་ལྕེ། མཐུན་སྒྲིལ་གྱི་མེ་ལྕེ་རེད་བ། རང་དབང་གི་མེ་ལྕེ་ཚང་མ་མར་འདུག་སེ་མར་ཤི་འགྲོ་བའི་ཁ་ཐུག་ལ་ཡར་སྤར་སོང་བ། ད་ང་ཚོ་འདི་མུ་མཐུད་ནས་ཡར་ཉར་དགོས་ཡ་དེ་གལ་ཆེན་པོ་རེད། འདི་ཕུ་རྒྱབ་བྱས་མར་མ་བསད་པ་བྱས། དེ་བྱས་ལ་རང་རང་སོ་སོའི་ངོས་ནས་རང་གིས་རང་ལ་བྲང་ཁོག་ལ་ཚུར་མཛུབ་གུ་བཙུགས་བྱས། རང་གིས་རང་ལ་མཛུབ་གུ་བཙུགས་བྱས། ངས་བྱེད་ཀྱི་མེད་ད། ངས་བོད་པའི་བུ་རིགས་སྤུན་ཟླ་མཐུན་སྒྲིལ་གཏོར་བཤིག་བཏང་ཡ་དེ་ངས་ཉི་མ་ད་རིང་ནས་ངས་མ་བྱེད་སེམས་ཐག་ཡིན་ད། དེ་ངས་དམ་བཅའ་བཞག་གི་ཡིན། ཁོ་རང་ཚོ་བྱེད་ནས་བྱེད་ད་ང་ཐབས་ཤེས་མེད། མིའི་གི་བསམ་བློ་དེ་ཞུ་ཞུ་གི་ང་ཚོ་བཀོལ་སྤྱོད་བྱེད་ཐུབ་མ་རེད་པ། ད་སྐད་ཆ་འདྲ་བོ་ཅིག་བཤད་བྱས་ཅིག་བསླབ་བྱ་འདྲ་བོ་ཅིག་བརྒྱབ་བྱས་ཉན་ན་བཀྲ་ཤིས་བདེ་ལེགས་རེད། མ་ཉན་ན་བྱེད་མ་ཡིན་ན་རང་རང་སོ་སོའི་ངོས་ནས་རང་གིས་རང་ལ་བྲང་ཁོག་ལ་མཛུབ་གུ་བཙུགས་བྱས་བྱས་ན་100%་བྱེད་ཐུབ་ཀྱི་རེད། བདག་ཉིད་བདག་གི་མགོན་ཡིན་ཏེ་སངས་རྒྱས་གསུངས་ཡོད་རེད་པ། རང་གི་མགོན་སྐྱབས་དང་རང་གི་ཐག་གཅོད་དེ་རང་གིས་བྱེད་ཐུབ་ཀྱི་རེད་པ། འོ་དེ་འདྲ་ཅིག་ཞུས་པའི་ཐོག་ནས་རྣམ་པ་ཚོ་ཚང་མ་ལ་ཡ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ད་ད་རིང་ངས་འཕྲོད་བསྟེན་དེ་ཡང་ད་རེས་འཕྲོད་བསྟེན་དེ། སྤྱི་ཚོགས་དང་འབྲེལ་བ་ཡོད་པའི་ཐོག་ནས་མཇུག་བསྒྲིལ་སོང་། ནམ་རྒྱུན་ངས་སྤྱི་ཚོགས་དང་འབྲེལ་བ་ཡོད་པ་དེ་སྔོན་ལ་བཤད། འཕྲོད་བསྟེན་དེ་རྗེས་ལ་བཤད་ཀྱི་ཡོད་པ། ད་རིང་གབ་ཅིག་གོ་འདུག་འགྲོ་ཆགས་སོང་། ལགས་ལགས་སོ། ད་ག་རེ་ཡིན་ན་མིན་ན་སོ་སོའི་བསམ་ཚུལ་དུ་འདུག་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཡོད། དེ་ནས་ཞུ་དོན་ཅག་ད་སང་ཉིན་གནངས་ཉིན་ཝིག་ཨེན་ཌི་རེད་པ། ང་ཚོ་ནིའུ་ཡོག་ལ་ཡ། ཨ་ནི་ཝིག་ཨེན་ཌི་དུ་སྤྲོ་པོ་གནང་རོགས་གནང་། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ།